སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་ཀྱི་ཚོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར། བྱང་ཆུབ་མ་རེད། བྱང་ཆུབ་རེད་ཟེར། བྱང་ཆུབ་མ་རེད། བྱང་ཆུབ་རེད། བྱང་ཆུབ་མ་རེད། བྱང་ཆུབ་རེད་ཟེར། བྱང་ཆུབ་མ་རེད། བྱང་ཆུབ་རེད་ཟེར། ཚོགས་བགྱིས་པའི་ཚོགས་རྣམས་ཀྱིས། ཨོ་སུ་པར་གྱིས་ཟེར། སངས་རྒྱས་ཆོས་དང་ཚོགས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཐལ་མོ་སྦྱར་བྱས་ཕྱག་གི་རིགས་དྲུང་ཞིང་། གཞན་གྱིས་མི་ཐུབ་ཐུབ་པའི་དཀོན་མཆོག་གསེར་གྱི་མདོག་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོ་དེ་ལ་ཕྱག་འཚལ་ལོ། ལགས་སོ། བགྲོ་གླེང་གནང་རོགས་གནང་ཞུ་ཡ་ཡིན། རྒན་སྒྲ་དེ་བཀག་བཞག་རྒན་བསྟན་པ་དཔལ་འབྱོར། ཨོ་ལགས་སོ། གསན་གྱི་འདུག་ལགས། ཨོ་ད་གོ་འདུག་ལགས་སོ། ད་དེ་རིང་ཨ་ནི་དཔལ་ལྡན་བཀྲ་ཤིས་སྒོ་མང་གྲྭ་ཚང་གི་ཨ་ནི་རྒྱུད་བླ་མའི་བགྲོ་གླེང་ཉིན་གཉིས་པ་དེ་དབུ་འཛུགས་ཞུ་གི་ཡིན། བསྟན་པ་སོང་ཙང་ད་ཐོག་མ་ཨ་ནི་ད་རིང་གི་བགྲོ་གླེང་དེ་ཨ་ནི་ཚོགས་མགོན་དུ་བཞུགས་པའི་སྐྱབས་གནས་མཁན་རིན་པོ་ཆེ་མཆོག་གིས་དབུས་པའི་ཨ་ནི་གསན་གཟིགས་གནང་མཁན་ཡོངས་ལ་གུས་བཀུར་དང་སྔ་དྲོ་ཆ་ལ་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་དེ་རིང་གི་ཨ་ནི་གསུང་བཤད་གནང་མཁན་གྱི་དེ་གི་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན། ཨ་ནི་ཁོང་དགེ་བཤེས་ཐུབ་བསྟན་ཡར་འཕེལ་ལགས་རེད། ཨ་ནི་ཁོང་བོད་མདོ་སྨད་ཨ་ནི་བི་ཏུ་ཡུལ་དུ་འཁྲུངས། དེ་ནས་ཆུང་དུས་ནས་ཨ་ནི་སློབ་གྲྭ་ལ་ཨ་ནི་ཕེབས་ཏེ། པཎ་ཆེན་བོད་ཡིག་སློབ་འབྲིང་དུ་ཨ་ནི་ལོ་2་རིང་ཨ་ནི་སློབ་གཉེར་གནང་། དེ་ནས་ལོ་15འི་སྟེང་ལ་བི་ཏུ་དགོན་ཆེན་དུ་ཨ་ནི་རབ་ཏུ་བྱུང་སྟེ་ལོ་3་རིང་ལ་ཨ་ནི་བསྡུས་གྲྭ་དང་། བསྡུས་གྲྭ་དང་འབྲེལ་ལ་ཨ་ནི་གསན་བསམ་སློབ་གཉེར་གནང་། དེ་ནས་92་ལོའི་ལོ་འགོ་ལ་ཨ་ནི་ལྷ་ས་འབྲས་སྤུངས་ལ་ཕེབས་ཏེ་ལོ་1་ལྷག་རིང་ལ་ཨ་ནི་བསྡུས་གྲྭ་དང་རྟགས་རིགས་ལ་དེ་འདྲའི་གི་གསན་བསམ་སློབ་གཉེར་གནང་། དེ་ནས་93་ལོ་ལ་ཨ་ནི་བྱེས་ཀྱི་སྒོ་མང་གྲྭ་ཚང་དུ་ཕེབས་བྱས་ཨ་ནི་དུས་ཆེན་འཛིན་གྲྭ་ལ་ཞུགས་ནས་ཨ་ནི་དགེ་བའི་བཤེས་གཉེན་རྣམས་ཀྱི་མདུན་དུ་ཨ་ནི་རྣམ་འགྲེལ་ཨ་ནི་སློབ་གཉེར་གནང་ཡག་གི་དེ་འདྲའི་དབུ་འཛུགས་གནང་། དེ་ནས་2000་ཐམ་པའི་ལོ་ནས་ཨ་ནི་ཁོང་གིས་ཨ་ནི་སློབ་གཉེར་བྱེད་པའི་ཞོར་དུ་ལ་ཡ་དཔེ་ཁྲིད་གནང་ཡག་གི་དེ་འགོ་བརྩམས་ཤག་ཨ་ནི་ད་ག་ནང་བཞིན་གྱི་དེ་ནས་ཉེ་ཆར་རིན་པོ་ཆེ་བློ་བཟང་བསམ་གཏན་མཆོག་གི་གྲྭ་ཚང་གི་ཨ་ནི་2011་ལོ་ལ་ཡ་དགེ་བཤེས་ལྷ་རམས་པའི་ཨ་ནི་དམ་འཇོག་གནང་། དེ་ནས་བཟུང་སྟེ་ཨ་ནི་ད་ལྟ་བར་དུ་ལ་ཡ་གྲྭ་ཚང་གི་དཔེ་ཁྲིད་གནང་བྱས་ཨ་ནི་བཞུགས་བསྡད་པ་འོ་དེ་འདྲ་ཞིག་རེད། ཨ་ནི་ཁོང་གི་ད་ལོ་རྒྱུས་སྙིང་བསྡུས་འདྲ་བོ་ཞུས་ན་ཨ་ནི་དེ་འདྲ་ཞིག་རེད་ཤག་ད་དེ་ནས་ཨ་ནི་དེ་རིང་ཁོང་གིས་ཨ་ནི་གསུང་བཤད་གནང་ཡ་དེ་ག་རེ་རེད་ཟེར་ཞུས་པ་ཡིན་ན། ད་ང་ཚོ་ཁ་སང་ཨ་ནི་ང་ཚོ་བགྲོ་གླེང་གནང་ནས་ད་མཚམས་འགྲོ་དེ་ག་པར་སླེབས་ཏེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ཁ་སང་ང་ཚོ་ལེའུ་དང་པོའི་སྐོར་དེ་ཨ་ནི་ཞུས་པ་རེད། ད་ལེའུ་དང་པོའི་སྐོར་ལ་ང་ཁ་སང་རྒྱུད་བླ་མའི་རྩ་བ་ནང་ལ་སངས་རྒྱས་ཆོས་ཚོགས་ཁམས་དང་ཟེར་གསུངས་པ་ནང་བཞིན་གྱི་རྡོ་རྗེ་གནས་བདུན་ནང་གི་ཨ་ནི་གནས་དང་པོ་བཞི་དེ་བཤད་ཀྱི་ཡོད་པ་བྱས། ད་དེའི་ནང་གི་གནས་དང་པོ་བཞིའི་ནང་ནས་ཨ་ནི་བཞི་པ་ཁམས་དེ་ལ། ཁམས་དེ་རེད། ད་ཁམས་དེ་ལ་ཨ་ནི་མར་བཤད་དུས་ཙམ་པ་ལ་ཁམས་རང་བཞིན་གྱིས་རྣམ་པར་དག་པ་དེ་མཉམ་གཞག་རྣམ་པ་10འི་སྒོ་ནས་བཤད་པ་དང་། ཁམས་གློ་བུར་གྱི་དྲི་མས་སྒྲིབ་པ་དཔེ་དགུའི་སྒོ་ནས་བཤད་པ་གཉིས་ཀྱི་ནང་ནས། ད་ད་ལྟ་ཁམས་གློ་བུར་གྱི་དྲི་མས་སྒྲིབ་པ་དཔེ་དགུས་བཤད་པ་དེའི་ཁ་ཐུག་དེ་སླེབས་ཏེ་ཡོད་རེད། ད་དེའི་ནང་ནས་ད་ལྟ་ད་ཁམས་གློ་བུར་གྱི་དྲི་མས་སྒྲིབ་པ་དཔེ་དགུས་བཤད་དུས་ཙམ་པ་ལ། དེའི་རང་བཞིན་ཆོས་སྐུ་དང་དེ་བཞིན་ཉིད་དང་རིགས་ཀྱི་གཏེར་ཟེར་དུས་ཙམ་པ་ལ། ད་ཆོས་སྐུ་དེ་ལ་གསུམ་བྱས། དེ་བཞིན་ཉིད་དེ་ལ་དབྱེ་བ་མེད་པ་ཅིག་ཁོ་རང་གཅིག་པོ་བྱས། རིགས་དེ་ལ་ལྔ་བྱས། ཨ་ནི་འདུག་ཟེར་ནས་དོན་དགུ་བཤད་པའི་ནང་ནས། ད་དེ་རིང་དགེ་བཤེས་ལགས་ཀྱིས་འགོ་བཙུགས་ཡ་དེ་ཨ་ནི་རིགས་ཀྱི་ཨ་ནི་ངོ་བོ་གི་ཨ་ནི་དཔེ་དོན་ཆོས་དོན་དང་རིགས་ཀྱི་ནུས་པའི་དཔེ་དོན་ཆོས་དོན་ཞེས། ད་དེ་ནས་འདུག་སེ་མར་བྱས་ནས་འགོ་བཙུགས་གནང་ཡ་རེད་ཤག་ད་དེ་གི་དེ་ཨ་ནི་རིགས་ཀྱི་ཨ་ནི་ལྔ་པོ་དེ་ཨ་ནི་དཔེ་དོན་ཆོས་དོན་ཞུས་ཚར་བའི་རྗེས་ལ་ཨ་ནི་ཁམས་གློ་བུར་དྲི་མ་དཔེ་དགུ་དོན་དགུ་བཤད་པ་དེ་ཆ་ཚང་ཅིག་ཚར་འགྲོ་གི་འདུག་ད་དེ་ནས་ཚར་ནས་ཁོང་གིས་དེ་རྗེས་ལ་ག་རེ་ཡོད་ཟེར་ན། ཁམས་རྟོགས་བྱེད་ཀྱི་ཡུལ་ཅན་ཟེར་ཏེ། རང་བྱུང་རྣམས་ཀྱི་དོན་དམ་དེ་བདེན་པ་ཉིད་ཀྱི་རྟོགས་བྱ་ཡིན་ཟེར་ཏེ། ཁམས་རྟོགས་བྱེད་ཀྱི་ཡུལ་ཅན་སྐོར་དེ་གསུང་ཡ་རེད་ཤག་ད་དེའི་རྗེས་ལ་ཨ་ནི་ཁམས་ཀྱི་རང་བཞིན་ཟེར་ཏེ། ད་དེ་ལ་བསལ་བྱ་ཅི་ཡང་མེད་ཟེར་ཏེ། ད་རྒྱུད་བླ་མའི་གི་ཨ་ནི་ལྟ་བ་གཏན་ལ་ཕབ་ས་ཡོད་ས་མེད་ཡོད་ན་མེད་ན་དེ་བྱས། དེ་ཡིན་གྱི་དེ་ད་སྤྱི་དོན་ཚར་ནས་དེའི་འོག་དེ་ལ་ད་ཁམས་ཀྱི་ཨ་ནི་ དགོས་པ་དེ་འདྲའི་རྩོད་ལན། ད་སྤྲིན་དང་རྨི་ལམ་སྒྱུ་བཞིན་དེ་དང་དེ་ཟེར་ཏེ་དེའི་སྐོར་དེ་བཤད་ཀྱི་ཡོད་རེད། ད་དེའི་སྐབས་དུ་དེ་ལ་ད་སྔས་མ་ནས་ཨ་ནི་ཐུགས་ཆོས་ར་ཕར་ཕྱིན་གྱི་ཐུགས་ཆོས་ར་ནང་ལ་རིགས་ཀྱི་ཁ་བུ་ལ་ད་རྟགས་གསལ་ཡོང་ས་གཅིག་ད་ལྟ་སྤྲིན་དང་རྨི་ལམ་སྒྱུ་བཞིན་དེ་དང་དེ་ཟེར་དེའི་སྐབས་དུ་ལ་དགེ་བའི་བཤེས་གཉེན་ཚོས་རྟགས་གསལ་བཟོས་གནང་གི་འདུག་ད་དེའི་ས་ནས་ཁོང་གི་ལེའུ་དང་པོ་དེ་རྫོགས་བྱས། ད་དེ་ནས་ད་ལྟ་ཁོང་གི་དེའི་རྗེས་ལ་ནི་ལེའུ་གཉིས་པ་བྱང་ཆུབ་དེ་བཤད་ཡ་རེད། ད་ལེའུ་གཉིས་པ་བྱང་ཆུབ་དེ་བཤད་དུས་ཙམ་པ་ལ་བྱང་ཆུབ་ཆེན་པོ་དེ་ད་ངོ་བོ་རྒྱུ་དང་འབྲས་བུ་དང་ལས་དང་ལྡན་པར་འཇུག་པ་དང་དེ་དག་བསམ་མི་ཁྱབ་ཉིད་ཅེས་སངས་རྒྱས་ས་ནས་མཉམ་པར་བཞག་ཟེར། ད་མདོར་བསྡུ་ན་བྱང་ཆུབ་ཆེན་པོ་དེ་དོན་བརྒྱད་ཀྱི་སྒོ་ནས་བཤད་ཀྱི་ཡོད་པ་སོང་ཙང་ད་མགོ་ནས་བཟུང་སྟེ་ཨ་ནི་དོན་གསུམ་པ་ཨ་ནི་འབྲས་བུ་མདོར་བསྟན་གྱི་བར་དུ་ཁོང་གིས་འདུག་གསུངས་བྱས། ད་དེ་རིང་གི་རིང་གི་ཨ་ནི་ཁོང་གིས་གསུང་བཤད་གནང་ཡས་ཀྱི་རྒྱུད་བླ་མའི་གི་མཚམས་འདྲ་པོ་དེ་འདྲ་ཞིག་རེད་ཤག་ད་དེ་ངས་འདུག་སེ་ངོ་སྤྲོད་ཅིག་ཞུས་པ་ཡིན་ན་ད་ཡང་གསན་གཟིགས་གནང་མཁན་གཞན་པ་སོགས་ཀྱིས་ད་དེ་རིང་དེ་རིང་བཤེས་གཉེན་ཁོང་གིས་ཨ་ནི་གསུང་བཤད་གནང་ཡས་ཀྱི་བརྗོད་བྱ་དེ་ག་རེ་ག་རེ་ཡོད་ན་ཡིན། དེ་ནས་ད་ལྟ་གསུང་བཤད་གནང་ཡས་ཀྱི་དུས་ཡུན་དེ་རེད། གསུང་བཤད་གནང་ཡས་ཀྱི་དུས་ཡུན་དེ་ད་ཨ་ནི་གསུང་བཤད་གནང་ཡས་ཁོ་རང་ལ་སྐར་མ་40་བྱས། ཨ་ནི་དྲི་བ་དྲིས་ལན་གནང་ཡས་ལ་སྐར་མ་35་བྱས། ད་བསྡོམས་པའི་ཨ་ནི་གསུང་བཤད་གནང་མཁན་གཅིག་ལ་དྲི་བ་དྲིས་ལན་དང་གསུང་བཤད་ཆ་ཚང་བྱས་ན་ད་ཆུ་ཚོད་1་དང་སྐར་མ་15་འོ་འདུག་རེད། དེ་འདྲ་སོང་ཙང་ད་ད་ལྟ་ཨ་ནི་ཆུ་ཚོད་8་དང་སྐར་མ་25་ཏག་ཏག་རེད་ཤག་དེ་ནས་བཟུང་སྟེ་ཨ་ནི་སྐར་མ་40་བར་དུ་ལ་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཐུབ་བསྟན་ཡར་འཕེལ་ལགས་ཀྱིས་ཨ་ནི་གསུང་བཤད་དེ་གནང་རོགས་གནང་འོ་འདུག་ཞུ་ཡ་ཡིན། ཨ་ནི་དགེ་བཤེས་ལགས་གསུང་བཤད་དབུ་འཛུགས་གནང་རོགས་གནང་། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པས་ནི། ཆེས་ཆེར་སེམས་བསྐྱེད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག་ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། དཔལ་ལྡན་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གིས་རྒྱ་གཞུང་གི་བགྲོ་གླེང་ཐེངས་གསུམ་པའི་ཐོག་ལ་ཆིབས་བསྒྱུར་བསྐྱངས་པའི་སྤྱི་ནས་མཁན་རིན་པོ་ཆེ་མཆོག་དང་། གཙོ་སྐྱོང་བ་དགེ་བཤེས་བསྟན་པ་ཕུན་ཚོགས་གཙོས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། འདིར་ཉན་ཞུགས་བྱེད་མཁན་གྱི་ཆོས་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ངས་བཤད་ཡ་དེ། རྡོ་རྗེ་གནས་བདུན་ནང་གི་ཁམས་བདེ་བར་གཤེགས་པའི་སྙིང་པོ། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ལ་ཕར་འགྲེལ་བཤད་འདྲ་བོ་རྒྱས་པར་བཤད་ཡོང་དུས་གང་། ཁམས་རང་བཞིན་གྱིས་རྣམ་པར་དག་པ། རྣམ་གཞག་རྣམ་པ་བཅུས་སྒྲུབ་པ། གློ་བུར་གྱི་དྲི་མས་སྒྲིབ་པ། དཔེ་དགུས་སྒྲུབ་པ། ཁམས་རྟོགས་བྱེད་ཀྱི་ཡུལ་ཅན། ཁམས་ཀྱི་རང་བཞིན་ངོས་བཟུང་བ། འོ་ད་དེ་འདྲ་ཡོད་པའི་ནང་གི་ད་གཉིས་པ་ཁམས་རྟོགས་བྱེད་ཀྱི་ཡུལ་ཅན་དང་ཁམས་ཀྱི་རང་བཞིན་ངོས་བཟུང་བ། དེ་ནས་སེམས་ཅན་ལ་ཁམས་ཡོད་པར་བྱེད་པའི་དགེ་བ་བསྟན་པ་ཟེར། ད་ས་བཅད་གསུམ་པོ་དེ་ངས་བཤད་གཞི་གཙོ་བོ། དེའི་སྒང་ལ་ད་རིགས་ཀྱི་ཆོས་མཐུན་དེ་འདི་ཅིག་ཡོང་གི་འདུག་འོ་དེ་རེད། ད་དེ་ནས་བྱང་ཆུབ་ཁ་ཐུག་ལ་དེ་ནས་རྣམ་པ་བརྒྱད་ཀྱི་སྒོ་ནས་བཤད་པའི་དེ་དོན་ཚན་དང་པོ་གཉིས་པ་འོ་ད་དེ་ཚོ་ཡོང་གི་འདུག་ད་ངས་དེ་རིང་གི་བཤད་གཞི་གཙོ་བོ་འདྲ་བོ་དེ་ཁམས་རྟོགས་བྱེད་ཀྱི་ཡུལ་ཅན། དེ་ནས་སེམས་ཅན་ལ་ཁམས་ཡོད་པར་བསྟན་པའི་དགེ་བ་བསྟན་པ་ཟེར། འོ་ད་ས་བཅད་དེ་གསུམ་པོ་དེའི་སྒོ་ནས་དེ་ནས་ངས་དེ་རྗེ་བླ་མ་རང་ལ་ཚིག་འགྲེལ་དང་བཅས་པའི་སྒོ་ནས་དེ་ནས་རང་གི་བློ་ངོར་བཤད་ཚུལ་གྱི་དག་ཤོས་ཉུང་ཉུང་ཅིག་བྱས། འོ་དེ་འདྲ་བྱས་ནས་བཤད་ཡག་གི་དེ་རང་གི་ནུས་ཚོད་ཀྱི་ཅིག་བཤད་ཡག་གི་དེ་འདྲ་གི་བསམ་བློ་འདྲ་བོ་དེ་འདྲ་ཡིན། ད་འགོ་བཙུགས་ཡ་དེ་རྗེ་བླ་དེབ་དྲུག་ཅན་ཡིན་ན་ཤོག་བུ་434། དེ་ལ་ཁ་ན་རིགས་ཀྱི་ཆོས་མཐུན་གྱི་སྐོར་དེ་དེ་ནས་ཡོང་གི་ཡོད་རེད། རྗེ་བླ་དེབ་དྲུག་ཅན་ཡིན་ན་ཤོག་བུ་434་རེད། ད་གསུམ་པ་རིགས་ཀྱི་ཆོས་མཐུན་བཤད་པ་ལ། རིགས་ཀྱི་ངོ་བོའི་དཔེ་དོན་ཆོས་མཐུན་དང་རིགས་ཀྱི་ནུས་པའི་དཔེ་དོན་ཆོས་མཐུན་ཟེར། ད་དེ་འདྲ་གཉིས་བྱས། ད་རིགས་ཀྱི་ངོ་བོའི་དཔེ་དོན་ཆོས་མཐུན་བཤད་པ་ལ་རྩ་བ་བྱས་ཡིན་ན། རྟགས་དང་འབྲས་བུ་མཚུངས་བཞིན་དུ། རིགས་ལྡན་རྣམ་གཉིས་ཤེས་བྱ་སྟེ། ཐོག་མའི་རང་བཞིན་ནུས་པ་དང་། ཡང་དག་བླང་བ་མཆོག་ཉིད་དོ་ཟེར། འོ་ད་དེའི་སྐབས་སུ་རིགས་ཀྱི་ངོ་བོའི་དཔེ་དོན་ཆོས་མཐུན་བཤད་ཀྱི་འདུག་ད་དཔེ་བྱས་ཡིན་ན་ག་རེ་ཟེར་ཡིན་ན། གཏེར་དང་པོ་ནས་ས་འོག་ན་གནས་པ་ནང་བཞིན་ས་འོག་ན་གནས་པ་དང་། དེ་ནས་འབད་པའི་འབྲས་བུ་འབྲས་བུ་ཤིང་བཞིན་དུ། རིགས་ཁོ་རང་རང་བཞིན་གྱི་གནས་རིགས་དང་རྗེས་འཇུག་གི་རིགས་རྣམ་པ་གཉིས་ཤེས་དགོས་ཀྱི་རེད། ག་རེ་ཟེར་ན་ཐོག་མེད་ནས་སེམས་ཀྱི་རང་བཞིན་དུ་གནས་པའི་རང་བཞིན་གནས་རིགས་དེ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐོག་མ་མེད་པ་ནས་རང་ཆས་སུ་ཡོད་པ། ཡང་དེ་གསུང་དགོས་ས། དེ་ནས་རྗེས་འཇུག་གི་རིགས་དེ་ཐོས་བསམ་གྱི་རྐྱེན་གྱིས་གསར་དུ་ཁོ་རང་སྒྲུབ་དགོས་པ་སོང་ཙང་ཁོ་རང་ག་རེ་ཟེར་ན་འབྲས་བུ་ཤིང་བཞིན། འོ་དེ་འདྲ་བྱས་ནས་དེ་དེའི་སྒོ་ནས་ཁོ་རང་རིགས་གཉིས་དེ་འོ་དེའི་སྒོ་ནས་དཔེ་དེ་གཉིས་དང་ཆོས་མཐུན་པའི་སྒོ་ནས་བསྟན་འདུག་ད་གཉིས་པ། རིགས་ཀྱི་ནུས་པའི་དཔེ་དོན་ཆོས་མཐུན་བསྟན་པ་ལ། ནུས་པའི་དབྱེ་བ་དང་དཔེ་དོན་ཆོས་མཐུན་ཟེར་དེ་འདྲའི་གཉིས་ས་བཅད་གཉིས་བྱས། ནུས་པའི་དབྱེ་བ་ཁོ་རང་བཤད་པ་ལ། ད་རིགས་གཉིས་པོ་དེ་ལ་ནུས་པའི་ཁྱད་པར་འདྲ་བོ་ག་འདྲ་ཡོད་རེད། ད་དེ་གི་སྐོར་དེ་གསུངས་འདུག་ཟེར། རྩ་བ་འདྲ་བོ་བྱས་ཡིན་ན་རིགས་འདི་ཉིད་ལས་སངས་རྒྱས་ཀྱི་སྐུ་གསུམ་ཐོབ་པར་འདོད་པ་ཡིན། དང་པོའི་སྐུ་ནི་དང་པོ་སྟེ་གཉིས་པ་ཡིན་ན་ཕྱི་མ་གཉིས། འོ་ད་ཤོ་ལོ་ཀ་གཅིག་རེད། ད་ ད་རྡོག་རྡོག་བྱས་ཡིན་ན་ག་རེ་ཟེར་ཡིན་ན། འདི་གཉིས་སྐབས་སུ་འདིའི་སྐབས་སུ་རང་བཞིན་གནས་རིགས་དང་ཡང་དག་པར་ལོང་བ་ལས་བྱུང་བའི་རྗེས་འཇུག་གི་རིགས་གཉིས་པོ་དེ། ཐོག་མར་རིགས་སད་བྱེད་ཀྱི་རྐྱེན་སྙིང་རྗེ་ཆེན་པོ་ཐེག་ཆེན་ལ་མོས་པ་ལ་སོགས་པ་ལ་བརྟེན་ནས་རིགས་སད་པར་བྱེད། དེ་རིགས་སད་པར་བྱེད་པ་ལ་བརྟེན་ནས་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་མཐར་སངས་རྒྱས་ཀྱི་སྐུ་གསུམ་ཐོབ་པར་འདོད་པ། ཐོབ་པར་བྱེད་པ། འོ་ད་དེ་འདྲའི་ཁོ་རང་ག་རེ་ཟེར་ན་སྐུ་གསུམ་ད་ཁོ་རང་རིགས་གཉིས་པོ་དེ་ལ་ནུས་པ་དེ་འདྲའི་སྐུ་གསུམ་ཐོབ་པར་བྱེད་པའི་ནུས་པ་འོ་ད་དེ་འདྲའི་གསུངས་པ་ཟེར། ད་དེ་ནས་དེ་གི་ནང་གི་རིགས་དང་པོ་རང་བཞིན་གནས་རིགས་ག་རེ་ཟེར་ཡིན་ན། ཆོས་སྐུ་ཐོབ་པར་བྱེད་པ་དང་། རིགས་གཉིས་པ་ཟག་མེད་ཡེ་ཤེས་འགྲུབ་རུང་གི་ནུས་པ་རྗེས་འཇུག་གི་རིགས་ཀྱི་གཟུགས་སྐུ་གཉིས་ཐོབ་པར་འགྱུར་བ། འོ་ད་ནུས་པའི་ཆ་ནས་སོ་སོ་ཕར་ཕྱེ་ཡོང་དུས་གང་དེ་འདྲ་བྱེད་ཀྱི་འདུག་ད་གཉིས་པ་དཔེ་དོན་ཆོས་མཐུན་བཤད་པ་ལ། དཔེ་དོན་ཆོས་མཐུན་རིགས་ཀྱི་ནུས་པའི་དཔེ་ད་དེར་བཤད། ཆོས་མཐུན་བཤད་པ་ལ་རྩ་བ་ལ་དེ་ཡིན་ན། ངོ་བོ་ཉིད་སྐུ་མཛེས་པ་ནི། རིན་ཆེན་ཀུན་འདྲའི་དཔེར་བྱ་སྟེ། རང་བཞིན་གྱིས་ནི་བཅོས་མིན་དང་། ཡོན་ཏན་རིན་ཆེན་གཏེར་ཡིན་ཕྱིར་ཟེར། འོ་ད་དེ་འདྲའི་གི་ཤོ་ལོ་ཀ་གཅིག་གི་སྒོ་ནས་ནུས་པའི་དཔེ་དོན་ཆོས་མཐུན་བཤད་ཀྱི་འདུག་ད་ནུས་པའི་དཔེ་དོན་ཆོས་མཐུན་བཤད་ཡོང་དུས་གང་བར་ད་ངོ་བོ་ཉིད་སྐུ་དེ་མཛེས་པ་ཁོ་རང་རིན་ཆེན་གྱི་སྐུ་གཟུགས་དང་འདྲ་བར་ཤེས་དགོས་ཀྱི་རེད། ད་ཁོ་རང་འདི་ངོ་བོ་ཉིད་སྐུ་མཛེས་པ་ནི་ཞེས་རིན་ཆེན་ཀུན་འདྲའི་དཔེར་བྱ་སྟེ་ཟེར། ངོ་བོ་ཉིད་སྐུ་དེ་རིན་ཆེན་གྱི་སྐུ་གཟུགས་དང་འདྲ་བར་ཤེས་དགོས་ཀྱི་རེད། ག་རེ་རེད་ཟེར་ཡིན་ན། རིན་ཆེན་གྱི་སྐུ་གཟུགས་ཀྱི་རྒྱུ་རིན་པོ་ཆེ་ཕ་ལམ་འདྲ་བོ་ཡིན་ན་འདྲ། གསེར་ཡིན་ན་འདྲ། དེ་ཚོ་ཁོ་རང་ག་རེ་ཟེར་ཡིན་ན་སྐྱེས་བུ་གཞན་གྱིས་འབད་པས་གསེར་དུ་བྱས་པ་འདྲ་བོ་དེ་འདྲའི་མ་ཡིན་པ་བྱས། དེ་ནས་སེམས་ཅན་འགྲོ་བ་རྣམས་ཀྱི་རེ་བ་སྐོང་བར་བྱེད་པ། དཔེ་དེ་བཞིན་དུ། དག་པ་གཉིས་ལྡན་གྱི་ངོ་བོ་ཉིད་སྐུ་དེ་གི་རྒྱུ་རྐྱེན་གཞན་གྱི་རང་བཞིན་གྱིས་བྱས་པ་མིན་པ། སྟོབས་དང་མི་འགྱུར་བ་ལ་སོགས་ཡོན་ཏན་དཔག་ཏུ་མེད་པ་ལྡན་པར་བྱེད་པའི་རིན་ཆེན་གྱི་གཏེར་ལྟ་བུ་ཡིན་པའི་ཆ་ནས། འོ་ད། འོ་དེ་འདྲའི་གི་དཔེ་དོན་ཆོས་མཐུན་བྱས་ཡིན་ཟེར། ད་ལོངས་སྐུ་གི་དཔེ་དོན་ཆོས་མཐུན་དེ། ཆོས་ཅན་རྒྱུ་སྲིད་ཆོས་ལྡན་ཕྱིར། རྫོགས་ལོངས་འཁོར་ལོས་སྒྱུར་བཞིན་ནོ་ཟེར། འོ་ད་དེའི་སྐབས་སུ་ལོངས་སྐུའི་དཔེ་དོན་ཆོས་མཐུན། ད་ལོངས་སྤྱོད་རྫོགས་པའི་སྐུ་དེ་ག་རེ་རེད་ཟེར་ན། བར་ན་འཁོར་ལོས་སྒྱུར་བའི་རྒྱལ་པོ་དེ་རང་གི་ཡིན་མཁན་དེ་ལ་ཁོ་རང་ག་རེ་ཟེར་ན་རྫོགས་པར་ལོངས་སྤྱོད་པ་ནང་བཞིན། ལོངས་སྤྱོད་རྫོགས་པའི་སྐུ་འདི་ཆོས་ཀྱི་ཐེག་པ་ཆེན་པོའི་རྒྱལ་སྲིད་ལ་རྫོགས་པར་ལོངས་སྤྱོད་པའི་ཆ་ནས་དེ་དང་འདྲ་བར་བསྟན་པ། དེ་དང་མཐུན་པར་བསྟན་པ། འོ་ད་དེ་ཡིན་ནོ་ཟེར་དཔེ་དོན་ཆོས་མཐུན། ད་སྤྲུལ་སྐུའི་ཆོས་མཐུན་བསྟན་པ་དེ། གཟུགས་བརྙན་གྱི་ནི་རང་བཞིན་ཕྱིར། སྤྲུལ་པ་གསེར་གྱི་གཟུགས་ལྟ་བུ། འོ་ད་དེ་འདྲའི་གི་ཚིག་རྐང་གཉིས་སྒོ་ནས་སྤྲུལ་སྐུའི་ཆོས་མཐུན་བསྟན་གྱི་འདུག་དེ་སྤྲུལ་པའི་སྐུ་དེ་གསེར་གྱི་གཟུགས་བརྙན་ལྟ་བུ་ཡིན་ཏེ། ལོངས་སྤྱོད་རྫོགས་པའི་སྐུ་ལ་ལྟོས་ཏེ་གཟུགས་བརྙན་གྱི་རང་བཞིན་ཡིན་པའི་ཕྱིར། ད་དཔེར་ན། སྤྲུལ་པའི་སྐུ་མཆོག་གི་སྤྲུལ་པའི་སྐུ་སོགས་ལ་ཁོ་རང་ག་རེ་ཟེར་ན་མཚན་དཔེ་གསལ་རྫོགས་ལ་སོགས་བརྒྱན་ཀྱང་ལོངས་སྐུ་གི་སྐུ་ལ་ལྟོས་ཏེ་ཁོ་རང་ག་རེ་ཟེར་ཡིན་ན། ཡང་ཅིག་གཟུགས་བརྙན་འདྲ་བོ་འོ་དེ་འདྲའི་གི་ཆ་ནས་ཕར་བཤད་པ་རེད། ད་དེ་གི་ཡན་ཆད་དེ་ངས་དེ། ད་གསུམ་པ་ཁམས་རྟོགས་བྱེད་ཀྱི་ཡུལ་ཅན་དེ་རེད་ཤག་གསུམ་པ་ཁམས་རྟོགས་བྱེད་ཀྱི་ཡུལ་ཅན་དེ་ལ། ད་ཕར་ས་བཅད་འདྲ་བོ་བྱས་ཡིན་ན། ཉན་ཐོས། ད་གསུམ་པ་ཁམས་རྟོགས་བྱེད་ཀྱི་ཡུལ་ཅན་ཟེར་བ་དེ་རྩ་བ་འདྲ་བོ་བྱས་ཡིན་ན་འདི་ཡོང་གི་འདུག་ད་རྒྱུད་བླ་དེ་དྲུག་བྱས་ཡིན་ན་ཤོག་བུ་438་38་འོང་དེ་ཡོང་གི་འདུག་ད་ས་བཅད་བྱས་ཡིན་ན། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ནི་དད་པས་རྟོགས་པར་བྱ་བ་བསྟན་པ། གང་ཟག་བཞི་པོས་རྟོགས་ཚུལ་དེ་ལས་གཞན་དུ་མི་རྟོགས་པར་བསྟན་པ་གཉིས་ཟེར་ས་བཅད་དེ་བྱས། ད་རྩ་བ་འདྲ་བོ་བྱས་ཡིན་ན་ཁ་ཐུག་གི་ས་བཅད་དང་པོ་བསྟན་པ་ལ་རྩ་བ་ཤོག་བུ་439་ལ་གི་ན་འདུག་ཚིག་རྐང་གཉིས་རེད། རང་བྱུང་རྣམས་ཀྱི་དོན་ལྡན་དེ། དད་པ་ཉིད་ཀྱིས་རྟོགས་བྱ་ཡིན། འོ་དེ་འདྲའི་ཚིག་རྐང་གཉིས་པོ་དེའི་སྐབས་སུ་དེ་གསུངས་འདུག་ད་དེའི་སྐབས་སུ་ག་རེ་རེད་ཟེར་ན། ད་ད་ལྟ་གི་ཚིག་རྐང་འདི་གཉིས་ཀྱི་དོན་དག་འགྲེལ་ཚུལ་ལ་ད་རྒྱུད་བླ་མའི་འགྲེལ་པ་དེ་ཚོ་གཏན་ནས་འདྲ་གི་མི་འདུག་ལྷག་པར་དུ་དེ་ནས་ད་རྗེའི་རང་ལུགས་ཟེར་ན་འདྲ། རྒྱལ་ཚབ་རིན་པོ་ཆེ་གི་རང་ལུགས་ད་འདི་ལ་བུ་རུ་འདི་ལ་ཡང་ཐུན་མོང་མ་ཡིན་པ་ཅིག་འདུག་ད་དེ་ཡང་རང་གི་གོ་ཚོད་གི་ངས་བཤད་དེ་ཡིན། ད་ཏག་ཏག་ཡོང་གི་ཡོད་མེད་མི་ཤེས། ད་རང་བྱུང་རྣམས་ཀྱི་དོན་ལྡན་དེ། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཟེར་བ་དེ། རང་བྱུང་སངས་རྒྱས་རྣམས་ཀྱི་དོན་དམ་པ། ཁམས་བདེ་བར་ད་རང་བཞིན་གྱིས་སྟོང་པ་དེ་ཉིད། ཉན་རང་གཉིས་བྱས། ད་ཉན་རང་འདི་གཉིས་ཀྱི་ནང་ཉན་རང་སོ་སྐྱེ་བྱས། འཕགས་པ་ཆ་ཚང་ཡོང་དགོས་ཟེར། ཉན་རང་གཉིས་བྱས། སོ་སོ་སྐྱེ་བོ་ཁ་ཅིག་བྱས། ཐར་པ་ལ་གསར་དུ་ཞུགས་པའི་གང་ཟག་ཁ་ཅིག་གིས། དད་པ་ཉིད་ཀྱིས་རྟོགས་པར་བྱ་བ་ཡིན་གྱི། ཆོས་ཀྱི་རྗེས་སུ་འབྲང་བའི་སྒོ་ནས་རྟོགས་པར་བྱ་བ་མ་ཡིན་གསུངས་དགོས་ཟེར། དད་པ་ཉིད་ཀྱིས་རྟོགས་པར་བྱ་བ་ཟེར་དེ་ག་རེ་རེད་ཟེར་ཡིན་ན། དེ་འདྲའི་གང་ཟག་དེ་དག་གིས་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་དད་པ། དེས་སྟོན་པའི་གསུང་རབ་དང་དེས་བསྟན་པའི་སྟོན་པ་སོགས་ལ་དད་པའི་སྒོ་ནས། དད་པའི་རྗེས་སུ་འབྲང་བའི་སྒོ་ནས་རྟོགས་པར་བྱ་བ་རེད་མ་གཏོགས། ཆོས་ཀྱི་རྗེས་སུ་འབྲང་བའི་སྒོ་ནས་རྟོགས་པར་བྱ་བ་མ་རེད། འོ་ད་དེ་ཡོང་དགོས་ཟེར། ད་དེ་འདི་གི་དོན་ཕར་བརྗོད་པར་བྱ་ཡིན་ན། ད་མདོར་བསྡུས་ནས་བཤད། ད་དེ་བཤད་ཡིན་ན་ཆོས་ཀྱི་རྗེས་སུ་འབྲང་བའི་སྒོ་ནས་རྟོགས་པར་བྱ་སྟེ། རྟོགས་པར་བྱ་བ་མ་ཡིན་ཟེར་ཏེ། ཁམས་བདེ་བར་གཤེགས་པའི་སྙིང་པོ་རྟོགས་ཡོང་དུས་གང་། རིགས་པའི་རྣམ་གྲངས་ཐལ་བའི་སྒོ་ནས་རྟོགས་པར་བྱ་བ་མ་ཡིན་པ་དང་། རིགས་པ་མདོར་བསྡུས་སྒོ་ལ་བརྟེན་ནས་རྟོགས་པ་འདྲའོ། འོ་ད་དེ་གསུང་གི་འདུག་ཡང་ད་འདི་གི་དེ་རེད་བྱ། ཚིག་རྐང་དང་པོ། རང་བྱུང་རྣམས་ཀྱི་དོན་ལྡན་འདི། དད་པ་ཉིད་ཀྱིས་རྟོགས་བྱ་ཡིན། འོ་དེ་རེད། ད་གཉིས་པ། ས་བཅད་གཉིས་པ། གང་ཟག་བཞི་པོའི་རྟོགས་ཚུལ་དེ་ལས་གཞན་དུ་མི་རྟོགས་པར་བསྟན་པ། གང་ཟག་བཞི་པོའི་རྟོགས་ཚུལ་དེ་ལས་གཞན་དུ་མི་རྟོགས་པར་བསྟན་པ། དེའི་རྩ་བ་འདྲ་བོ་ཅན་ཡིན་ན་ཤོག་བུ་440ཐམ་པ། འབར་བ་འབར་བ་དེ་འདྲ་ཡིན་ན་ཡང་མིག་མེད་པས་ནམ་ཡང་མཐོང་བ་མེད་པ་ལྟར། གང་ཟག་བཞི་པོ་འདིས་མིག་བྱེ་བ་ཙམ་གྱིས་གཟུགས་མཐོང་བ་ནང་བཞིན་ཁོ་ཚོ་ཁམས་བདེ་བར་གཤེགས་པའི་སྙིང་པོ་རྟོགས་གི་མ་རེད། ཡང་ད་དེ་གསུང་དགོས་ས། ད་འདིའི་གང་ཟག་བཞི་པོ་དེ་ག་རེ་ཡོང་གི་འདུག་ཟེར་ཡིན་ན། གང་ཟག་བཞི་པོ་འདིའི་སྐོར་འདི་ལ་ད་བཤད་བྱ་རྩ་བའི་མདོ་བྱས་ཡིན་ན། བཅོམ་ལྡན་འདས་དེ་བཞིན་གཤེགས་པའི་སྙིང་པོ་འདི་ནི་འཇིག་ཚོགས་ལ་ལྟ་བར་ལྷུང་བ་རྣམས་དང་། ཕྱིན་ཅི་ལོག་ལ་མངོན་པར་འདོད་པ་རྣམས་དང་། སྟོང་པ་ཉིད་ལས་སེམས་རྣམ་པར་གཡེང་བ་རྣམས་ཀྱི་སྤྱོད་ཡུལ་མ་ལགས་སོ་ཟེར་བཤད་བྱ་རྩ་བའི་མདོ་དེ་ཡོང་དགོས་ཟེར། དེའི་ནང་ལོགས་ལ་མངོན་པར་འདོད་པ་རྣམས་དང་ཞེས་པའི་སྐབས་སུ་ཉན་རང་གཉིས་ཡོང་དགོས། ཉན་རང་སོ་སྐྱེ། འོ་ད་དེ་ཡོང་ནས་ཅི་ནི་གང་ཟག་བཞི་རེད། གང་ཟག་བཞི་པོ་དེ་ག་རེ་རེད་ཟེར་ཡིན་ན། ད་འདི་རེད། གང་ཟག་བཞི་པོ་དེ་ག་རེ་རེད་ཟེར་ཡིན་ན། འོ་ན་གང་ཟག་བཞི་པོ་ཞེས་པའི་གང་ཟག་བཞི་པོ་འདིའི་སྐད་ཀྱི་གང་ཟག་བཞི་པོ་དེ། བདག་དང་བདག་གི་བ་ལ་མངོན་པར་ཞེན་པ། རང་བཞིན་གྱིས་སྟོང་པ་མ་རྟོགས་ཤིང་། ལམ་མ་ཞུགས་པའི་སོ་སོ་སྐྱེ་བོ། ཐོས་པ་གསུམ་གྱི་ལམ་གང་ལ། གཉིས་པ་དེ། རགས་པའི་མི་རྟག་སོགས་16པོ་དེ་རྟོགས་པ་བྱས། ཕྲ་བའི་བདག་མེད་མ་རྟོགས་པའི་ཉན་རང་སོ་སོ་སྐྱེ་བོ་དེ་ཚོ་བྱས། འོ་དེ་གཉིས་བྱས་ད་གང་ཟག་གསུམ་པོ་དེ་འགྲོ་ཚར། ད་གསུམ་པ་དེ། སྟོང་ཉིད་ཁོང་དུ་མ་ཆུད་པའི་ཐེག་ཆེན་གྱི་ཐེག་པ་ལ་གསར་དུ་ཞུགས་པའི་དེ་ནས་བྱང་ཆུབ་སེམས་དཔའ་བྱས། འོ་དེ་འདྲའི་གང་ཟག་བཞི་པོ་དེ། རང་བཞིན་གྱིས་རྣམ་པར་དག་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རྟོགས་གི་མ་རེད་ཟེར། འོ་ད་དེ་གསུངས་བཞག་ད་འདིའི་ཁོ་རང་དོན་འགྲེལ་ཚུལ་དེ་ལ། རེད་བ། ད་དེའི་དོན་འགྲེལ་ཚུལ་དེ་ལ། ད་མ་འདྲ་བ་མང་པོ་ཅིག་འདུག་རྒྱུད་བླ་མའི་འགྲེལ་པ་གཞན་དང་གཞན། ད་ཆོས་བརྒྱུད་གཞན་དག་གི་རྒྱུད་བླ་མའི་འགྲེལ་པ་འདྲ་བོ་བྱས་བྱས། ད་ནང་བཞིན་ཆོས་རྗེ་བློ་གྲོས་བརྟན་པའི་རྒྱུད་བླ་མའི་འགྲེལ་པ་བྱས་བྱས། དེ་བྱས་པ་ཡིན་ན། ཉི་མའི་དཀྱིལ་འཁོར་འོད་འབར་བ། མིག་མེད་པས་ནི་མཐོང་བ་མེད། ཞེས་སོགས་ཀྱི་སྐབས་སུ། ད་དེའི་སྐབས་སུ་དེ། འདི་ཐུན་མོང་མ་ཡིན་པ་ག་རེ་རེད་ཟེར་ཡིན་ན། ཆོས་བརྒྱུད་གཞན་གྱི་རྒྱུད་བླ་མའི་འགྲེལ་པ་གང་གི་སྐབས་སུ་ཡིན་ན་ཡང་། རང་བྱུང་རྣམས་ཀྱི་དོན་ལྡན་འདི། དད་པ་ཉིད་ཀྱིས་རྟོགས་བྱ་ཡིན། ཉི་མའི་དཀྱིལ་འཁོར་འོད་འབར་བ། མིག་མེད་པས་ནི་མཐོང་བ་མེད་ཟེར། དེའི་སྐབས་ནས་བསྟན་པའི་གང་ཟག་བཞི་པོ་གཅིག་ཏུ་བྱས། དེ་ནས་ཁོ་རང་ཤོ་ལོ་ཀ་གཅིག་པོ་དེ་གཅིག་ཏུ་དྲིལ་ཡོང་དགོས་པ་རེད། ཉན་དུ། དེ་དྲིལ་ཡོང་དགོས་པ་རེད། ད་རྗེ་བཙུན་རིན་པོ་ཆེ་གིས་ཁོ་གཉིས་པོ་ས་བཅད་སོ་སོ་བགོས་ནས། ཟེར་བ་དེ་ལ་ངས་གནད་འགག་ཆེན་པོ་གཅིག་མཐོང་གི་འདུག་ཟེར། ས་བཅད་སོ་སོའི་ནང་ལོགས་ལ་ཚིག་རྐང་གཉིས་གཉིས་བྱས་ནས་འགྲེལ་ཡ་དེ་ལ་དཔེ་གནད་འགག་ཆེན་པོ་མཐོང་གི་འདུག་ཟེར་གི་འདུག་ཕྱོགས་གཅིག་ནས་ག་རེ་རེད་ཟེར་ཡིན་ན། ད་ཆོས་བརྒྱུད་གཞན་དག་གི་རྒྱུད་བླ་མའི་འགྲེལ་པ་དེ་ཚོའི་ནང་ལོགས་ལ། གང་ཟག་བཞི་པོ་དེ། དད་པའི་སྒོ་ནས་ཁོ་རང་རྟོགས་ཀྱི་རེད་མ་གཏོགས། ག་རེ་ཟེར་ན་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་མངོན་སུམ་གྱིས་རྟོགས་པ་མ་ཡིན་པ། འོད་འབར་བ། མིག་མེད་པས་ནི་མཐོང་བ་མེད་ཟེར་དེ་གི་ཁམས་བདེ་བར་གཤེགས་པའི་སྙིང་པོ་མངོན་སུམ་དུ་རྟོགས་པ་མ་ཡིན་པ་ལ་བརྗོད་ཀྱི་ཡོད་རེད། ད་རྗེ་བཙུན་རིན་པོ་ཆེ་གིས་དེ་བཀག་གི་ཡོད་རེད། ད་རང་ལུགས་གཞིར་བཞག་བྱས་འགྲོ་བ་ཡིན་ན། ད་དེ་འཐད་ཀྱི་རེད་འཐད་ཀྱི་མ་རེད་ཟེར་ཡིན་ན་དེ་གཏན་ནས་འཐད་ཀྱི་ཡོད་མ་རེད། ད་མངོན་སུམ་དུ་རྟོགས་པ་ལ་བརྗོད་པ་དེ་མི་འཐད་པ་དེ་ད་རྒྱུད་བླ་མའི་དོན་འགྲེལ་བྱས་ཡིན་ན། འོ་ད་འདི་ཡོང་དགོས་རེད། ག་རེ་ཟེར་ཡིན་ན། འོ་འདི། འོ་འདི་ཡོང་དགོས་རེད། ད་འགོག་ཚུལ་དེ། ད་འདི་གི་དོན་འགྲེལ་ཚུལ་དེ་ལ་ཁོ་རང་ག་རེ་ཟེར་ཡིན་ན། འོ་འདི་རེད། ཤོག་440ཐམ་པ་ལ་ག་ན་ཚིགས་སུ་བཅད་པ་ཕྱེད་སྔ་མ་ཐེག་པ་ཆེན་པོའི་རིགས་ཅན་རྣམས་ཀྱིས་ཀྱང་དོན་དམ་པའི་བདེན་པ་ལུང་ཙམ་གྱི་རྗེས་སུ་འབྲངས་ནས་རྟོགས་པར་བྱ་བ་དང་། ཕྱེད་ཕྱི་མའི་གང་ཟག་བཞི་པོ་གཏན་ནས་མི་རྟོགས་པའི་དོན་དུ་འཆད་པ་ནི་མི་འཐད་པ་འོག་ཏུ་འཆད་པར་བྱའོ་ཟེར། འགོག་ཚུལ་གཅིག་རེད། གཅིག་གི་ག་རེ་ཟེར་ན། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཟེར་བ་དེ། གང་ཟག་བཞི་པོ་དེ་དག་གིས། ཁམས་བདེ་བར་གཤེགས་པའི་སྙིང་པོ་ལུང་ཙམ་གྱི་རྗེས་སུ་འབྲངས་ནས་རྟོགས་དགོས་ཀྱི་རེད། ཡིད་ཆེས་ཀྱི་རྟགས་ལ་བརྟེན་ནས་རྟོགས་དགོས་ཀྱི་རེད་ཟེར་ཡ་ད་ཕལ་ཆེར་དེ་རེད། ལུང་ཙམ་ལ་བརྟེན་ནས་རྟོགས་དགོས་ཀྱི་རེད་ཟེར་ཡ་དེ་ད་རང་ལུགས་ལ་འཐད་ཀྱི་རེད་པས་ཟེར་ཡིན་ན་དེ་གཏན་ནས་འཐད་ཀྱི་ཡོད་མ། ག་རེ་ཟེར་ན་ཁམས་བདེ་བར་གཤེགས་པའི་སྙིང་པོ་སྒྲུབ་བྱེད་ཀྱི་རིགས་པ་དེ་རང་བཞིན་གྱིས་སྟོང་པ་སྒྲུབ་བྱེད་ཀྱི་རིགས་པ། རྟེན་འབྲེལ་གྱི་གཏན་ཚིགས་ལ་སོགས་པ་དེ་དག་གིས་གཏན་ལ་ཕབ་དགོས་པ་སོང་ཙང་དངོས་སྟོབས་ཀྱི་རིགས་པས་འགྲུབ་པ་སོང་ཙང་དེ་གཏན་ནས་འཐད་ཀྱི་མ་རེད་ཟེར་དེ་འོག་ལ་དེ་འགོག་གི་ཡོད། དེ་ནས་ཁོ་རང་ཕྱི་མ་གང་ཟག་བཞི་པོ་གཏན་ནས་མི་རྟོགས་པའི་དོན་དུ་འཆད་པ་ཟེར། ཕྱེད་ཕྱི་མའི་གང་ཟག་བཞི་པོ་ཟེར་དེ་གི་ཕྱེད་ཕྱི་མའི་གང་ཟག་བཞི་པོ་ཟེར་དེ་ག་རེ་རེད་ཟེར་ཡིན་ན། རང་བྱུང་རྣམས་ཀྱི་དོན་ལྡན་འདི། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཞེས་པའི་སྐབས་དེའི་སྐབས་སུ་གང་ཟག་བཞི་བཤད་ཀྱི་ཡོད། དེའི་སྐབས་ཀྱི་གང་ཟག་བཞི་པོ་དེ་ག་རེ་ཟེར་ཡིན་ན་ཁམས་བདེ་བར་གཤེགས་པའི་སྙིང་པོ་གཏན་ནས་མ་རྟོགས་པའི་དོན་དུ་འཆད་པ་ཡིན་ན། འོག་ཏུ་མི་འཐད་པ། མི་འཐད་པ་དེ་འོག་ཏུ་འཆད་པར་བྱ། འོ་ག་བ་འཆད་ཀྱི་ཡོད་རེད་ཟེར་ན་441ག་ལ་ག་འཆད་ཀྱི་ཡོད་རེད། འདི། འོ་འདི། 441མགོ་ན། དེ་བཞིན་གཤེགས་པའི་སྙིང་པོ་སྤྲོས་བྲལ་དེ་བཞིན་ཉིད་གང་ཟག་བཞི་པོ་འདིས་མ་རྟོགས་པ་སྤྱིར་སྟོན་ཅིང་སོ་སོ་སྐྱེ་བོ་མཐའ་དག་གིས་མ་རྟོགས་པར་སྟོན་པ་ནི་ཡིན་ན་མི་འཐད་དེ། སོ་སོ་སྐྱེ་བོ་ཁ་ཅིག་གིས་སྟོང་པ་ཉིད་ཀྱི་དོན་ལེགས་པར་རྟོགས་པའི་ཕྱིར། དེ་དང་ད་དེ་འོག་ན་ཡོང་གི་ཡོད། འོ་ད་དེ་འདྲའི་སྒོ་ནས་ཁོ་རང་གཅིག་ག་གཅིག་རེད། ད་དེ་ནི་མངོན་སུམ་དུ་རྟོགས་པ་ལ་འཆད་ན་མི་འགྲིག་པའི་རྒྱུ་མཚན་ག་རེ་རེད་ཟེར་ཡིན་ན། དེ་ལ་དོགས་པ་ག་རེ་ཡོང་གི་ཡོད་རེད་ཟེར་ན་440ཐམ་པ་ལ་གི་ན། ཁ་ཅིག་གིས་ག་རེ་ཟེར་རང་ལུགས་ཀྱི་བཤད་ཡོང་དུས་གང་། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཞེས། འོ་ད་དེ་རེད། གང་ཟག་བཞི་བོ་དེ། དེའི་ནང་གི་ཉན་ཐོས་དང་རང་རྒྱལ་དེ་ཚོ་སོ་སོ་སྐྱེ་བོ་ལ་བཞག་བཞག་སོ་སོ་སྐྱེ་བོ་ལ་རང་ལུགས་ཀྱིས་བཞག་བཞག་དེ་ལ་ཁ་ཅིག་གིས་རྩོད་པ་བཀོད་ནས་དེ་སོ་སོ་སྐྱེ་བོ་ཡིན་སོང་བ་ཡིན་ན། སོ་སྐྱེ་གི་རྟོགས་པ་མེད་པ་དེ་ལོགས་སུ་བྱེད་ཀྱི་འདུག་ཨ་ཟེར། སོ་སོ་སྐྱེ་བོ་དང་ཉན་རང་གཉིས་ཟེར་སོ་སོ་སྐྱེ་བོ་དེ་ལོགས་སུ་བྱེད་ཀྱི་འདུག་ཨ། དེ་ཡིན་དུས་ཀ་དེ་ཁོ་རང་འགྲིག་གི་ལོགས་སུ་བསྟན་གྱི་འདུག་དེ་ཁོ་རང་སོ་སོ་སྐྱེ་བོ་དེ་བཞིན་གཤེགས་པའི་སྙིང་པོ་མ་མཐོང་བ་དེ་ལོགས་སུ་ཁོ་རང་བསྟན་ཟིན་པ་རེད་བ། དེ་ཡིན་དུས་ཀ་སྐབས་འདིར་ཉན་རང་དེ་ཉན་རང་འཕགས་པ་ལ་བྱེད་དགོས་ཀྱི་འདུག་ཟེར། ཉན་རང་འཕགས་པས་ཆོས་ཉིད་མངོན་སུམ་དུ་མ་རྟོགས་པར་བསྟན་པ་རེད་ཟེར་ནས་བཤད་ཡིན་ན། དེ་འགྲིག་གི་མ་རེད་ཟེར། དེ་རྗེ་བཙུན་རིན་པོ་ཆེ་ག་རེ་བཀག་ཡོད་རེད་ཟེར་ཡིན་ན། འོ་ན་ཐེག་པ་ལ་གསར་དུ་ཞུགས་པའི་བྱང་ཆུབ་སེམས་དཔས་ཀྱང་མ་རྟོགས་པར་ལོགས་སུ་མེད་པར་དོན་མེད་པར་ཐལ། དེ་ཡང་སོ་སོ་སྐྱེ་བོ་ཡིན་པའི་ཕྱིར་ཟེར། འོ་ད་ཐེག་པ་ལ་གསར་དུ་ཞུགས་པའི་བྱང་ཆུབ་སེམས་དཔས་ཁམས་བདེ་བར་གཤེགས་པའི་སྙིང་པོ་མ་རྟོགས་ཚུལ་དེ་ལོགས་སུ་བཤད་མི་དགོས་པར་ཐལ། ཁོ་ཡང་སོ་སོ་སྐྱེ་བོ་རེད་པ་ཟེར། འོ་ད་དེའི་སྒོ་ནས་བཀག་བཞག་འོ་དེ་འདྲ་རེད། དེ་རེད། དེ་མ་ཟད་དེ་རེད། གལ་ཏེ། འོ་དེ་རེད། གལ་ཏེ། མངོན་སུམ་དུ་མ་རྟོགས་པར་བསྟན་བཞིན་ནས། སྐབས་འདིར་ཁོ་རང་ག་རེ་ཟེར་ཡིན་ན། དེ་ལྟར་བསྟན་པ་ཡིན་ན། ཉི་མའི་དཀྱིལ་འཁོར་ལ་འབར་བ་མིག་མེད་པས་ནི་མཐོང་བ་མེད་ཞེས་པའི་སྐབས་སུ། ཁམས་བདེ་བར་གཤེགས་པའི་སྙིང་པོ་མངོན་སུམ་དུ་རྟོགས་པར་མ་བསྟན། མ་རྟོགས་པར་བསྟན་བཞིན་ནས་འདི་ལྟར་མེད་པ་རེད་ཟེར་ནས་བཤད་ཡིན་ན། རྗེ་བཙུན་རིན་པོ་ཆེས་ག་རེ་བཀག་གི་ཡོད་རེད་ཟེར་ཡིན་ན་ཤོག་གུ་441ལ་བལྟས་ན། འོ་ན་ཐེག་པ་ལ་གསར་དུ་ཞུགས་པའི་ཁྱད་པར་དོན་མེད་དེ། ཐེག་པ་ཆེན་པོའི་ལམ་དུ་ཞུགས་ནས་དཀའ་བ་ཆེན་པོ་དུ་མར་གོམས་པར་བྱས་པའི་སྦྱོར་ལམ་བཟོད་པ་དང་ཆོས་མཆོག་ལ་གནས་པའི་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོས་ཀྱང་སྟོང་ཉིད་མངོན་སུམ་དུ་མ་རྟོགས་པའི་ཕྱིར། འོ་ད་དེའི་སྒོ་ནས་བཀག་གོ། དེ་ཡིན་ན་ཁོ་རང་ཐེག་པ་ལ་གསར་དུ་ཞུགས་པའི་བྱང་ཆུབ་སེམས་དཔའ་ལབ་དགོས་མི་འདུག་ཨ། བྱང་སེམས་སྦྱོར་ལམ་ཐོན་བྱེད་ཀྱི། རིགས་ངེས་བྱང་ཆུབ་སེམས་སྦྱོར་ལམ་ཚུན་ཆད་ཐོན་བྱེད་ཀྱི་ཁོ་རང་ག་རེ་ཟེར་ན་ཁམས་བདེ་བར་གཤེགས་པའི་སྙིང་པོ་མངོན་སུམ་དུ་རྟོགས་པ་མ་རེད་བ། དེ་ན་ཐེག་པ་ལ་གསར་དུ་ཞུགས་པ་ཟེར་དེ་མེད་ཡ་དོན་མེད་ཡ་ཐལ་འགྲོ་གི་རེད། འོ་ད་རང་ལུགས་ཀྱི་དེའི་སྒོ་ནས་བཀག་གི་འདུག་དེ་ཡིན་དུས་གང་ལྟར། རང་ལུགས་འཐད་ལྡན་བྱས་ཡིན་ན། གཞན་གྱིས་ཁོ་རང་དད་པ་ཉིད་ཀྱིས་རྟོགས་བྱ། མིག་མེད་པས་ནི་མཐོང་བ་མེད་ཞེས་སོགས་ཀྱི་མངོན་སུམ་དུ་རྟོགས་པ་མེད་པ་ལ་སྦྱར་ཏེ་གཏན་ནས་འཐད་ཀྱི་མ་རེད་ཟེར་ད། འོ་ད་དེ་ཐོག་དེ་འདི་གསལ་བོ་ཅིག་བྱེད་དགོས་པ་དེ་དེ་འདྲ་རེད་ཤག་ད་དེའི་ལ་ཁ་གི་དོགས་པ་ཡོང་དགོས་ཡ་རེད། ད་ཆོས་རྗེ་གཞན་དག་འགྲོ་བྱས་ཡིན་ན་ཤོ་ལོ་ཀ་གཅིག་པོ་འདི་ཉན་དུ་བྱས་ཡོང་དུས་གང་ཟག་བཞི་དེ་ལ་ཁྱད་པར་མ་བཤད་ཡོང་དགོས། ད་དེ་བྱས་ཡིན་ན་འོ་ད་དེ་རེད། ད་རྗེ་བཙུན་རིན་པོ་ཆེ་གི་ས་བཅད་གཉིས་ཀྱི་ནང་ལོགས་ལ་ཤོ་ལོ་ཀ་གཅིག་པོ་དེ་ཕར་ཚུར་བགོ་བཤའ་བྱས་ནས་གསུང་དགོས་པ་དེ་ལ་གནད་འགག་ཅིག་རེད། ད་འོ་ན་ད་དེ་ཕྲུག་དང་དེའི་ནང་ལོགས་ལ་དེ་ཕྲུག་ནང་ལོགས་ལ་ཡང་དོགས་པ་བྱས་ཡོང་དགོས་པ་ག་རེ་རེད་ཟེར་ཡིན་ན་དེ་ཕྲུག་གི་འདི། དེ་ཕྲུག་གི་ཕ་440ཐམ་པ་གི་ཐིག་ཕྲེང་གསུམ་པ་བཞི་བ་ནང་ལོགས་ལ། འོ་ཐིག་ཕྲེང་གཉིས་གསུམ་པ་གི་ནང་ལོགས་ལ། གང་ཟག་བཞི་མིག་ཤེས་པ་ཙམ་གྱིས་མཐོང་བ་ལྟར་རང་ལམ་དུ་རྟོགས་པར་བྱེད་པའི་དོན་ཡིན་གྱི། འདི། འོ་དེ་འོ་དེ་ལ་ཕྱི་ཕྱི་མའི་གང་ཟག་བཞི་གཏན་མི་རྟོགས་པར་དོན་དུ་འཆད་པ་ནི་མི་འཐད་པ་འོག་ཏུ་འཆད་པར་བྱའོ་ཟེར་དུས་གང་། ཕྱི་ཕྱི་མའི་ཟེར་ཤོ་ལོ་ཀ་ཕྱི་མ་དེ་གི་གང་ཟག་བཞི་གཏན་ནས་མི་རྟོགས་པའི་དོན་དུ་འཆད་པ་དེ་མི་འཐད་པ་ཟེར་དུས་གང་། གང་ཟག་བཞི་དེ་གི་རྟོགས་པར་གསུངས་སོ། རེད་བ། འོ་དེ་ཅིག་གསུངས་གོ། ཡང་དེའི་འོག་ལ་ཐིག་ཕྲེང་ཐ་མ། 440ཐམ་པ་གི་ཐིག་ཕྲེང་ཐ་མ་འོག་དེ་ལ། དེ་བཞིན་གཤེགས་པའི་སྙིང་པོ་སྤྲོས་བྲལ་དེ་བཞིན་ཉིད་གང་ཟག་བཞི་མ་རྟོགས་པ་སྤྱིར་སྟོན་ཅིང་། འོ་དེ་མ་རྟོགས་པ་བསྟན་ས་ཚིག་གཅིག་ཡོད། དེའི་འོག་441གི་ནང་ལོགས་ལ། འདིར། ད་དེ་རེད། རྟོགས་པ་དེ། རྟོགས་པ་དེ་དེ་མ་རྟོགས་པ་བསྟན་པ་དེ་རེད། ད་441གི་ནང་ལོགས། ཉན་རང་འཕགས་པ་རྣམས་ཆོས་ཉིད་ཅུང་ཟད་ཀྱང་མ་རྟོགས་པར་བསྟན་ན་དད་པས་རྟོགས་པར་བྱེད་པ་དང་འགལ་ལོ་ཞེས་སོགས་ཀྱི་ད་དེའི་ཕ་རོལ་ལ་ཡང་ཅིག་ཚིག་གསུམ་གྱི་འགལ་བ་འགྲོ་སྟེ། མཐོང་བ་མི་སྲིད་པ་དེ་མཐོང་ཡོང་དུས་གང་དེའི་ལ་ཀ་དྲི་བ་དང་དེ་འདྲའི་ཡོད་ཡིན་ན་རྗེས་མ་དོགས་གཅོད་ཁ་ཐུག་ལ་ངས་ཞུ་ཆོག་པ་བྱས་ཟིན་ནས་འོ་ད་དེ་འདྲའི་བཤད་ཡ་དེ་ཡིན། འོ་དེ་རེད། ད་དེ་ནས་ད་ཁམས། འདི་ཁམས་རང་བཞིན་གྱི་ཁམས་ཀྱི་རང་བཞིན་ངོས་བཟུང་བ་ཟེར། ད་འོ་དེ་རེད་བྱ། ད་ཁམས་ཀྱི་རང་བཞིན་ངོས་བཟུང་བ་ཟེར་བ་འདི་ད་དེ་རེད་བྱ། དེའི་ཁ་ཐུག་དེ་ལ། ད་གང་ན་རྣམ་གཞག་རྣམ་པ་བཅུ་དང་དཔེ་དགུ་དོན་དགུའི་སྒོ་ནས་གཏན་ལ་ཕེབས་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ངོ་བོ་ག་འདྲ་རེད། འོ་དེ་འདྲ་ཡིན་པ་ལ་ད་ད་ལྟ་གི་ཤོ་ལོ་ཀ་འདི་སོགས་འདི་སོགས་འདི་ནས་བཟུང་སྟེ་ཁོ་རང་ག་རེ་ཟེར་ན་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ངོས་བཟུང་བྱེད་ཀྱི་ཡོད་རེད་བ། ད་དེ་འདྲ་བྱེད་པ་ལ་ཕ་ད་བཞི་པ་ཤོག་གུ་441ལ་ཁ་ན་འོ་ད་དེ་ཡོང་གི་འདུག་ད་འདི་འདི། ཁམས་ཀྱི་རང་བཞིན་ངོས་བཟུང་བ་ལ་གཉིས། དོན་དངོས་དང་སྒྲུབ་བྱེད་འགོད་པ་ཟེར། ད་ངས་འདི་གི་ས་བཅད་འདི་དེ་ལ་རྗེ་བླ་མའི་རྩ་བ་ཁོ་རང་ལ་ ད་དེབ་དྲུག་གི་ནང་གི་ཚུར་རྩ་བ་རང་གི་ས་བཅད་དེ་ངས་ཚུར་བཏོན་ནས་རང་གི་དོན་ཁ་འདྲ་བོ་བྱས་ནས་འོ་དེ་བསྒྲིགས་བཞག་ཕལ་ཆེར་དེ་འདྲ་འགྲོ་ཅིག་ཡིན་ད། ཡ། དོན་དངོས་དང་སྒྲུབ་བྱེད་འགོད་པ། དང་པོ་ལ་གསུམ། གཞི་ངེས་པའི་གནས་ལུགས། དེ་རྟོགས་པའི་ལྟ་བ། ལྟ་བ་གོམས་པའི་འབྲས་བུ། ཡང་དེ་ཟེར། དང་པོ་ནི་རྩ་བ་ལས། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། འོ་ད་དེ་རེད། དེ་གཞི་ངེས་པའི་གནས་ལུགས་དེ་གཏན་ལ་ཕབ་ཀྱི་ཡོད། ད་འདི་ཁམས་རང་བཞིན་གྱིས་རྣམ་པར་དག་པ་འདི་ལ་དངོས་པོ་གསར་དུ་བསལ་བར་བྱ་བ། བདག་གཉིས་ཀྱི་གང་བདག་གཉིས་གང་ཟག་བདག་དང་ཆོས་བདག་གཉིས་དང་། ཉོན་མོངས་རང་བཞིན་གྱིས་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་རེད་ཟེར་ཡིན་ན། འོ་དེ་ཅི་ཡང་མེད་དེ། བདག་འཛིན་གཉིས་ཀྱི་ཞེན་ཡུལ་དང་ཉོན་མོངས་རང་བཞིན་གྱིས་གྲུབ་པ་དང་པོ་ཉིད་ནས་ཡོད་མ་མྱོང་ཡོད་ཟེར། ད་བདག་འཛིན་གཉིས་ཀྱི་ཞེན་ཡུལ་གང་ཟག་གི་བདག་ཏུ་གྲུབ་པ་ཆོས་ཀྱི་བདག་ཏུ་གྲུབ་པ་དང་ཉོན་མོངས་རང་བཞིན་གྱིས་གྲུབ་པ་ལ་སོགས་པ་དང་པོ་ཉིད་ནས་ཡོད་མ་མྱོང་བའི་ཕྱིར། འོ་ད་དེ་གསུངས་གོ། འོ་དེ་གསུངས་གོ། འདི་ནི་ཆོས་གང་ལ་ཡང་བདེན་པར་ཞེན་ཡང་གནས་ལུགས་ལ་དོན་བའི་སྒྲོ་འདོགས་དང་དེའི་ཞེན་ཡུལ་དང་པོ་ནས་མ་གྲུབ་པར་བསྟན་ཏོ། ཡང་དེར། ད་འདི་གི་ཚིག་རྐང་གཉིས་པོ་འདིའི་སྐབས་སུ། ཆོས་གང་ལ་བདེན་པར་གྲུབ་པར་ཞེན་པ་ཡིན་ན་དེ་གནས་ལུགས་ལ་གོལ་བའི་སྒྲོ་འདོགས་ཀྱི་སྒྲོ་འདོགས་དང་དེའི་ཞེན་ཡུལ་བཀག་པའི་བཀག་ཆ་དེ་ཉིད་ཁོ་རང་ཁམས་བདེ་བར་གཤེགས་པའི་སྙིང་པོ་དང་། དེའི་ཞེན་ཡུལ་རང་ངོས་ནས་གྲུབ་པ་དེ་དང་པོ་ཉིད་ནས་མ་གྲུབ་པར་བསྟན་ནས་ད་རྡོག་རྡོག་བྱས་ན་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་སེམས་རང་བཞིན་གྱིས་མ་གྲུབ་པ་ལ་སོགས་པ་འོ་དེ་འདྲའི་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་འཇོག་དགོས་ཀྱི་རེད། འོ་ད་དེ་ཞིག་ཡོང་གོ། ད་ད་ག་ནང་བཞིན་འདིའི་ནང་ལོགས་ལ། འདིར། ཉོན་མོངས་རང་བཞིན་གྱིས་གྲུབ་པ། དངོས་པོ་གསར་དུ་བསལ་བར་བྱ་བ་བདག་གཉིས་དང་ཉོན་མོངས་རང་བཞིན་གྱིས་གྲུབ་པ་ཅི་ཡང་མེད་དེ། བདག་འཛིན་གཉིས་ཀྱི་ཞེན་ཡུལ་དང་ཉོན་མོངས་རང་བཞིན་གྱིས་གྲུབ་པ་དང་པོ་ཉིད་ནས་ཡོད་མ་མྱོང་བའི་ཕྱིར་ཟེར་ཏེ། ཉོན་མོངས་རང་བཞིན་གྱིས་གྲུབ་པ་དང་པོ་ཉིད་ནས་ཡོད་མ་མྱོང་བའི་ཕྱིར་ཟེར་ཏེ། དེ་ག་རེ་རེད་ཟེར་ན་བདག་གཉིས་དུ་བདག་ཏུ་གྲུབ་པ། གང་ཟག་བདག་ཏུ་གྲུབ་པ་ཆོས་ཀྱི་བདག་ཏུ་གྲུབ་པ་དང་དེའི་བདག་འཛིན་གཉིས་ཀྱི་ཞེན་ཡུལ་བཀག་ཡོང་དུས་གང་ཉོན་མོངས་རང་བཞིན་གྱིས་གྲུབ་པ་བཀག་ཚར་བ་དེ་ཡིན་ན་ཉོན་མོངས་རང་བཞིན་གྱིས་གྲུབ་པ་དང་པོ་ཉིད་ནས་ཡོད་མ་མྱོང་བའི་ཕྱིར་ལོགས་སུ་སོང་བ་ལ་དགོས་པ་ག་རེ་ཡོད་རེད་ཟེར། འོ་ད་དེ་ཡོང་དགོས་རེད། དེ་རྒྱུད་བླ་དེབ་དྲུག་ད་ག་རང་ཡོང་དགོས་རེད། རྣམ་བཤད་སྙིང་པོའི་རྒྱན་ད་ག་རང་ཡོང་དགོས་རེད། དེ་ཐམས་ཅད་ནང་ལོགས་ལ་ཉོན་མོངས་རང་བཞིན་གྱིས་གྲུབ་པ་དང་པོ་ཉིད་ནས་ཡོད་མ་མྱོང་ལོགས་སུ་ཟེར་བ་ལ་དགོས་པ་དང་བཅས་པ་རེད་ཟེར། འོ་དེ་གསུང་དགོས། ད་དགོས་པ་ག་འདྲ་ཡོད་རེད་ཟེར་དུས་གང་ཚིག་གི་ནང་ལ་གསལ་བོ་གསལ་བོ་མེད། དེ་མེད་དུས་གང་དེ་ནི་ངས་འདུལ་བ་ལ་རང་གི་སེམས་ཚོར་འདྲ་བོ་ཅིག་ད་ཅིག་གྲ་སྒྲིག་འདྲ་བོ་ཅིག་ཡོད། ག་རེ་རེད་ཟེར་ཡིན་ན། ཉོན་མོངས་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་ཡང་ཆོས་ཀྱི་བདག་འཛིན་རེད། ཆོས་ཀྱི་བདག་འཛིན་རེད་ད་རེད། འོ་ན། དེ་ཉིད་ཁོ་རང་ཉོན་མོངས་རང་བཞིན་གྱིས་གྲུབ་པ་དང་པོ་ཉིད་ནས་ཡོད་མ་མྱོང་བའི་ཕྱིར་ཟེར་དེ་འདྲའི་ཟུར་དུ་བཤད་པ་ལ་དགོས་པ་ཡོད་རེད། དགོས་པ་ག་རེ་ཡོད་རེད་ཟེར་ཡིན་ན། ཉོན་མོངས་རང་བཞིན་གྱིས་གྲུབ་པ་ཡིན་ན་དེ་འདྲའི་གྲུབ་ཚུལ་དང་། ཉོན་མོངས་ཀྱི་གཙོ་བོ་གྲུབ་སོང་ན་ཉོན་མོངས་ཀྱི་གཙོ་བོ་བདག་འཛིན་གཉིས་པོ་དེ་ཡང་རང་བཞིན་གྱིས་གྲུབ་དགོས་ཀྱི་འདུག། དེ་འདྲའི་གྲུབ་སོང་བ་ཡིན་ན་བདག་འཛིན་གཉིས་པོ་རང་བཞིན་གྱིས་གྲུབ་སོང་ན་བདག་འཛིན་གཉིས་ཀྱི་འཛིན་པ་ལྟར་དུ་གྲུབ་པ་དེ་ཉིད་ཆོས་ཀྱི་གནས་ལུགས་སུ་ཁོ་རང་འགྱུར་དགོས་ཀྱི། དེ་ལྟར་ཡིན་ན་སེམས་རང་བཞིན་གྱིས་གྲུབ་པར་འཛིན་པའི་ཆོས་ཀྱི་བདག་འཛིན་ལ་སོགས་པའི་དྲི་མ་ནི་སེམས་ཀྱི་རང་བཞིན་ལ་ཞིག་འགྲོ་གི་འདུག། ཞིག་སོང་བ་ཡིན་ན་ད་སེམས་ཀྱི་རང་བཞིན་དང་ནམ་ཡང་འབྲེལ་བ་མེད་པ། ད་དེ་ཡིན་དུས་གང་ཉོན་མོངས་ལ་སོགས་པའི་དྲི་མ་ནི་གཉེན་པོའི་སྟོབས་ཀྱིས་སེལ་བར་མི་འགྱུར་བ། བདག་མེད་གཉིས་པོ་ཡང་བཞག་ཏུ་མེད་པ། བཞག་ཏུ་མེད་པ། འོ་དེ་འདྲའི་ཐལ་འགྲོ་གི་རེད། དེ་འདྲའི་ལ་བརྟེན་ནས་དེ་ནས་ཁོ་རང་ད་ཉོན་མོངས་རང་བཞིན་གྱིས་གྲུབ་པ་བཀག་པ་དེ་ཁོ་རང་ལོགས་སུ་སོང་གི་དགོས་པ་རྒྱུ་མཚན་འདྲ་བོ་དེ་འདྲ་རེད་ཟེར། འོ་ད་ངས་རང་གི་སེམས་ལ་ཤར་ཚོད་ཟིན་ན་འདྲ། འོ་དེ་འདྲ་ཅིག་བྱེད་དགོས་དེ་ཡིན། ད་དེ་ནས་འོ་དེ་རེད། ནས་ཚིག་རྐང་ཕྱི་མ་དེ་གི་དོན་དག་རེད། གཞག་པར་བྱ་བ་ཅུང་ཟད་མེད་ཟེར། གཞག་པར་བྱ་བ་ཅུང་ཟད་མེད་ཟེར་དེ་གི་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ལ་བདག་མེད་གཉིས་ངེས་མེད་པ་ཅིག་གསར་དུ་བཞག་པ་དེ་འདྲའི་ཡང་ཡོད་མ་རེད། ག་རེ་རེད་ཟེར་ཡིན་ན་གང་ཟག་དང་ཆོས་ཀྱི་བདག་འཛིན་གྱི་དབེན་ཆོས་ཀྱི་བདག་གི་དབེན་པ་སེམས་ཀྱི་རང་བཞིན་རེད་བ། ཡང་དེ་རེད། དེའི་རང་བཞིན་ཁམས་བདེ་བར་གཤེགས་པའི་སྙིང་པོ་གི་རང་བཞིན་རེད་བ། ཡང་དེར། འདི་ནི་བདག་མེད་གཉིས་མེད་དོ་ཞེས་པ་གནས་ལུགས་ཀྱི་དོན་ལ་ལེགས་པར་ཞུགས་པའི་ཀུན་འདས་དང་དེའི་ཞེན་ཡུལ་བཀག་པ་གསར་དུ་བཞག་པ་མ་ཡིན་པར་བསྟན་ཏོ། ཡང་དེར། འོ་དེ་འདྲ་བྱས་ནས། ད་དོན་འདི་བསྡུས་བྱས་ཡིན་ན་འདི་དག་གི་དོན་བསྡུས་ནས་བྱས་ཡིན་ན། བདེན་འཛིན་གྱི་དམིགས་གཏད་བྱ་ས་ཅུང་ཟད་ཀྱང་མེད་པའི་བདེན་སྟོང་ཁོ་རང་དོན་དམ་བདེན་པ། ཁམས་བདེ་བར་གཤེགས་པའི་སྙིང་པོ་བྱས། ད་སེམས་བདེན་གྲུབ་ཀྱིས་སྟོང་པ་དེ་དོན་དམ་བདེན་པ་ཁམས་བདེ་བར་གཤེགས་པའི་སྙིང་པོ་བྱས། དེ་འདྲའི་སེམས་རང་བཞིན་གྱིས་གྲུབ་པའི་སྟོང་པ་ལ་བྱ་བྱེད་ཀྱི་རྣམ་གཞག་ཐམས་ཅད་འཐད་པ། འགལ་བ་མེད་པའི་བདེན་གཉིས་ཟུང་འཇུག་འདི་སྐབས་འདིར་བསྟན་པ་རེད། འོ་ད་དེ་གསུངས་པ། ད་ཁྱེད་ཚོས་གཞན་དག་འགྲོ་བྱས་ཡིན་ན་ཁམས་བདེ་བར་གཤེགས་པའི་སྙིང་པོ་འདིའི་སྐབས་སུ་ཁམས་བདེ་བར་གཤེགས་པའི་སྙིང་པོ་གསུངས་གསུང་གི་འདུག་ར། ཁམས་བདེ་བར་གཤེགས་པའི་སྙིང་པོ་དེ། དེ་ནི་ཁོ་རང་ག་རེ་ཟེར་ན། རིག་སྟོང་ཟུང་འཇུག་ཟེར་ད། གསལ་སྟོང་ཟུང་འཇུག་ཟེར་ད་དེ་འདྲའི་ཁོ་རང་ག་རེ་ཟེར་ད་མང་པོ་མང་པོ་ཅིག་གསུང་གི་འདུག་རེད་བ། ཁོ་ད་དེ་ཚོ་ངས་ཧ་གོ་མི་འདུག་ད། འོ་དེ་རེད། གང་ལྟར་ཀྱང་དེ་ནས་དེའི་སྐོར་དེ་ཚོ་ཁྱེད་ཚོས་གཞན་དག་གི་ལྟ་བའི་སྐོར་དང་དེ་ཚོ་རྡོག་རྡོག་བྱས་ནས། གྲྭ་ཚང་འདི་ཉིད་ཀྱི་མཁན་པོ་ཁྲི་ཟུར་རིན་པོ་ཆེ་རྒན་བསྟན་པ་བསྟན་འཛིན་མཆོག་གིས་དེ་ནས་གསུང་རྩོམ་པོད་དང་པོའི་ནང་ལོགས་ལ། འོ་དེ་གི་སྐོར་དེ་ལྟ་བའི་སྐོར་དེ་དེ་དུས་བྱས་ནས་འདུག་ད་དེ་ཟིག་ག་ཡིན་ན་དཔེ་ཡག་པོ་ཞུ་འདུག་ང་འགྲོ་ལ། འོ་དེ་འདྲ་ཅིག་རེད། ད་དེ་ནས་གཉིས་པ་དེ་རེད། གཉིས་པ། འོང་དེ་རེད། ད་གཉིས་པ་ཁོ་རང་ག་རེ་ཟེར་ན་དེ་རྟོགས་པའི་གནས་ལུགས་རྟོགས་པའི་ལྟ་བ་དེ་རེད། གནས་ལུགས་རྟོགས་པའི་ལྟ་བ་དེ་ཤོག་བུ་446་ལ་ག་ན་འདུག་ད་རྩ་བ་ཅན་ཡིན་ན་ཚིག་རྐང་གཅིག་རེད། ཡང་དག་ཉིད་ལ་ཡང་དག་ལྟ། འོང་དེ་རེད། ཞེས་གསུངས་ཏེ། ཡང་དག་པ་གང་ཟག་དང་ཕུང་པོ་རང་བཞིན་གྱིས་གྲུབ་པས་སྟོང་པ་ཉིད་ལ་དེ་ལྟར་ཡང་དག་པར་ཏེ་ཕྱིན་ཅི་མ་ལོག་པར་ལྟ་བའི་རང་བཞིན་མེད་པར་རྟོགས་པའི་ཤེས་རབ་ནི་གནས་ལུགས་ཀྱི་དོན་ཁོང་དུ་ཆུད་པའི་ལྟ་བ་ཡིན་ནོ་ཟེར། ད་རྡོག་རྡོག་བྱས་ཡིན་ན། ཡང་དག་ཉིད་ལ་ཡང་དག་ལྟ་ཟེར། ཡང་དག་པ་ཟེར་དེ་ཡང་དག་པ་གང་ཟག་དང་ཕུང་པོ་ལ་སོགས་པའི་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ་ཡང་དག་པ་དེ་བཞག་ཡང་དག་ལྟ་ཞེས་པ་དེ་དེ་ལྟར་ཡང་དག་པ་དེ་ཕྱིན་ཅི་མ་ལོག་པར་ལྟ་བའི་ལྟ་བ་དེ་ཉིད་སྐབས་འདིར་བཤད་པའི་གནས་ལུགས་རྟོགས་པའི་ལྟ་བ་དེ་རེད་ཟེར། ད་རྡོག་རྡོག་བྱས་ཡིན་ན་དེ་ཡོང་དགོས་ཟེར། ཡང་དེ་བྱས། ད་གསུམ་པ་ཁོ་རང་ག་རེ་ཟེར་ཡིན་ན། དེ་ཉམས་སུ་བླངས་པའི་འབྲས་བུ་འགྲོ། འོང་དེ་ཡོང་དགོས་ཟེར། ད་དེའི་རྩ་བ་འགྲོ་བྱས་ཡིན་ན། ཡང་དག་མཐོང་ནས་རྣམ་པར་གྲོལ་ལོ་ཟེར། ད་ཚིག་རྐང་གཅིག་དེ་རེད། དེའི་སྐབས་སུ་ག་རེ་རེད་ཟེར་ཡིན་ན། ད་དེ་འདྲའི་ཡང་དག་པའི་ལྟ་བ། མཐར་ཁྱད་པར་ཅན་གྱིས་ཟིན་པར་བྱས་ནས་ཡང་དག་པའི་དོན་ཁམས་བདེ་བར་གཤེགས་པའི་སྙིང་པོ་མངོན་སུམ་དུ་མཐོང་ནས་ཡང་དང་ཡང་དུ་གོམས་པར་བྱས་ན་རྣམ་པར་གྲོལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་རོ། ད་རྡོག་རྡོག་བྱས་ཡིན་ན་རྗེ་བླ་མས་ག་རེ་ཟེར་ཡིན་ན་ཁམས་བདེ་བར་གཤེགས་པའི་སྙིང་པོ་གཏན་ལ་ཕབ། དེའི་ཐོས་པའི་དོན་དེ་ལ་དེ་ནས་རིགས་པའི་སྒྲོ་འདོགས་བཅད། རིགས་པའི་སྒྲོ་འདོགས་བཅད་པ་ལ་བརྟེན་ནས་ད་སེམས་བྱུང་གི་ངེས་པ་རྙེད། དེ་ནས་ཁོ་རང་དེ་སྒོམ་བྱུང་གི་ཤེས་རབ་བསྒོམ་པ་ལ་བརྟེན་ནས་དེ་ནས་མངོན་སུམ་དུ་རྟོགས། དེ་ནས་ཁོ་རང་ག་རེ་ཟེར་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་རེད། དེ་ཡིན་དུས་གང་སྐབས་འདིར་ཁོ་རང་ག་རེ་ཟེར་ཡིན་ན་ཁམས་བདེ་བར་གཤེགས་པའི་སྙིང་པོ་བསྟན་པའི་དགེ་བ་གཙོ་བོ་འགྲོ་བ་ཅིག་ད་འོ་ན་དགེ་བ་ལྔ་གསུངས་འོ་ན་ཡོང་དགོས་རེད། ད་དོན་དག་རྡོག་རྡོག་བྱས་ཡིན་ན་དེ་འདྲ་རེད། ད་དེ་གི་སྒྲུབ་བྱེད་རེད། དེ་གི་སྒྲུབ་བྱེད་དེ། འོང་དེ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་གི་སྒྲུབ་བྱེད། ད་གཉིས་པ་སྒྲུབ་བྱེད་དེ་ལ་446་ལ་ག་ན་ད་ག་རང་རྩ་བ་བྱས་ཡིན་ན། རྣམ་དབྱེ་བཅས་པའི་མཚན་ཉིད་ཅན་གློ་བུར་དག་གི་ཁམས་སྟོང་གི། རྣམ་དབྱེ་མེད་པའི་མཚན་ཉིད་ཅན་བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར། འོ་ད་དེ་རེད་བྱ། ད་འདིའི་སྐབས་སུ་ཁོ་རང་ག་རེ་ཟེར་ན་གང་གི། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད་ཟེར་དེ་གཉིས་ཀྱི་སྒྲུབ་བྱེད་སྟོན་དགོས་ཟེར། ད་དེ་སྤང་དེ་འདྲི། ད་ཅི་དེ་འདྲི། པ་དེ། ཁམས་འདི་ལ། ཁམས་འདི་ལ་རང་ཉོན་མོངས་རང་བཞིན་གྱིས་གྲུབ་པ་སྔར་ཡོད་བསལ་བར་བྱ་བ་ཅི་ཡང་མེད་དེ། དེའི་སྒྲུབ་བྱེད་དེ་ལ་རྣམ་དབྱེ་བཅས་པའི་མཚན་ཉིད་ཅན་གློ་བུར་དག་གི་ཁམས་སྟོང་གི་ཡོད་ཟེར་བ་དེ་དེའི་སྒྲུབ་བྱེད་ལ་ཡོང་དགོས་ཟེར། ཁམས་འདི་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ལ་ཉོན་མོངས་རང་བཞིན་གྱིས་གྲུབ་པ་སྔར་ཡོད་པ་ཅིག་བསལ་བར་བྱ་བ་ཅི་ཡང་མེད་དེ། གཉེན་པོ་གོམས་པ་ལས་འབྲལ་དུ་རུང་ཞིང་རྣམ་པར་དབྱེར་ཡོད་པ་བཅས། རྣམ་པར་དབྱེར་ཡོད་པ་དང་། བཅས་པའི་མཚན་ཉིད་ཅན་གློ་བུར་གྱི་དྲི་མ་རང་བཞིན་གྱིས་གྲུབ་པ་དག་གི་ཁམས་ཀྱིས་སྟོང་གི་སྟེ་དང་པོ་ཉིད་ནས་སྟོང་པའི་ཕྱིར་ཟེར། ད་དོན་དག་ག་རེ་རེད་ཟེར་ན། ཁམས་བདེ་བར་གཤེགས་པའི་སྙིང་པོ་རང་བཞིན་ལ་ཞུགས་པའི་ཟེར་ན་འདྲ། འོ་དེ་འདྲའི་ཁམས་བདེ་བར་གཤེགས་པའི་སྙིང་པོ་དང་། ག་རེ་གཉེན་པོ་གོམས་པ་ལས་འབྲལ་དུ་རུང་ཞིང་། འབྲལ་དུ་རུང་བའི་གློ་བུར་གཅིག་གི་དྲི་མ་དེ་རང་བཞིན་གྱིས་གྲུབ་པའི་དང་པོ་ཉིད་ནས་སྟོང་བ་རེད་བ། དེ་ཡིན་དུས་གང་དེ་ནི་ཁོ་རང་དེ་ལ་རང་བཞིན་བསལ་བར་ཅུང་ཟད་ཀྱང་ཡོད་མ་རེད་ཟེར་དེ་གསུངས་སོ། ད་འདི་གི་ཚིག་གཉིས་པ་གཉིས་ཀྱི་གསུམ་པ་དང་བཞི་པ་གཉིས་ཀྱི་ཉོན་མོངས་རང་བཞིན་གྱིས་གྲུབ་པས་སྟོང་པ་སྔར་མེད་གསར་དུ་གཞག་པར་བྱ་བ་ཅུང་ཟད་ཀྱང་མེད་དེ། རྣམ་པར་དབྱེར་མེད་པའི་མཚན་ཉིད་ཅན་བླ་མེད་བླ་ན་མེད་པའི་སངས་རྒྱས་ཀྱི་ཆོས་བསྟོད་སོགས་ཀྱི་ཡོན་ཏན་ཅི་རུང་གི་དམིགས་པ་ཉོན་མོངས་རང་བཞིན་གྱིས་གྲུབ་པས་སྟོང་པ་ཉིད་ཀྱིས་སྟོང་པ་མིན་པར་དང་པོ་ཉིད་ནས་ཡོད་པའི་ཕྱིར། ཡ་དེ་གསུངས་པ་རེད། ད་ཉོན་མོངས་རང་བཞིན་གྱིས་གྲུབ་པས་སྟོང་པ་དེ་སྔར་མེད་པ་ཅིག་མཉམ་གཞག་ཡེ་ཤེས་སོགས་གསར་དུ་བཞག་པ་འདྲ་བོ་དང་རྒྱུད་ཆེན་སོགས་གསར་དུ་བཞག་པ་དེ་འདྲའི་གལ་ཡོད་པ་མ་རེད། ག་རེ་རེད་ཟེར་ཡིན་ན། ཁོ་དང་ཁམས་བདེ་བར་གཤེགས་པའི་སྙིང་པོ་དང་ནམ་ཡང་འབྲལ་མི་རུང་གི། ད་དེ་ཟེར་ན་འདྲ། སེམས་དང་འབྲལ་མི་རུང་གི། བླ་ན་མེད་པའི་སངས་རྒྱས་ཀྱི་ཆོས་བསྟོད་ལ་སོགས་པ་ཅི་རུང་གི་དམིགས་པ་ཉོན་མོངས་རང་བཞིན་གྱིས་གྲུབ་པས་སྟོང་པ་དེ་ཉིད་དང་པོ་ཉིད་ནས་ཁམས་བདེ་བར་གཤེགས་པའི་སྙིང་པོ་ལ་ཡོད་པ་རེད། འོ་ད་དེའི་སྒོ་ནས་ཡོང་ཡོང་ས། འོ་དེ་བྱས། དེའི་སངས་རྒྱས་ཀྱི་བསྟོད་སོགས་སྐྱེ་བའི་རྒྱུ་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་ཀྱི་དམིགས་པ་དོན་དམ་དང་པོ་ཉིད་ནས་ཡོད་པར་བསྟན་ཟེར། ཡ་དེ་རེད། ད་འདིའི་འགྲེལ་ཚུལ་དེ་ལ། འོ་དེ་རེད། ད། འདི་ཡོང་དགོས་ཟེར། ད་ཆོས་རྗེ་གཞན་དག་གིས་ཁོ་རང་ག་རེ་ན་ཀུན་མཁྱེན་དོ་རུ་བ་འདྲ་བོ་དང་བློ་གྲོས་མཚུངས་མེད་ཀྱི་རྗེ་བླ་མའི་འགྲེལ་བ་ཅིག་འདུག་དེ་དག་གིས་ཁོ་རང་ག་རེ་ཟེར་ཡིན་ན་ཁམས་བདེ་བར་གཤེགས་པའི་སྙིང་པོ་འདི་ལ་བསལ་བར་བྱ་བའི་སྒྲིབ་པ་རང་བཞིན་པ་སྔར་ཡོད་སྤང་རྒྱུ་ཅི་ཡང་ཡོད་མ་རེད་ཟེར། དེ་དག་ལ་ཁོ་རང་ག་རེ་ཟེར་ན་བསྟོད་སོགས་ཀྱི་ཡོན་ཏན་སྔར་མེད་གསར་དུ་སྒྲུབ་པ་ཅུང་ཟད་ཀྱང་ཡོད་མ་རེད་ཟེར། ད་རྡོག་རྡོག་བྱས་ཡིན་ན་ཁམས་བདེ་བར་གཤེགས་པའི་སྙིང་པོ་ད་རང་ལ་ཁོ་རང་ག་རེ་ཟེར་ན་ཉོན་མོངས་བསལ་ཡ་ཡོད་མ་རེད་ཟེར་དེ་འདྲའི་བྲིས་བཞག་རེད། ད་དེ་རང་ལུགས་ལ་ཐད་ཀར་བས་ཟེར་ཡིན་ན་འོ་དེ་ཐད་ཀར་ཡོད་ཐད་ཀར་མེད་ཟེར། འོ་དེ་རེད། ད་འདིའི་རྐྱེན་ནི་འདི་གི་ལ་ཀ་གི་འདི་དང་འབྲེལ་ནས་ཁོ་རང་ག་རེ་ཟེར་ཡིན་ན་དོགས་པ་ཟེར་བཤད་ཅིག་འདུག་ག་རེ་རེད་ཟེར་ཡིན་ན། འདིའི་ཁ་ཐུག་ལ་ད་རྒྱ་ལ་མཐོང་གྲོལ་ནང་ལོགས་ལ་འདི་ཡོང་དགོས་རེད། འོན་ཏེ། རྒྱུ་ལ་ཐོགས་འདྲ་གི་གཞི་བྱ་བྱེད་ཀྱི་ལ་དེ་ན། ད་དེ་ལྟ་ན་རང་བཞིན་གྱིས་གྲུབ་པའི་ཆོས་གང་ཞིག་གང་ལ་གཞི་གང་ན་མེད་པ་དེ་ནི་དེས་སྟོང་ཞེས་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་ཡང་དག་པར་རྗེས་སུ་མཐོང་ལ། གང་ཞིག་དེ་ལ་ལྷག་མར་གྱུར་པ་རང་བཞིན་སྟོང་པ་དེ་ནི་དེ་ལ་རྟོག་པར་ཡོད་དོ་ཞེས་རྗེས་ཐོབ་ཀྱི་སྐབས་སུ་རྗེས་ཀྱི་སྐབས་སུ་ཡང་དག་པ་ཇི་ལྟ་བ་བཞིན་དུ་ཤེས་སོ། ད་དེའི་ཁ་ཐུག་ད་གང་ཐད་ཀྱང་མདོ་ཅན་ཡིན་ན་གང་ལ་གང་མེད་པ་དེ་ནི་དེས་སྟོང་ལྷག་མ་གང་ཡོད་པ་དེ་ནི་དེ་ལ་རྟག་པར་ཡོད་དོ་ཟེར་མདོ་དེ་རེད། དེའི་དོན་འགྲེལ་ཚུལ་དེ་ལ་རྒྱུ་ལ་ཐོགས་འདྲ་གི་ག་འདྲ་འགྲེལ་གི་ཡོད་རེད་ཟེར་ཡིན་ན། དེ་ལྟ་ན་གང་ཞིག་གང་ལ་མེད་པ་དེ་ནི་དེས་སྟོང་ངོ་ཞེས་ཡང་དག་པར་རྗེས་སུ་མཐོང་། གང་ཞིག་ལྷག་མར་གྱུར་པ་དེ་ནི་དེ་ལ་རྟག་པར་ཡོད་ཟེར། འོང་དེ་དེ་གསུངས་པ། དེའི་དོན་གུང་ཐང་རིན་པོ་ཆེ་གི་དྲང་ངེས་མཆན་གྱི་ནང་ལོགས་ལ། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ནི་གློ་བུར་གྱི་དྲི་མ་རྣམ་པར་ཡུལ་རུང་ཡིན་པས་རང་བཞིན་ལ་ཞིག་ཡང་མ་རེད། དེ་ཡིན་དུས་ཀ་རང་བཞིན་གྱི་མྱ་ངན་སྟོང་བ་རེད། རང་བཞིན་གྱི་མྱ་ངན་སྟོང་བའི་ཕྱིར་དུ་བླ་མེད་ཀྱི་བྱང་ཆུབ་འགྲུབ་རུང་གི་རང་བཞིན་རྣམ་པར་དག་པའི་ཆ་དེ་སེམས་ཐང་ལ་དུས་རྟག་ཏུ་ཡོད་རེད། འོ་དེ་འདྲའི་བྲིས་བཞག་ད་རྗེ་བཙུན་རིན་པོ་ཆེ་གིས་ཁོ་རང་ག་རེ་ཟེར། འོ་འདི་རྗེ་བཙུན་རིན་པོ་ཆེ་རྒྱུ་ལ་དེ་ཁྲིད་བྱས་ཡིན་ན། རང་དགག་བྱ་རང་བཞིན་གྱིས་གྲུབ་པའི་ཆོས་གང་ཞིག་དགག་བྱ་དེའི་སྟེང་དུ། དེའི་སྟེང་དུ་མེད་པའམ་སྟོང་བ་དེ་ཉིད་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱིས་མཐོང་། དེ་བཀག་པའི་ཕྱིར་དུ་རང་བཞིན་གྱིས་སྟོང་བ་དེ་སེམས་ཁོ་རང་གི་སྟེང་དུ་དུས་རྟག་ཏུ་ཡོད་ཟེར། ད་དེ་བཤད་བཞག་ད་དེ་གཉིས་པོའི་ནང་གི་གཅིག་ག་རེ་རེད་ཟེར་ཡིན་ན། ད་གུང་ཐང་རིན་པོ་ཆེ་ག་རེ་ཟེར་ན། གཅིག་རྩ་བའི་དགོངས་པ་མ་ཡིན་པར་རྒྱུ་ལ་ཟེར་དྲང་ངེས་མཆན་གྱི་ནང་ན་ཡོད། འོ་ད་དེ་ཐོག་དེ། གཅིག་རྩ་བའི་དགོངས་པ་མ་ཡིན་པར་རྒྱུ་ལ་ཟེར། ཡང་དེ། འདི་གཉིས་གནད་གཅིག་ཏུ་མི་འགྲོ་བས་གཅིག་རྩ་བའི་དགོངས་པ་མ་ཡིན་པར་རྒྱུ་ལ། དེ་མ་ཟད་འདི་སྟོང་ཞེས་པ་སྟོང་གཞི་དགག་གཞི་མཆན་ཚིག་ལས་སྟོང་ས་སྟོང་སོགས་སྟོང་ཚུལ་སོགས་ལ་མཆན་མེད་ན་ནན་བཤད་དགོངས་པ་རབ་གསལ་ལས། ད་དགོངས་པ་རབ་གསལ་གྱི་བྱང་ས་དང་དབུས་མཐའི་འགྲེལ་པ་ལས་གང་ལ་གང་མེད་པ་ཞེས་སོགས་ཀྱི་དོན་སྔར་བཤད་པ་དེ་ཡིན་ལ། རྗེ་བླ་མའི་འགྲེལ་པར་གང་ཞིག་གང་ན་མེད་པ་དེ་ནི་ཞེས་སོགས་ཀྱི་དོན་འགྲེལ་བ་ནི་སྔ་མ་གཉིས་དང་གཏན་མི་འདྲ་བའི་དབུ་མའི་འགྲེལ་ཚུལ་དུ་ཡོད་དེ་མང་ཉུང་གཅིག་ནས་མ་བྲིས་ཟེར། གཏན་མི་འདྲ་བ་གསུངས་པ་ལ་དགོས་པ་མི་འདུག་ཟེར་ནས་དེ་གསུངས་བཞག་ད་དེའི་བཤད་ཡིན་ན་རྒྱུ་ལ་དེ་དྲུག་གི་གསུང་ཚུལ་དེ། སྐབས་འདིར་གང་ལ་གང་མེད་པ་དེ་ནི་ཟེར་བ་དེ་དགག་གཞིའི་ཆོས་ཙམ་རང་ངོས་ནས་གྲུབ་པའི་སྟོང་པ་དེ་ལ་སྦྱར་བཞག་དེ་འདྲའི་དགག་གཞིའི་ཆོས་ཙམ་མ་གཏོགས། བྱང་ས་དང་བསྡུ་བ་སོགས་ཀྱི་སྐབས་ནས་གང་ལ་གང་མེད་པ་དེ་ནི་དེས་སྟོང་ཞེས་པའི་འགྲེལ་ཚུལ་དེ་དང་འགྲེལ་ཚུལ་མ་འདྲ་བ་གཞན་མེད་རེད། དགག་གཞིའི་ཆོས་ཙམ་མ་གཏོགས། དེ་མེད་དེ་གང་ད་གཅིག་རྩ་བའི་དགོངས་པ་མ་ཡིན་པར་རྒྱུ་ལ་ཟེར་དེ་ང་རང་གི་གོ་ཚུལ་འདྲ་བོ་བྱས་ཡིན་ན། རྒྱུ་ལ་དེ་དྲུག་གི་གསུང་ཚུལ་དེ། སེམས་ཙམ་པའི་འགྲེལ་ཚུལ་དང་དགག་གཞིའི་ཆོས་ཙམ་མ་གཏོགས་པའི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་དེ་ནི་འགྲེལ་ཚུལ་གཞན་གཅིག་གི་ཐུན་མོང་མ་ཡིན་པའི་འགྲེལ་ཚུལ། ད་རྩ་བའི་དགོངས་པ་འགྲེལ་ཚུལ་ཐུན་མོང་མ་ཡིན་པ་དེ་མ་རེད། སྤྱིར་རྩ་བའི་དགོངས་པ་འགྲེལ་ཚུལ་རེད། རེད་བ། ཡིན་ན་ཡང་སེམས་ཙམ་པའི་དེ་དང་། ཁོ་གཉིས་ཀྱི་ཁོ་རང་ག་རེ་ཟེར་ན་དགག་གཞིའི་ཆོས་ཙམ་མ་གཏོགས། ད་སེམས་ཙམ་པའི་འགྲེལ་ཚུལ་དང་། རྩ་བའི་འགྲེལ་ཚུལ་ཐུན་མོང་མ་ཡིན་པ་ཅིག་ཆགས་ཀྱི་ཡོད་མ་རེད། ཐུན་མོང་མ་ཡིན་པའི་དགོངས་པ་དེ་མ་རེད་ཟེར་ནས་ཕར་དེ་བཤད་ཡ་མ་གཏོགས་གཉིས་ཀ་རང་ལུགས་ལ་ཆགས་བསྡད་ཡོད་རེད། འོ་ད་དེ་ངས་དེ་བཤད་དགོས། དེ་མ་ཡིན་ན་ཁོ་རང་ག་རེ་ཟེར་ཡིན་ན། ད་དགོངས་པ་རབ་གསལ་གྱི་ནང་ལོགས་ལ། སྔ་མ་གཉིས་དང་གཏན་ནས་མི་འདྲ་བའི་དབུ་མའི་འགྲེལ་ཚུལ་དེ་ཡོད་དེ། གཏན་མི་འདྲ་སོང་བ་ལ་དགོས་པ་མེད་ཐལ་འགྲོ་གི་རེད་ཟེར། འོ་ད་དེ་བྱས་ནས་འོ་དེ་འདྲ་ཅིག་རེད། དེ་གི་ལ་ཀ་གི་ད་འགྲེལ་ཚུལ་གཅིག་དེ་རེད། ད་དེ་ནས་འདི་གི་ལ་ཀ་གི་ཤོག་450ཐམ་པ་ལ་ཀ་ན་ཡང་གནད་འགག་ཆེ་བ་གཅིག་འདུག་དེ་ག་རེ་རེད་ཟེར་ཡིན་ན་འདི། ཚིག་རྡོག་རྡོག་ཅན་ཡིན་ན། 450ཐམ་པ་གི་ཐིག་ཕྲེང་ལྔ་པ་ནང་ལོགས་ལ། བྱང་སེམས་དཔའ་འཕགས་པ་རྣམས་ཀྱིས་ཉན་གྱི་རེས་འཇོག་ཏུ་མཐོང་བས་དེ་ཅུང་ཟད་མཐོང་བའི་དོན་ཡིན་གྱི། ཆོས་ཉིད་མངོན་སུམ་དུ་རྟོགས་ཚུལ་མཐོང་རྒྱ་ཆེ་ཆུང་ལ་འདོད་པ་ནི་རྣམ་གཞག་མ་ཆགས་པས་གཏན་དུ་ཤེས་པར་བྱ་ཟེར། འོ་ད་དེའི་ཁ་ཐུག་དེ་ལ་ཡང་གནད་འགག་ཚ་བ་ཤོས་རེད་ཤག་ག་རེ་རེད་ཟེར་ཡིན་ན། དེ་རྒྱུ་ལ་དེ་དྲུག་དང་དེ་ཚོའི་ནང་ལོགས་ལ། ད་དེ་ཚོའི་ནང་ལོགས་ལ་ག་རེ་ཡོང་དགོས་རེད་ཟེར་ཡིན་ན། ས་བཅུ་ལ་གནས་པའི་ད་449ལ་ལྟ་ན། ས་བཅུ་ལ་གནས་པའི་བྱང་ཆུབ་སེམས་དཔས་དེ་བཞིན་གཤེགས་པའི་སྙིང་པོ་རྟག་ཏུ་མཉམ་པར་བཞག་པའི་ཚུལ་གྱིས་མཐོང་བ་མ་ཡིན་པར་ཉན་གྱི་རེས་འཇོག་བྱེད་པའི་ཉན་བཞག་དེ་དེས་ཅུང་ཟད་མཐོང་ངོ་ཞེས་གསུངས་པ་ཡང་དག་ཇི་ལྟ་བ་བཞིན་དུ་ཡེ་ཤེས་ཀྱིས་མཐོང་བར་འདོད་དོ་ཟེར། ད་རྗེ་བླ་མས་དེ་སྒང་ན་མཐོང་གྲོལ་གྱི་ཚིག་དང་ད་མདོ་གི་ཚིག་དེ་ཞིག་དྲངས་ཡོང་གོ། ད་རྡོག་རྡོག་བྱས་ན་འདི་ག་རེ་རེད་ཟེར་ན། རང་ལུགས་འཐད་ལྡན། ཀུན་མཁྱེན་བླ་མའི་གསུང་གཞིར་བཞག་འདྲ་བོ་བྱས་ནས། འོ་དེ་དང་འཐད་ལྡན་བྱས་ནས་བྲིས་ཡིན་ན། ག་འདྲ་ཟེར་ན། ད་ཡིད་ཆེས་དེ་དེ་བྱས་ཡིན་ན། སྐབས་འདི་བྱང་སེམས་འཕགས་པ་རྣམས་ཀྱིས་ཉན་གྱི་རེས་འཇོག་ཏུ་ཁམས་བདེ་བར་གཤེགས་པའི་སྙིང་པོ་མངོན་སུམ་དུ་མཐོང་གི་རེད། མཐོང་བས། དེས་ཅུང་ཟད་མཐོང་བའི་དོན་ཡིན་གྱི་ཟེར་ཏེ། བྱང་སེམས་འཕགས་པ་རྣམས་ཀྱིས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་མཉམ་པར་བཞག་པའི་ཚུལ་གྱིས་དེས་ཅུང་ཟད་ཅིག་མཐོང་བ་རེད་མ་གཏོགས། རེས་འགའ་མཐོང་བ་དང་དེས་ཅུང་ཟད་མཐོང་བ་མ་གཏོགས། དེས་རྟག་ཏུ་མཐོང་བ་མ་རེད། སངས་རྒྱས་འཕགས་པའི་ཡེ་ཤེས་ཀྱིས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་དུས་རྟག་ཏུ་མཉམ་པར་བཞག་པའི་ཚུལ་གྱིས་མཐོང་བ་རེད་ཟེར། འོ་ད་དེ་བྲིས་ཡིན་ན། འོ་ད་ཡིག་ཆའི་གསུང་མཚམས་དང་གང་ཡིན་ན་འགལ་གི་ཡོད་མ། དེ་ངས་བཤད་དགོས་པ་དེ་ག་རེ་རེད་ཟེར་ཡིན་ན། མདོ་སྔགས་རིན་ཆེན་པ་པཎ་ཆེན་བསོད་ནམས་གྲགས་པས་འདིའི་དགོངས་པ་དྲངས་ཡོང་དུས་སྒང་དེའི་ནང་ལོགས་ལ་ཁོ་རྒྱུད་བླ་མའི་འགྲེལ་བ་ནང་ལོགས་བཤད་ཚུལ་གཉིས་གོ་ཡོང་གོ། རྒྱུད་བླ་དེ་དྲུག་གི་གསུང་ཐང་བྱས་ཡིན་ན་རྡོག་རྡོག་བྱས་ཡིན་ན། བྱང་སེམས་འཕགས་པའི་མཉམ་གཞག་ཡེ་ཤེས། བྱང་སེམས་འཕགས་པ་གི་ཁམས་བདེ་བར་གཤེགས་པའི་སྙིང་པོ་དེ། ཁམས་བདེ་བར་གཤེགས་པའི་སྙིང་པོ་མངོན་སུམ་དུ་མཐོང་གི་རེད། མངོན་སུམ་དུ་མཐོང་གི་རེད། རྗེས་ཐོབ་པ་རྣམས་ཀྱིས་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་མངོན་སུམ་དུ་རྟོགས་གི་མ་རེད། འོ་དེ་འདྲའི་ཅིག་བཤད་ཚུལ་ཅིག་དེ་གོ་དགོས་རེད། རྒྱུད་བླ་དེ་དྲུག་གི་གསུང་སྟངས་འོ་དེ་རེད་ཟེར་དེ་ཅིག་གོ་དགོས། དེ་ནས་ཆོས་རྗེ་བློ་གྲོས་བརྟན་པའི་བཤད་ཚུལ་གོ་ནས། དེ་གི་བཤད་ཚུལ་དེ་ག་རེ་རེད་ཟེར་ཡིན་ན། ཆོས་དབྱིངས་བསྟོད་པ་ནང་ལ་ཇི་ལྟར་ཟླ་བ་ཕྲ་མོ་ནི། ཉིན་དང་ཉིན་ལ་འཕར་བར་མཐོང་། དེ་བཞིན་ས་ལ་ཞུགས་རྣམས་ཀྱིས། རིམ་གྱིས་རིམ་གྱིས་འཕར་བར་མཐོང་ཞེས་སོགས་ཀྱི་སྐབས་སུ། བྱང་སེམས་འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་ཁམས་བདེ་བར་གཤེགས་པའི་སྙིང་པོ་དང་སེམས་སྟེང་གི་ཆོས་ཉིད་ལ་སོགས་པ་དེ་དག་མངོན་སུམ་དུ་རྟོགས་ཀྱང་། དེ་དག་གིས་ག་རེ་ཟེར་ན། ཉོན་མོངས་དང་ཉོན་མོངས་པའི་སྒྲིབ་པ་དང་བདེན་འཛིན་ལ་སོགས་པ་སེལ་བའི་སེལ་བྱེད་འགོག་བདེན་དེ། ད་མཐོང་ཚུལ་ལ་ཁྱད་པར་ཡོད་རེད། ད་བར་ན་མཐོང་ལམ་བར་ཆད་མེད་ལམ་གྱིས་སེམས་སྟེང་གི་ཆོས་ཉིད་མངོན་སུམ་དུ་རྟོགས་ཀྱང་། ད་ས་གཉིས་པའི་སྒོམ་ལམ་བར་ཆད་མེད་ལམ་ལ་སོགས་པ་སྟེང་གི་ཆོས་ཉིད་མངོན་སུམ་དུ་རྟོགས་ཀྱང་དེའི་གཉིས་ཀའི་སྒྲིབ་པ་སེལ་བའི་སེལ་བྱེད་འགོག་བདེན་དེ་མངོན་སུམ་དུ་མ་རྟོགས་པ་རེད་ཟེར་ནས་དེ་འདྲའི་བཤད་ཚུལ་གཉིས་གོ་ནས། དེ་འདྲའི་གི་དོན་འདོད་ཚུལ་དེ་ལ་དེ་ནས། སྔ་མ་འདོད་ལ་ཕྱི་མ་མི་འདོད། ཕྱི་མ་འདོད་ལ་སྔ་མ་མི་འདོད། གཉིས་ཀ་མི་འདོད་མཁན་ཟེར་ནས་དེ་འདྲའི་བཤད་ཀྱི་ཡོད་རེད། དེ་རྣམ་བཤད་རྗེས་འབྲང་རང་གི་མཁས་པ་ནང་ལོགས་ལ་དེ་འདྲའི་འདོད་ཚུལ་ཡོད་རེད་ཟེར་དེ་གོ་ཡོད། ད་དེ་བྱས་ནས་ཁོ་རང་གི་ག་རེ་རེད་ཟེར་ཡིན་ན། གཉིས་ཀ་ཁས་ལེན་གི་རེད། གཉིས་ཀ་ཁས་ལེན་ཡོང་དུས་སྒང་ག་རེ་ཟེར་ན། བྱང་སེམས་འཕགས་པའི་བྱང་སེམས་མཉམ་གཞག་པས་ཆོས་ཉིད་མངོན་སུམ་དུ་རྟོགས་ཀྱང་། སྔ་མའི་འགོག་བདེན་ལ་སོགས་པ་དེ་དག་མངོན་སུམ་དུ་རྟོགས་གི་མ་རེད། དེ་ཡིན་དུས་སྒང་ཆོས་ཉིད་མངོན་སུམ་དུ་མཐོང་བ་ལ་ཁྱད་པར་མེད། ཆོས་སྐུ་མངོན་སུམ་དུ་མཐོང་བ་ལ་ཁྱད་པར་ཡོད་ཟེར། འོ་དེ་གསུང་གི། དེ་གསུངས་ནས་ཁོ་རང་ག་རེ་འགོག་བདེན་ཡིན་ན་དེ་བཞིན་ཉིད་འཆར་བར་འདོད་པ་ཡིན་ན་དེ་དག་རྣམ་གཞག་བྱེད་ཐུབ་ཀྱི་མ་རེད་ཟེར་ནས་བཤད་ཀྱི་ཡོད། རེད་བ། ད་རང་ལུགས་བྱས་ཡིན་ན། རང་ལུགས་བྱས་ཡིན་ན་དེ་འཐད་ཀྱི་རེད་པས་ཟེར་ཡིན་ན་དེ་འཐད་ཀྱི་མ་རེད། ག་རེ་རེད་ཟེར་ཡིན་ན། བྱང་སེམས་འཕགས། ད་སྒོམ་ལམ་བར་ཆད་མེད་ལམ་གྱི་སྟེང་གི་ད་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལྟ་བུ་ཡིན་ན། སྒོམ་ལམ་བར་ཆད་མེད་ལམ་གྱི་སྟེང་གི་ཆོས་ཉིད་མངོན་སུམ་དུ་རྟོགས་པ་མ་ཟད། སྒོམ་ལམ་བར་ཆད་མེད་ལམ་ངེས་སྐྱེ་གི་སྤང་བྱའི་སྒྲིབ་པ་སེལ་བའི་སེལ་བྱེད་འགོག་བདེན་དང་བཅས་པ་ཁོ་རང་མངོན་སུམ་དུ་རྟོགས་ཀྱི་རེད། ད་དེ་རྟོགས་པའི་ཤེས་བྱེད་ག་རེ་ཡོད་རེད་ཟེར་ཡིན་ན། དབུ་མ་ཆེན་མོའི་ནང་ལོགས་ལ་འདི་གསུང་གི་ཡོད་རེད། དབུ་མ་ཆེན་མོའི་ནང་ལོགས་ལ་ད་དེ་རེད། ད་དེ་ནས་ཆོས་དབྱིངས་བསྟོད་པ་གི་དེ་ཤེས་བྱེད་དྲངས་ནས་རང་ལུགས་ལ་ག་རེ་བྲི་དགོས་རེད། དབུ་མ་ཆེན་མོ་གི་ཤོག་གུ་83་གི་ལ་ཁ་ན་འདི་ཡོད་རེད། ཆོས་ཉིད་མཐོང་བ་ལ་ཁྱད་པར་མེད་ཀྱང་། དྲི་མ་རིམ་གྱིས་དག་པའི་ཚེ། ཆོས་སྐུ་འགྲོ་ཚུལ་འགོག་བདེན་རང་སྟེང་དུ་མཐོང་ཚུལ་ལ་ཁྱད་པར་ཡོད་དེ། འགོག་བདེན་རང་སྟེང་དུ་མཐོང་ཚུལ་ལ་ཁྱད་པར་ཡོད་རེད་ཟེར། ད་ཕྱི་ཆ། ད་ཅིག་ཕྱི་ཆ། ནན་གང་རང་ལ་ཚོགས་བསྡད་འདུག་རེད་བ། དྲི་མ་རིམ་གྱིས་དག་པའི་ཚེ། ཆོས་སྐུ་འགྲོ་ཚུལ་འགོག་བདེན་རང་སྟེང་དུ་མཐོང་ཚུལ་ལ་ཁྱད་པར་ཡོད་དེ། ས་དང་པོ་རང་སྟེང་དུ་མཐོང་སྤང་གི་རྟོག་པས་འགོག་པ་མཐོང་ཡང་ཉོན་སྒྲིབ་ཀྱིས་དག་པས་དེ་མ་མཐོང་བ་ནི། ས་དགུ་པའི་ཚེ་ཤེས་སྒྲིབ་ཆེན་པོས་དག་པ་འགོག་པ་མཐོང་བ་ནི། ཆུང་ངུས་འགོག་པ་མ་མཐོང་ལ། སངས་རྒྱས་ཀྱི་སར་སྒྲིབ་གཉིས་མཐའ་དག་པའི་ཆ་རྫོགས་པས་འགོག་པ་མཐོང་བ་དེ་ཡིན་པས། ཆོས་དབྱིངས་བསྟོད་པ་ལས། ཇི་ལྟར་ཟླ་བ་ཚེས་པའི་ཟླ་བ་ལ། སྐད་ཅིག་སྐད་ཅིག་འཕར་བར་མཐོང་ཟེར་དེ་གསུངས་ཡོད། ད་སྐབས་འདི་དག་གིས་བཤད་པའི་ཆོས་ཉིད་མཐོང་། ཆོས་སྐུ་མཐོང་། ཆོས་སྐུ་མཐོང་ཟེར་བ་དེ། འགོག་བདེན་སོགས་ལ་ཆོས་སྐུ་ཆོས་སྐུ་ཞེས་པའི་ཐ་སྙད་བཏགས་བཞག་དེ་མང་པོ་ཡོད་པ་དེ། འོ་ད་ཡིག་ཆ་ནང་གསལ་བོར་འབྲི་གི་འདུག་ད་དེ། རྒན་ཡང་འབེལ་ལགས། རྒན་ཡང་འབེལ་ལགས། ད་སྐར་མ་5་ལྷག་བཞག་ཨ་ནི་སྐར་མ་5་ཡི་ནང་ལ་རྒན་གྱི་སྙིང་བསྡུས་དེ་མཇུག་བསྡུ་གནང་རོགས་གནང་། འོ་ལགས་སོ་ལགས་སོ། ད་དེ་རེད་ཟེར། ད་དེ་གི་རྗེས་དེ་ལ་ད་དེ་གི་འདྲི་བ་བྱས་སོང་། ད་དེ་ནས་གསུམ་པ་ཁམས་ཡོད་པར་སྲིད་པའི་དགོས་པ་བསྟན་པ་དེ། ཁམས་ཡོད་པར་སྲིད་པའི་དགོས་པ་བསྟན་པ་དེ་ལ་རྩོད་པ་དང་། རྩོད་པ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བྱས། ད་རྩོད་པ་བྱས་ཡིན་ན། སྤྲིན་དང་མུན་ནི་ཇི་བཞིན་དུས་དང་དེར། ཤེས་བྱ་ཐམས་ཅད་རྣམ་ཀུན་སྟོང་པ་ཞེས། གསུངས་ནས་ཡང་འདིར་རྒྱལ་རྣམས་སེམས་ཅན་ལ། སངས་རྒྱས་གསུངས་པ་ཡོད་དེ་ཡོད་ཅེས་ཅི་སྟེ་གསུངས་ཞེས་པས། དེ་ནས་ཁོ་རང་ག་རེ་ཟེར་ཡིན་ན་རྩོད་པ་བྱས། རྩོད་པ་དེ་ག་རེ་རེད་ཟེར་ཡིན་ན་གོ་ཡིན་ན། ཆོས་ཀྱི་འཁོར་ལོ་བར་པ་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཡུམ་འབུམ་པ་ཉི་ཁྲི་ལ་སོགས་པའི་སྐབས་སུ། ཤེས་བྱ་ཐམས་ཅད་སྤྲིན་དང་མུན་ནི་སྒྱུ་མ་བཞིན་དུ་རྣམ་པ་ཀུན་གྱིས་སྟོང་པའོ་ཞེས་ལོག་པར་གསུངས། ཡང་ཆོས་ཀྱི་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་མདོ་དང་དཔལ་ཕྲེང་གི་མདོ་ལ་སོགས་པར། རྒྱལ་བ་རྣམས་ལ་ཁམས་བདེ་བར་སེམས་ཅན་ཐམས་ཅད་ལ་རང་བཞིན་སེམས་ཀྱི་རང་བཞིན་ལ་ཞུགས་པའི་སངས་རྒྱས་ཀྱི་སྙིང་པོ་ཡོད་རེད་ཟེར་ནས་གསུང་གི་འདུག་བ། ལོག་པ་ཡིན་པ་དང་རང་བཞིན་ལ་ཞུགས་པ་གཉིས་འགལ་གྱི་འདུག་ཅེས་འགལ་བའི་རྩོད་པ་གཅིག་བྱས། ཡང་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་སྙིང་པོ་ཅི་སྟེ་ཡོད་དེ། ཅི་སྟེ་ཡོད་ཅེས་ཅི་སྟེ་གསུངས་ཏེ་གསུངས་པ་ལ་དགོས་པ་མེད་པར་ཐལ། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་འཕགས་པ་རྣམས་ཀྱིས་ཡང་ཤིན་ཏུ་རྟོགས་པར་དཀའ་ན་བྱིས་པ་རྣམས་ལ་གསུང་དགོས་ན་དེ་དག་ལ་བསྟན་ཡང་རྟོགས་མི་ནུས་པའི་ཕྱིར། ཞེས་དགོས་པ་མེད་པའི་རྩོད་པ་གཉིས་ནི་འགལ་བའི་རྩོད་པ་དེ་གསལ་བར་དངོས་སུ་བསྟན་ནས་དགོས་མེད་ཀྱི་རྩོད་པ་དོན་གྱིས་བསྟན་པ་རེད། འོ་ད་ཡིད་ཆེས་གསུང་སྟངས་དེ་རེད། ད་དེའི་ལན་དེ་ལ། སེམས་ཅན་སེམས་ཅན་མིན་ལ་ཉེ་བ་དང་། ཡང་དག་མིན་འཛིན་ཡང་དག་ཆོས་ལ་ལྟོས། བདག་ཅག་ལྷག་པའི་སྤྱོད་ངན་གང་དག་ལ། ཡོད་པ་དེ་དག་དེ་སྤང་དོན་དུ་གསུངས་ཟེར་འོ་དེ་གསུང་གོ། ད་དེའི་སྐབས་སུ། ད་ རྩོད་ལན་དེ་ཕར་མདོར་བསྡུས་ནས་བཤད་ཡིན་ན། འོ་དེ་རེད་ཤག་འོ་དེ་རེད་ཤག་ད་འདི་རེད། རྩོད་ལན་དེ་མདོར་བསྡུས་ནས་ལན་དེ་མདོར་བསྡུས་ནས་བཤད་ཡིན་ན་ཉེས་པ་ལྔ་པོ་སྤངས་ནས་བདག་གཞན་བརྗེས་ནས་བྱང་ཆུབ་ད་དེ་རེད། འོ་ད་དེ་རེད་ཤག་འོ་ཡ། མི་འགལ་བའི་ལན་དེ་ཤེར་ཕྱིན་གྱི་མདོ་ནས་རང་བཞིན་མེད་ཅེས་པའི་རང་བཞིན་བདེན་གྲུབ་དང་སྙིང་པོ་མདོར་རང་བཞིན་གནས་རིགས་ཡོད་ཅེས་པའི་རང་བཞིན་སེམས་ཀྱི་ཆོས་ཉིད་ཡིན་པར་བསྟན་པས་གཅིག་མེད་པར་བསྟན་པ་དང་གཅིག་ཡོད་པར་བསྟན་པ་ལ་འགལ་བ་གང་ཡང་ཡོད་མ་རེད། མ་ཟད་དེ་གཉིས་དོན་གཅིག་ཏུ་འགྲོ་གི་རེད་ཟེར། ད་དེ་འདྲའི་ལན་དེ་ལ་མི་འགལ་བའི་ལན་དང་ཁྱད་ཡོད་པར་གསུངས་པའི་དགོས་པ་གཉིས། ད་དེའི་ནང་གི་ཁོ་རང་ག་རེ་ཟེར་ཡིན་ན། འོ་དེ་རེད། ད་མི་འགལ་བའི་ལན་དེ་དོན་གྱི་སྟེང་ནས་འགལ་བའི་འགལ་ག་རེ། འོ་དེ་རེད། མི་འགལ་བའི་ལན་དེ་དོན་གྱི་སྟེང་ནས་ཁོ་རང་ག་རེ། དགོས་པ་ཡོད་པར་བསྟན་པའི་ལན་དེ་དངོས་སུ་གསུངས་པ། འོ་ད་དེ་རེད། ད་མདོར་བསྟན་གྱི་ལན་གྱི་གཞུང་དེའི་སྐབས་སུ་དེར་ད་མི་འགལ་བའི་ལན་དོན་གྱི་སྟེང་ནས་ཁོ་རང་ག་རེ། དགོས་པ་ཡོད་པའི་ལན། དགོས་པ་ཡོད་པའི་ལན། འོ། དགོས་པ་ཡོད་པའི་ལན་དེ་དོན་གྱི་སྟེང་ནས་མི་འགལ་བའི་ལན་དེ་དངོས་སུ་གསུངས་པ། འོ་ད་དེ་འདྲའི་ཅིག་ཆགས་ཀྱི་འདུག་འོ་ད་དེ་ཡིན་དུས་གང་ང་ཚོ་ཡིག་ཆ་གི་ནང་ལོགས་ལ་དྲང་ངེས་ཡིག་ཆ་གི་རིགས་ཀྱི་ཁ་ཐུག་ལ། རྗེ་བླ་མའི་སྐབས་སུ་ཁོ་རང་ག་རེ་ཟེར་ན་ལན་དེའི་སྐབས་སུ་གཅིག་དངོས་སུ་བསྟན་ནས་གཅིག་ཤུགས་ལ་བསྟན་ས་དེ་མདོར་བསྟན་རང་གི་སྐབས་སུ་ཁོ་རང་གཅིག་དངོས་སུ་བསྟན་ནས་གཅིག་ཤུགས་ལ་བསྟན་པ་རེད་མ་གཏོགས་རྒྱས་བཤད་སྐབས་སུ་གཉིས་ཀ་དངོས་སུ་ཐོན་ཡོང་གི་རེད། འོ་ད་དེ་བྱས་ནས་དེ་ཡང་ཁྱད་པར་ཅིག་མ་བཤད་ཡིན་ན་རྗེ་བླ་མའི་སྐབས་སུ་ཁོ་རང་ལན་གཉིས་གསུངས་ཡོང་དུས་གང་ལན་གཅིག་དངོས་སུ་བསྟན་ནས་གཅིག་ཁོ་རང་ཤུགས་ལ་བསྟན་པ་རེད་ཟེར་ནས་བཤད་ཡིན་ན་འགྲིག་གི་ཡོད་མ་རེད། ད་མདོར་བསྟན་གྱི་གཞུང་དེའི་སྐབས་སུ་འོ་ད་དེ་གསུངས་གོ། ད་འདི་དང་འབྲེལ་ནས་ད་དགོས་པ་ག་རེ་ཡོད་རེད་ཟེར་ཡིན་ན་སྐྱོན་དུ་དགོས་པ་ཡོད་པར་བསྟན་པའི་ལན་གསུངས་ཡོང་དུས་གང་། དགོས་པ་དེ་ལ་ད་དགོས་པ་ལྔ་བཤད་ཀྱི་ཡོད་རེད། གེགས་དེ་ལ་གེགས་ལྔ་བྱས་ནས་དེ་དང་འབྲེལ་བའི་དགོས་པ་ལྔ་གསུངས་གོ། དགོས་པ་ལྔ་པོ་དེ་ག་རེ་ཟེར་ན་འདི་བཤད་བཞག་ཡིན་ན་འོག་མ་ཐམས་ཅད་ད་རིགས་འདྲ་འགྲོ་གི་རེད། སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་འབྱུང་རུང་གི་གཞི་ཁམས་རང་བཞིན་རྣམ་པར་དག་པ་སེམས་ཅན་ཐམས་ཅད་ལ་ཡོད་པར་གསུངས་པ་ལ་དགོས་པ་ཡོད་རེད། ག་རེ་ཟེར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་གེགས་བདག་ལ། སངས་རྒྱས་ཀྱི་རིགས་མེད་པས་བདག་ལ་བླ་ན་མེད་པའི་བྱང་ཆུབ་ཐོབ་མི་ནུས་སོ་སྙམ་པའི་སེམས་ཞུམ་པའི་ཉེས་པ་སྤངས་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགོས་པ་གཅིག་བྱས། དགོས་པ་གཉིས་པ་དེ་རང་ཉིད་བྱང་ཆུབ་མཆོག་ཏུ། ཁྱེད་ཡང་པེ་ལ་ད་ཕལ་ཆེར་དུས་ཚོད་དུ་རྫོགས་སོང་། ལགས་སོ། བྱས་ཙང་ད་དྲི་བ་དྲིས་ལན་དེ་དབུ་འཛུགས་ཞུ་གི་ཡིན། ཨ་ནི་དྲི་བ་དྲིས་ལན་གནང་བའི་སྐབས་དུ་ལ་སོ་སོ་གི་ད་ཁ་པར་ཡིན་ན། ཨའི་པེ་ཌི་ཡིན་ན་ག་རེ་བེད་སྤྱོད་གནང་གི་ཡོད་ན་ཡོག་གི་ཟུར་ཟུར་དེ་ལ་མོར་ཟེར་ས་དེ་ལ་ཚག་ཁ་ཤས་ཡོད་ས་ཞིག་འདུག་བ། དེ་ཅིག་མནན་པ་ཡིན་ན་སྒང་ལ་ཨ་ནི་རེ་ཛི་ཧེན་ཟེར་ཅིག་སླེབས་ཀྱི་རེད། དེ་མནན་བཞག་པ་ཡིན་ན་ཨ་ནི་ལག་པ་དེ་ཡང་བཀྱག་ཡོང་གི་རེད། ཡང་ཁ་ཤས་ཀྱིས་ཨ་ནི་སོ་སོ་གི་ཨ་ནི་དེའི་ནང་ལ་རེ་ཛི་ཧེན་ཟེར་ཏེ་ལག་པ་གི་རྟགས་དེ་འདྲ་མེད་པ་ཡིན་ན་ག་རེ་བྲིས་ཡོད་པ་ཡིན་ན་དེ་འདྲ་ཅིག་མནན་ཤོག་རོགས། དེ་ངེད་ཀྱི་ད་དྲི་བ་ཡོད་ཟེར་གི་དེ་ལ་ངོས་འཛིན་ཞུ་གི་ཡིན། དེ་ནས་སོ་སོ་གི་དྲི་བ་དེ་ཕུལ་ཚར་བའི་རྗེས་ལ་ཨ་ནི་དེ་རེ་ཛི་ཧེན་ཟེར་གི་ཡོག་ཏག་ཏག་དེ་ལ་ལོ་ཝར་ཧེན་ཟེར་ནས་ཡི་གེ་དམར་པོ་ཞིག་ཡོང་གི་རེད། དེ་ཕར་མནན་ཤོག་དེ་ཕར་མནན་བཞག་པ་ཡིན་ན་སོ་སོ་གི་ལག་པ་ཕྱག་བཀྱག་བསྡད་པ་དེ་མར་བབས་འགྲོ་གི་རེད། འོ་དེ་འདྲ་ཞུ་གི་ཡིན། དེ་སོང་ཙང་ད་དང་པོ་ཨ་ནི་ཕྱག་དང་པོ་བཀྱག་མཁན་དེ་ཨ་ནི་བཀའ་རམས་སྐྱོར་མོ་ཟུར་པ་དགེ་བཤེས་བྱང་ཆུབ་ལགས་རེད། ཨ་ནི་དགེ་བཤེས་བྱང་ཆུབ་ལགས་ཀྱིས་ཨ་ནི་དྲི་བ་དེ་གནང་རོགས་གནང་། འོ་ཐུགས་རྗེ་ཆེ། ལགས་སོ། གསན་གྱི་འདུག་ཨ། གསན་གྱི་འདུག་ཨ་ལ། སྐྱབས་གནས་མཁན་རིན་པོ་ཆེ་གིས་གཙོས་པའི་ཨ་ནི་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཚང་མ་ལ་ཨ་ནི་སྐུ་ཁམས་བཟང་བའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ངའི་དྲི་བ་དེ་ད་འདི་ཡིན། ད་རྒྱུད་བླ་དེ་བྱས་ན་ཇོ་བོ་434རེད་ཤག་དེ་ནས་ཨ་ནི་རིགས་གཉིས་ལས། རིགས་འདི་གཉིས་ལས་སངས་རྒྱས་ཀྱི་སྐུ་གསུམ་ཐོབ་པར་འདོད་པ་ཡིན་ཟེར། དང་པོའི་སྐུ་ནི་དང་པོ་སྟེ། གཉིས་པ་ཡིན་ན་ཕྱི་མ་ཉིད་ཡིན་ཟེར། ད་རིགས་གཉིས་ལས་ཨ་ནི་སངས་རྒྱས་ཀྱི་སྐུ་གཉིས་ཐོབ་ཚུལ་དེ་རེད་ཤག་ད་དེའི་སྐབས་དུས་དེ་ལ་རྒྱུད་བླ་དར་ཊིཀ་གི་ཨ་ནི་དགོངས་པ་འགྲོ་ཁྲ་རོང་དུས། ཨ་ནི་བསོད་ནམས་ཀྱི་ཚོགས་ཀྱི་ལག་རྗེས་ལ། གཟུགས་སྐུ་རྣམ་པ་གཉིས་དང་། ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ་འབྱུང་ཟེར་དུས་སུ་གསུངས་ཤག་རེད་བ། ད་དུས་སུ་གསུངས་དུས་བསོད་ནམས་ཀྱི་ཚོགས་ཀྱི་ལག་རྗེས་ལ། ཇི་སྙེད་པ་མཁྱེན་པའི་ཡེ་ཤེས་བྱུང་སོང་ན་ཇི་སྙེད་པ་མཁྱེན་པའི་ཡེ་ཤེས་དེ། ཨ་ནི་ཡེ་ཤེས་ཆོས་སྐུ་རེད་བ་ཟེར། རང་དོན་ཆོས་སྐུ་རེད་བ་ཟེར། དེ་ཡིན་དུས་དེ་བསོད་ནམས་ཀྱི་ཚོགས་ཀྱི་ལག་རྗེས་ལ་གང་འདྲས་སུ་བྱུང་རེད་ཟེར། དྲི་བ་ཞུ་ཡ་གཅིག་དང་། དེ་ནས་དེའི་རྗེས་ལ་སངས་རྒྱས་ཀྱི་ཐུགས་རྒྱུད་ཀྱི་ཡེ་ཤེས་ཉིད། མཚན་དང་དཔེ་བྱད་སྤྲས་པའི་གཟུགས་ཀྱི་སྐུར་སྣང་བ་ཡིན་ནོ་ཟེར། དུས་སུ་གསུངས་ཤག་དེ་ནས་མདོ་ལུགས་ལ། ཨ་ནི་སངས་རྒྱས་ཀྱི་ཐུགས་ཀྱི་ཡེ་ཤེས་ཉིད་ཨ་ནི་མཚན་དང་དཔེ་བྱད་དུ་སྤྲས་པ་དེ་ཤར་བ་དེ་འདྲའི་ཁས་ལེན་གྱི་རེད་པས། ད་ཁས་ལེན་པ་ཡིན་ན་ད་སྔགས་ལུགས་དང་དེ་གཉིས་ཀ་ལ་ཁྱད་པར་ག་རེ་ཡོད་རེད། ཐུགས་ཞུ་ཡ་ཡིན་དྲི་བ། འོ་ཡ། དེ་རེད། ད་དེ་ནས་བསོད་ནམས་ཀྱི་ཚོགས་ཀྱི་ད་ད་ལྟ་དེ་རེད་བ། བསོད་ནམས་ཀྱི་ཚོགས་ཀྱི་ལག་རྗེས་ལ་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཐོབ་པར་གསུངས་པ་དང་། དེ་རེད་བ། ཡེ་ཤེས་ཀྱི་ཚོགས་ཀྱི་ལག་རྗེས་ལ་ཁོ་རང་དེ་བཞིན་ཉིད་དྲི་མས་དག་པའི་དག་ཆ་རྟོགས་པ་གཉིས་ལྡན་གྱི་ཆོས་སྐུ་ཐོབ་པ། རྣམ་པ་གཉིས་དེ་འོ་དེ་འདྲ་འབྱུང་གི་རེད་ཟེར་དེ་ཡོང་གོ། ད་ཕར་རྡོག་རྡོག་འདྲ་བོ་བཤད་ཡིན་ན། བསོད་ནམས་ཀྱི་ཚོགས་དེ་དག་གིས་ཉེར་འབྲས་ཟེར་ན་ཉེར་འབྲས་སུ་གྱུར་པའི་ཕར་རྒྱུན་གྱི་ཆ་ནས་བཤད་ཡིན་ན། ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཁོ་རང་བསོད་ནམས་ཀྱི་ཚོགས་ཀྱི་ལག་རྗེས་འམ་དེའི་ཉེར་འབྲས། འོ་དེ་འདྲའི་ཆགས་འདུག་ད་ཡེ་ཤེས་ཀྱི་ཚོགས་དེ་ཁོ་རང་ཇི་ལྟ་བ། ཡེ་ཤེས་ཀྱི་ཚོགས་དེ་བསོད་ནམས་ཀྱི་ཚོགས་དང་འབྲེལ་བའི་སྒོ་ནས་ཇི་ལྟ་བ་ལ་མཉམ་པར་བཞག་པའམ་ཇི་ལྟ་བ་སྒོམ་སྟོབས་ཀྱིས། དེ་ནས་ཁོ་རང་སེམས་སྟེང་གི་ཆོས་ཉིད་དེ་ཁོ་རང་ངོ་བོ་ཉིད་སྐུ་རང་བཞིན་རྣམ་དག་གི་ཆར་གྱུར་ངོ་བོ་ཉིད་སྐུ་དང་། དེ་ལ་བརྟེན་ནས་ཁོ་རང་ག་རེ་ཟེར་ན་རང་བཞིན་རྣམ་དག་གི་ཆར་གྱུར་ངོ་བོ་ཉིད་སྐུ་ཐོབ་པ་སོང་ཙང་། འོ་དེའི་ལག་རྗེས་ལ་རང་བཞིན་ད་ཁོ་རང་ངོ་བོ་ཉིད་སྐུ། འོ་ད་དེ་འདྲ་བྱས་དེ་རེད། འོ་དེ་འདྲ་བྱས། ད་དེ་ནས་ཁོ་རང་ག་རེ་ཟེར་ཡིན་ན། སངས་རྒྱས་ཀྱི་ཡེ་ཤེས་ཉིད་གཟུགས་སྐུའི་རྣམ་པར་ཤར་བ་རེད་པས་ཟེར་ཡིན་ན་ད་རང་ཁས་ལེན་གི་རེད། སངས་རྒྱས་ཀྱི་ཡེ་ཤེས་གཟུགས་སྐུ་ཤར་བ་རེད། དེ་ཡིན་ན་འོ་ན་མདོ་ལུགས་ལ་ཁོ་རང་ག་རེ་ཟེར་ཡིན་ན། སངས་རྒྱས་ཀྱི་གཟུགས་སྐུ་དཔེར་ན་ལོངས་སྐུ་སྤྲུལ་སྐུ་ལ་སོགས་པ་ཉམས་ལེན་ལ་ཡིན་གཅིག་མིན་ནས་ཡེ་ཤེས་ཀྱི་དགོས་ཀྱི་རེད་པས། སངས་རྒྱས་སུ་ཡེ་ཤེས་རེད་པས། མཐའ་གཅིག་ཏུ་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་ཡོད་མ་རེད། གང་ན་བཤད་པའི་རྗེས་འཇུག་གི་རིགས་མང་པོ་བཤད་ཡོད་རེད། རྗེས་འཇུག་གི་རིགས་ཀྱི་ཉམས་ལེན་འདྲ་བོ་བྱས་ནས་དེ་ལ་བརྟེན་ནས་ཁོ་རང་ག་རེ་ཟེར་ཡིན་ན། ལོངས་སྐུ་ལ་སོགས་པ་གི་འོ་དེ་ཚོ་ཡོང་ཡ་ཡོད་རེད། འོ་དེ་རེད། དེ་ཡིན་དུས་གང་ལྟར་ང་བཤད་ཡིན་ན་དེ་དང་གཏན་ནས་འདྲ་གི་ཡོད་མ་རེད། འོ་དེ་འདྲ་ཅིག་འོ་དེ་ཡིན། ཡེ་ཤེས་ཉིད་ཤར་བ་དེ་ཤར་སྟངས་འདྲ་ག་རེ་ཁོ་ཉམས་ལེན་འདྲ་ག་འདྲ་བྱས་ཟེར་ཡོད་མ་རེད་ད། སངས་རྒྱས་ད་ག་རེ་ཟེར་ན། ཡེ་ཤེས་ཀྱི་པར་ཤར་བ་རེད། བྱས་ནས་ད་གཟུགས་སྐུ་དེ་དང་དེའི་རྣམ་པར་དཔྱད་པ། འོ་ད་དེ་ཡོང་དགོས། ཤར་ཟེར་དུས་ཁོ་ག་རེ་ད། འོ་རྣམ་པ་ཤར་བ་དེ་ཡོང་དགོས་ད། འགྲོ་ཡ་དེ་འདྲ་ཡོང་བ་ར། ད་གཞན་དག་ཅི་ཡང་མ་རེད། གཟུགས་སྐུ་ཁོ་རང་ཡེ་ཤེས་ཀྱི་བདག་རྐྱེན་རྣམ་མཁྱེན་ཁོ་རང་གཟུགས་སྐུ་གི་རྣམ་པར་ཤར་བ། དེའི་རྣམ་པར་སྣང་བ། འོ་དེ་འདྲ་ཡོང་གི་ཡོད་རེད། དེ་རྣམ་པར་སྣང་བ་དེ་ཁོ་གཟུགས་རེད། གཟུགས་རེད་ཟེར་བ་ར། རྣམ་པར་སྣང་བའི་ད་གཟུགས་སྐུ་ཟེར་དུས་གང་གཟུགས་སྐུ་ཁོ་རང་གཟུགས་མ་རེད་བ། གཟུགས་སྐུ་གཟུགས་མ་རེད་བས། མ་རེད་བ། དེ་ལོངས་སྐུ་ར་མཆོག་སྤྲུལ་སྐུ་གཉིས་ཀ་ཁོ་རང་ལ་གཟུགས་སྐུ་རེད་བ། དེ་གཟུགས་སྐུ་གཟུགས་ཡིན་ལ་ཟེར་ན་དེ་གཟུགས་སྐུ་རྣམ་པ་གཉིས་རེད་བ། ཡིན་ག་གཟུགས་ཡིན་ག་འཇོག་དགོས་རེད་བ། དེ་ཧ་ཅང་འཐད་མ་རེད་བ། དེ་མ་རེད་ད། གཟུགས་སྐུ་གཟུགས་ད་དེ་ནི་སངས་རྒྱས་ཀྱི་གཟུགས་མཚན་བཟང་པོ་32་དེ་དཔེ་བྱད་བཟང་པོ་བརྒྱད་ཅུ་བ་རེད་བ། ད་དེ་ནི་རེད་བ། ད་དེ་རེད། ད་དེ་ནི་ངས་འདི་གི། ཡ། ཁོ་དེ་ཚར་ཡོད། ངའི་སྔོན་གྱི་དྲི་བ་དེ་ཚར་ཡོད། དེ་ནས་ད་ལྟ་འདི་དང་འབྲེལ་ནས་ད་ལྟ་དྲི་བ་ཁ་ཐུག་དྲི་བ་ཞིག་མཁན་ཅང་མེད་ཟེར། དེ་ནས་སྐབས་འདིར་མི་འགལ་བའི་ལན། སྐབས་འདི་གི་ཁོ་རང་ག་རེ་ཟེར་ན། ཨོ། དགེ་བཤེས་རྣམ་པ་ལ་དྲི་བ་ཡོད་རེད། དགེ་བཤེས་རྣམ་པ་ལ་དྲི་བ་ཡོད། དྲི་བ་ཡོད་རེད། རྩོད་ལན་འདིའི་ཁ་ཐུག་དེ་ལ་ག་རེ་རེད་ཟེར་ཡིན་ན་ཡང་། ཕྱོགས་སྔའི་འདོད་པ་གསུམ་ག་ཡོང་གི་རེད། ཕྱོགས་སྔའི་འདོད་པ་གསུམ་གི་ནང་གི་དེ་ནས་ག་རེ་རེད་ཟེར་ན་རང་སྟོང་གཞན་སྟོང་གི་སྐོར་དེ་ཁྲིད་ཡོང་གི་རེད། དེ་དང་འབྲེལ་ནས་ད་རང་སྟོང་དང་གཞན་སྟོང་ཟེར་བ་དེའི་སྐོར་ངས་ཅིག་བཤད་ཡག་གི་དོགས་གཅོད་འདྲ་བོ་ཅིག་བྱེད་ཡ་ཅིག་ཡོད་ད་ར། ད་དེ་ཏག་ཏག་ཟིག་ད་བྱུང་མ་སོང་། ད་དེ་དེ་འདྲ་ཅིག་ཐོན་སོང་། ད་དེ་ལ་དེ་ཕྲུག་ནང་ལོགས་ལ་ཕྱོགས་སྔའི་འདོད་པ་གསུམ་མཐའ་གཅིག་ཏུ་གང་ཡོང་གི་རེད། ད་དེ་བཀག་སྟངས་དང་རང་ལུགས་ལ་རང་སྟོང་གཞན་སྟོང་ཟེར་བ་དེ་ག་འདྲས་འཇོག་གི་ཡོད་མེད་དང་། འོ་ད་དེ་ཚོ་སྐོར་དེ་དེ་ངས་ཆུང་ངུ་ན་བརྗོད། དེ་ནས་ང་། ཨོ་ལགས་སོ། ཨ་ནི་ད་དྲི་བ་གཉིས་པ་གནང་མཁན་དེ་དགེ་བཤེས་ཐུབ་བསྟན་ཐོགས་མེད་ལགས་རེད། དགེ་བཤེས་ཐུབ་བསྟན་ཐོགས་མེད་ལགས་ཀྱིས་དྲི་བ་དེ་གནང་རོགས་གནང་། ལགས་སོ། ཨ་ནི་ཚང་མ་ལ་སྐུ་ཁམས་བཟང་ཡི་འཚམས་འདྲི་ཞུ་ཡ་དང་། ཨ་ནི་རྒན་ཡང་པེ་ལ་ང་དེ་བཀའ་འདྲི་ཞུ་ཡ་ཡོད། རྒན་ད་ལྟ་དེ་ཉི་མའི་དཀྱིལ་འཁོར་འོད་འབར་བ་མིག་མེད་པས་ནི་མཐོང་བ་མེད་ཟེར་བརྗོད་ར། ད་ཉི་མའི་དཀྱིལ་འཁོར་འོད་འབར་བ་མིག་མེད་པས་ནི་མཐོང་བ་མེད་ཟེར་སྐབས་སུ་གང་ཟག་བཞི་པོ་དེ་གིས་ཨ་ནི་ད་སྟོང་པ་ཉིད་གཏན་མ་རྟོགས་པའི་དོན་དུ་བཤད་ན་འགྲིག་གི་མ་རེད་ཟེར་ནས་ད་རྒྱུད་བླ་ད་དུང་འདི་འདྲ་གསུངས་འདུག་ལ། ད་དེ་ཡིན་དུས་ཙམ་པ་དེ་ཉི་མའི་དཀྱིལ་འཁོར་འོད་འབར་བ་མིག་མེད་པས་ནི་མཐོང་བ་མེད་ཞེས་པའི་སྐབས་སུ་གང་ཟག་བཞི་པོ་དེ་གིས་སྟོང་པ་ཉིད་ཀྱི་དོན་གཏན་མི་རྟོགས་པའི་དོན་དུ་འཆད་ཀྱི་མེད་ཡིན་ན། སྐབས་དེའི་སྐབས་ད་སྐབས་དེ་ཟེར་བ་ར། ཨ་ནི་སྟོང་ཉིད་མ་རྟོགས་པའི་རང་རྒྱལ་ཡོད་པ་ག་འདྲ་ཞིག་སྒྲུབ་ཀྱི་རེད་སྒྲུབ་ཀྱི་མ་རེད། དེ་གལ་སྲིད་སྒྲུབ་ཀྱི་མེད་ཡིན་ན་དབུ་མ་ཆེན་མོའི་ནང་ལོགས་ལ། ཨ་ནི་རང་རྒྱལ་ཡིན་ན་དེ་ཉིད་རྟོགས་པ་འབྲིང་ཡིན་པས་ཁྱབ་ཟེར་ན། ཨ་ནི་རང་རྒྱལ་ཡིན་ན་སྟོང་ཉིད་རྟོགས་པའི་ཁྱབ་པ་དང་དམ་བཅའ་འཐད་པའི་ཕྱིར། མདོར་ན་སྟོང་ཉིད་མ་རྟོགས་པའི་རང་རྒྱལ་ཚོགས་ལམ་པ་ཆོས་ཅན། དེར་ཐལ། དེའི་ཕྱིར། ཁྱབ་པ་ཁས། རྟགས་གྲུབ་སྟེ་དེ་ཡོད་པའི་ཕྱིར་ཟེར་རྒྱུད་བླ་མ། ཉི་མའི་དཀྱིལ་འཁོར་འོད་འབར་བ་མིག་མེད་པས་ནི་མཐོང་བ་མེད་ཞེས་གསུངས་པའི་ཕྱིར་ཟེར་ལུང་དེ་དྲངས་བཞག་ཡོད་ད། དབུ་མ་ཆེན་མོའི་ནང་བྱས་ཙང་ད་ཉི་མའི་དཀྱིལ་འཁོར་འོད་འབར་བ་མིག་མེད་པས་ནི་མཐོང་བ་མེད་ཞེས་པའི་ལུང་དེ་གིས་ སྟོང་ཉིད་མ་རྟོགས་པའི་རང་རྒྱུད་ཡོད་པར་སྒྲུབ་པ་ལ་ལྟ་ན། དེའི་སྐབས་སུ་གང་ཟག་བཞི་པོ་དེ་གིས་སྟོང་ཉིད་གཏན་མ་རྟོགས་པ་འདྲ་ཞིག་བསྟན་གྱི་ཡོད་པའི་བཟོ་འདྲ་ཞིག་འདུག་ད་འདི་དེ་ལ་ཨ་ནི་ཕྱེད་ཕྱི་མས་གང་ཟག་བཞི་པོའི་སྟོང་ཉིད་གཏན་མ་རྟོགས་པའི་དོན་དུ་བཤད་པ་དེ་མི་འཐད་པ་འོག་ཏུ་ཤེས་པར་བྱའོ་ཟེར། ད་དེ་དང་སྤྱིར་བཏང་རྒན་གྱིས་ད་གིན་དེ་ལ་གསལ་བཤད་དྲི་བ་ཡོད་ན་གསལ་བཤད་ཡོད་ཟེར་ཞིག་གསུངས་སོང་། རྒན་གྱིས་དེའི་སྐོར་ལ་འགྲེལ་བཤད་ཅིག་རྒྱག་རོགས་བྱེད། ཨོ་ཡ། ད་རེད་བ། འདི། ཕྱེད་ཕྱི་མས་གང་ཟག་བཞི་པོ་གཏན་མི་རྟོགས་པའི་དོན་དུ་འཆད་པ་ནི། ཕྱེད་ཕྱི་མས་གང་ཟག་བཞི་པོ་གཏན་ནས་མི་རྟོགས་པའི་དོན་དུ་འཆད་པ་ནི། མི་འཐད་པ་འོག་ཏུ་ཤེས་པར་བྱའོ་ཟེར། རེད་བ། འོ་དེ་རེད། འོ་དེ་རེད། ད་ཕྱེད་ཕྱི་མས་གང་ཟག་བཞི་པོ་ཟེར། གང་ཟག་བཞི་པོ་དེ་ལ་གཉིས་འཇོག་གི་ཡོད་རེད། སྔ་མའི་སྐབས་ནས་བསྟན་པའི་གང་ཟག་བཞི་ཟེར་འཇོག་གི་ཡོད་རེད། འདི། རང་བྱུང་རྣམས་ཀྱི་དོན་དམ་དེ། དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཟེར། དེའི་ཁ་ཐུག་དེ་ལ། རྒྱུད་བླ་དེ་ཁྲིད་ནང་ལ། དོན་དམ་པར་རང་བཞིན་ཉན་ཐོས་དང་རང་སངས་རྒྱས་དང་སོ་སོ་སྐྱེ་བོ་ཁ་ཅིག་དང་འཁོར་ལ་གསར་དུ་བྱུང་བའི་གང་ཟག་གི་དད་པ་ཉིད་ཀྱིས་རྟོགས་པར་བྱ་བ་ཡིན་གྱི་ཟེར་དེ་ཅིག་གསུངས་གི། འོ་ན། འདི་ཕྱེད་ཕྱི་མས་གང་ཟག་བཞི་པོ་གཏན་ནས་མི་རྟོགས་པར་འཆད་པ་ནི་མི་འཐད་པ་འོག་ཏུ་ཤེས་པར་བྱ་ཟེར། ད་དེར། ཚིག་རྐང་བཞི་པོ་དོན་དག་གཅིག་བྱས། གང་ཟག་བཞི་པོ་གཅིག་ཏུ་བྱས་ནས་གང་ཟག་ཕྱི་མ་བཞི་པོ་གཏན་ནས་མ་རྟོགས། གང་ཟག་བཞི་པོ་དེ་གཏན་ནས་མ་རྟོགས་ཟེར་ནས་བཤད་ན་འགྲིག་གི་མ་རེད། སྐབས་འདིར་བཤད་པའི་སྤྱིར་བཏང་གི་ཚིག་རྐང་ད་བཞི་པོ་འདིའི་སྐབས་ནས་བསྟན་པའི་གང་ཟག་བཞི་ཟེར་ས་དེ་ལ་གཉིས་ཡོད། སྔ་མའི་སྐབས་ནས་བསྟན་པའི་གང་ཟག་བཞི་པོ་དེ་ཚོ་རྟོགས་ཀྱི་ཡོད་རེད། སྔ་མའི་སྐབས་ནས་བསྟན་པའི་གང་ཟག་བཞི་པོ་དེ་ག་རེ་རེད་ཟེར་ཡིན་ན། རེད་བ། ལམ་ལ་གང་ཡང་མ་ཞུགས་མཁན། དད་པའི་རྗེས་སུ་འབྲངས་ནས་ཆོས་ཉིད་རྟོགས་མཁན་གྱི་སོ་སོ་སྐྱེ་བོ་གཅིག་དེ་ནས་ལམ་ལ་ཞུགས་མཁན་གྱི་སོ་སོ་ཉན་རང་གི་སོ་སོ་སྐྱེ་བོ། ཆོས་ཉིད་རྟོགས་མཁན་གཅིག་བྱས། དེ་ཡང་དད་པའི་རྗེས་སུ་འབྲངས་ནས་རྟོགས་པ། ཐེག་པ་ལ་གསར་དུ་ཞུགས་མཁན་གྱི་བྱང་ཆུབ་སེམས་དཔའ་དབང་རྟུལ་དད་པའི་རྗེས་སུ་འབྲང་བ། འོ་དེ་འདྲའི་གང་ཟག་གཅིག་བྱས། ཕྱི་མ་དེ་བཞི་པོ་དེ་ག་རེ་རེད་ཟེར་ཡིན་ན། འཇིག་ཚོགས་ལ་ལྟ་བར་ལྷུང་བའི་གང་ཟག་འོ་དེ་ནས་ཕྱིན་ཅི་ལོག་ལ་མངོན་པར་དགའ་བའི་གང་ཟག་འོ་དེ་ནས་གཏོང་ལེན་ལ་རྣམ་པར་གཡེང་བའི་གང་ཟག་འོ་དེ་ཟེར་གོ། དེ་དག་ག་རེ་རེད་ཟེར་ན། དང་པོ་གང་ཟག་དེ་ལ་རྒྱུད་བླ་མཐོང་གྲོལ་དང་དེ་ཁྲིད་གཉིས་ནང་ལོགས་ག་རེ་གསུང་གི་ཡོད་རེད་ཟེར་ཡིན་ན། དང་པོ་འཇིག་ལྟ་ལ་ལྟུང་བའི་གང་ཟག་ཟེར་ཡ་དེ། འཇིག་ལྟས་ང་དང་ང་ཡི་བ་རང་ངོས་ནས་གྲུབ་པར་འཛིན་པ་ནང་བཞིན། ང་དང་ང་ཡི་བ་རང་ངོས་ནས་གྲུབ་པར་ཞེན་མཁན་གྱི་ལམ་ལ་མ་ཞུགས་པའི་སོ་སོ་སྐྱེ་བོ་དེ་གིས་གཏན་ནས་རྟོགས་ཀྱི་མ་རེད། འོ་དེ་རེད། ད་ནང་བཞིན་ཉན་ཐོས་དང་རང་སངས་རྒྱས་ཟེར་ཡ་དེ། ཉན་ཐོས་དང་རང་རྒྱལ་ཁ་ཅིག་རེད། དེ་གི་རང་ཉན་ཐོས་དང་རང་རྒྱལ་དེ་ལ། མདོ་སྡེ་པའི་འདོད་པ་དེ་ཀྱི་མི་རྟག་སོགས་16། འདོད་མཁན་གྱི་ཉན་ཐོས་ཀྱི་ཉན་ཐོས་དང་རང་རྒྱལ། འོ་ཡ། དེ་ནས་འོ་མར་དེ་མར་བྱ། མི་རྟག་སོགས་16་རྟོགས་ཀྱང་མི་རྟག་སོགས་16་དེ་དག་བདེན་པར་གྲུབ་པར། སྡུག་བདེན་མི་རྟག་པ་ལ་སོགས་པ་བདེན་པར་གྲུབ་པར་འདོད་མཁན་གྱི་ཉན་ཐོས་དང་རང་རྒྱལ་ལ་སོགས་པ་དེ་དག་གིས་ཡང་གཏན་ནས་རྟོགས་ཀྱི་མ་རེད། གང་ཟག་གསུམ་ཆགས་སོང་ང་། ད་སྟོང་ཉིད་ལ་རྣམ་པར་གཡེང་བའི་གང་ཟག་དེ་ལ་གཉིས་བྱེད་དགོས་པ། མདོ་སྡེ་པའི་འདོད་པ་དེ་ཀྱིས་ཁོ་རང་ག་རེ་ཟེར་ན། མི་རྟག་སོགས་16་རྟོགས་ཀྱང་སྟོང་ཉིད་མ་རྟོགས་མཁན། སེམས་ཙམ་པའི་འདོད་པ་དེ་ཀྱིས་ཕྱི་དོན་གྱིས་སྟོང་པ་ལ་སོགས་པ་ཁས་ལེན་ཀྱང་སྟོང་ཉིད་མ་རྟོགས་མཁན། ཕྱི་དོན་གྱིས་སྟོང་པ་ལ་སོགས་པ་བདེན་གྲུབ་ཏུ་འདོད་མཁན་གྱི་དེ་འདྲའི་བྱང་ཆུབ་སེམས་དཔའ་ཐེག་པ་ལ་གསར་དུ་ཞུགས་པའི་བྱང་ཆུབ་སེམས་དཔའ་བཞག་ནས་དེ་འདྲའི་གང་ཟག་བཞི་པོ་དེ་གིས་གཏན་ནས་མ་རྟོགས་པ་རེད། སྐབས་འདིར་བཤད་པའི་གང་ཟག་དེ་ལ་གཉིས་ཡོད་རེད་ཟེར། ད་ངས་ཁྱད་པར་དེ་ཤེས་བཞག་དེ་འདྲའི་ཧ་གོ་སོང་ང་། དེ་རེད། དེ་མ་གཏོགས་ད་འདི་ལ་མདོ་སྔགས་རིན་ཆེན་པ་པཎ་ཆེན་བསོད་ནམས་གྲགས་པས་ཡང་ཁོ་རང་ག་རེ་ཟེར་ཡིན་ན། འགྲེལ་ཚུལ་གཅིག་ག་རེ་ཡོང་གི་རེད་ཟེར་ཡིན་ན། ག་རེ་ཟེར་ན་གང་ཟག་བཞི་པོ་འདི། ག་རེ་ཟེར་ན་གང་ཟག་བཞི་པོ་འདི་གིས་ཁམས་བདེ་བར་གཤེགས་པའི་སྙིང་པོ་གཏན་ནས་རྟོགས་ཀྱི་མ་རེད། འོ་ན་དད་པ་ཉིད་ཀྱིས་རྟོགས་བྱ་ཡིན་ཟེར་དེ་ག་རེ་རེད་ཟེར་ན། དད་པའི་རྗེས་སུ་འགྲོ་ངོས་ནས་མ་འོངས་པ་ན་རྟོགས་ཀྱི་རེད་ཅེས་པའི་དོན་རེད་མ་གཏོགས་གནས་སྐབས་དེ་ལ་རྟོགས་ཀྱི་རེད་ཅེས་པའི་དོན་མ་རེད་ཟེར་ནས་པཎ་ཆེན་བསོད་ནམས་གྲགས་པས་དེ་འགྲེལ་གི་ཡོད། ད་ང་རང་རང་གི་སེམས་ཚོར་བྱས་ནས་དེ་ནི་རྗེ་བཙུན་རིན་པོ་ཆེ་གི་ཚིག་སྔ་ཕྱི་གོང་བྱས་བྱས་གང་ཟག་བཞི་ཟེར་སྔ་ཕྱི་གཉིས་ཡོང་དགོས་ཡ་བྱས། སྤྱིར་གང་ཟག་གི་ཁྱད་པར་མ་ཕྱེ་བར་གང་ཟག་བཞི་པོ་གཏན་ནས་མ་རྟོགས་ཟེར་ཡིན་ན་འགྲིག་གི་མ་རེད། གང་ཟག་སྔ་ཕྱི་བཞི་པོ་དེ་ལ་སྔ་ཕྱི་གཉིས་བྱས་ནས་སྔ་མ་བཞི་པོ་དེ་གིས་རྟོགས་ཀྱི་རེད། ཕྱི་མ་བཞི་པོ་དེ་གིས་གཏན་ནས་རྟོགས་ཀྱི་མ་རེད་ཟེར། འོ་ད་དེ་འདྲའི་ཁྱད་པར་བྱས་ཡིན་ན་ད་རྗེ་བཙུན་ད་མ་རྒྱུད་བླ་དེ་ཁྲིད་དང་དེ་ལ་འགལ་བ་གང་ཡང་ཡོད་མ་རེད་ཟེར་ངས་དེ་བཤད་དགོས་བསམ་སོང་། ད་དེ། ལགས་སོ་རྒན། ད་ད་ལྟ་དེ། ཉི་མའི་འོ་དེ་རེད། དེ་ཡིན་དུས་གང་ལྟར་དེ་རེད་ད། དེ་ཡིན་དུས་གང་ལྟར་ཉན་རང་དང་དེ། གང་ཟག་བཞི་པོ་ཕྱི་མ་དེ་ལ། ཉན་ཐོས་དང་རང་སངས་རྒྱས་ཟེར་དེ། ད་དེ་ཉིད་མ་རྟོགས་པ་མི་རྟག་སོགས་16་རྟོགས་ཀྱང་དེ་ཉིད་མ་རྟོགས་པའི་ཉན་ཐོས་དང་རང་སངས་རྒྱས་འཇོག་གི་ཡོད། ཧ་གོ་སོང་ང་། དེ་གི་ད་ཉན་རང་ལ་རང་རྒྱལ། རང་རྒྱལ་ལ་ཆོས་ཉིད་མ་རྟོགས་པ་ཡོད་པ་དེ་འདི་གི་འདྲི་ཟེར་དེ་ཀུན་མཁྱེན་བླ་མ་གི་སྒྲུབ་པ་དེ་ད་ཏག་ཏག་ཆགས་འདུག་དེ་མ་ཟད་ད་འདི་གི་འདི། འདིའི་ཁ་ཐུག་ལ་གང་ཟག་ཕྱི་མ་བཞི་པ་དེ་ལ་ག་ལ། སྐབས་འདིར་ཁམས་བདེ་བར་གཤེགས་པའི་རྒྱུད་བླ་མ་ལ་སོགས་པ་སེམས་ཙམ་པའི་ལུགས་སུ་འགྲོ་བ་འདི། གང་ཟག་ཕྱི་མ་གསུམ་པ་དེ། སྟོང་ཉིད་ལ་རྣམ་པར་གཡེང་བའི་གང་ཟག་རྒྱུད་བླ་མཐོང་གྲོལ་སྐབས་སུ་མདོ་སྡེ་པའི་འདོད་པ་དེ་ཀྱི་བཤད་པ་གཅིག་དང་སེམས་ཙམ་པའི་འདོད་པ་དེ་ཀྱི་ལྟ་བ་ལ་སྦྱར་ནས་བཤད་སྟངས་གཉིས་ཀ་མི་འཐད་པ་དེ། ལྟ་བ་ཉམས་སུ་ལེན་མཁན་གྱི་བྱང་ཆུབ་སེམས་དཔའ་གཉིས་ཀྱི་ཆོས་ཉིད་མ་རྟོགས་པར་བཤད་པ་ད་ག་རང་གིས་ རྗེ་བླ་མ་ཁོ་རང་སེམས་ཙམ་པའི་ལུགས་སུ་འགྲེལ་བ་དེ་ད་རང་ཁག་གི་རེད་ཟེར། རྗེ་བླ་དེ་དཀྲུགས་ན་དེ་གསལ་བོ་ཡོད་རེད། འོ་དེ་བྱས་ནས་དེ་རྗེ་བླ་མ་སེམས་ཙམ་ལུགས་སུ་འགྲེལ་བ་ཡང་གཏན་ནས་ཐུབ་ཀྱི་ཡོད་མ་རེད་དེར། ལགས་སོ། ཐུགས་རྗེ་ཆེ། དེ་བདེན་པ་ཕར་ཕྱོགས་ཀྱི་དྲ་རྒྱ་དེ་ཡག་པོ་ཡོད་ས་མ་རེད། འདི་བྱེད་ཐུབ་མི་འདུག་ཨོ་ལགས་སོ། དེ་ནས་དྲི་བ་གསུམ་པ་གནང་མཁན་དེ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། དགེ་བཤེས་སྦྱིན་པ་ལགས་ཡིན། དགེ་བཤེས་སྦྱིན་པ་ལགས་ཀྱིས་དྲི་བ་གནང་རོགས། དགེ་བཤེས་སྦྱིན་པའི་སྒྲ་གོ་ཤེས་མི་འདུག་སྦྱིན་པ་སྒྲ་གོ་ཤེས་མི་འདུག་སྒྲ་གོ་ཤེས་མི་འདུག་ཤེས་མི་འདུག་དགོངས་དག་དགོངས་དག་ཨ་ནི་འདི་རེད་བ། དགེ་བཤེས་ལ་དྲི་བ་ཞུ་ཡ་ལ། རྣམ་དབྱེ་གཅིག་པའི་མཚན་ཉིད་ཅན་གློ་བུར་དག་གིས་ཁམས་ནོར་གྱི་རྣམ་དབྱེ་མེད་པའི་མཚན་ཉིད་ཅན་བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར། ད་དེ་དགོངས་པ་འགྲེལ་ཚུལ་དེ་ལ་ཆོས་བརྒྱུད་གཞན་དག་དང་ད་ཐུན་མོང་མ་ཡིན་པ་ཞེ་པོ་ཅིག་འགྲོ་གི་ཡོད་ཟེར་བ། བ་དེ་ནི་ད་ཁོ་ཚོ་གིས་ནི་ཆོས་བརྒྱུད་གཞན་དག་གང་ག་ལོ་ཕལ་ཆེར་གཅིག་པ་ཡིན་ཟེར་བ། ཨ་ནི་རིགས་ཟེར་ཡ་དེ་སྟོབས་ལ་སོགས་པའི་ཡོན་ཏན་རང་ཆས་སུ་ལྡན་པའི་སངས་རྒྱས་རྒྱུད་ལ་ད་དེ་འདྲ་ཅིག་ཡོད་པ་ག་ས་སེམས་ཅན་རྒྱུད་ལ་དེ་འདྲའི་ཁོ་རང་ཆས་སུ་ལྡན་པ་དེ་ཡོད་པ་གི་ད་ནུས་པ་གཅིག་པུ་ལ་གལ་ཤེས་དགོས་ས་མ་དེ་འདྲའི་སངས་རྒྱས་ཡོད་པ་ད་ག་རང་དེ་ཤེས་དགོས་ཟེར་བ། དེ་ཁོ་རང་དོན་གཞན། ཨོ་ལགས་སོ་ལགས་སོ། ད་དེ་ཤེས་དགོས་ཟེར་བ། ཨོ་འདུག་ཟེར། ད་དེ་འདི་ཙམ་པ་ནི་དེ་ཡང་ཏོག་ཙམ་ཕར་མ་ཤེས་ན་ངའི་དྲི་བ་དེ་ཡོང་གི་མི་འདུག་རེད་བ། ག་ཚད་དྲི་བ་ཡོང་ཡག་གཞི་འདྲ་བོ་ཅིག་ཡོད་རེད་བ། ད་ང་ཚོས་ནི་པའི་སེམས་བདེན་སྟོང་ཁོ་རང་རང་བཞིན་གནས་རིགས་རིགས་ཟེར་ཏེ་སེམས་བདེན་སྟོང་མ་གཏོགས་གྱུར་བ་ཟེར་གི། ཨ་ནི་སངས་རྒྱས་སེམས་ཅན་རྒྱུད་ལ་ཨ་ནི་པའི་སྟོབས་ལ་སོགས་པ་རང་ཆས་སུ་ལྡན་པའི་དེ་འདྲ་ཅིག་རྩ་བ་ནས་བཞག་ཡོད་མ་རེད་བ། ཁོ་ཚོས་བཞག་ཡག་ཁུངས་དེ་ད་སྤྱི་ཡོངས་ཀྱི་ད་མདོ་མང་པོ་ཡོད་རེད། ད་བསྟན་བཅོས་གཙོ་བོ་དེ་ཁུངས་དེ་འདི་དྲན་གི་འདུག་ཨ་རེད། འོ་དེ་རེད། ད་དེ་ནི་ངས་ག་རེ་རེད་ཟེར། ཙམ་པ་ཁོ་ཚོ་གི་ཅིག་སྐྱོན་པོ་སྐྱོན་བཏང་ད་ཅིག་ཡོད་རེད་བ། ང་ཚོ་གི་སེམས་བདེན་སྟོང་དེ་རང་བཞིན་གནས་རིགས་རིགས་ཀྱི་གཙོ་བོ་དེ་ལ་ད་རིགས་གཙོ་བོ་དང་འཕགས་སེམས་དེ་འདྲ་ད་སྐད་ཆ་དེ་ཡོད་མ་རེད། ཡིན་ན་ང་ཚོ་རྒྱན་གྱི་རིགས་དེ་རིགས་ཡིན་མིན་གྱི་སྐད་ཆ་ཡོང་དུས་ཙམ་པ་ད་སེམས་བདེན་སྟོང་ཁོ་རང་ཨ་ནི་པའི་སངས་རྒྱས་རང་གི་ད་རིགས་ཟེར་དེ་དེ་བཞག་དུས་ཙམ་པ་དེ་ལ་ཁོ་ཚོ་སྐྱོན་ག་རེ་བཏང་དགོས་ཟེར་ཙམ་པ་དཔེར་ན་བུམ་པ་བདེན་སྟོང་དང་སེམས་བདེན་སྟོང་གཉིས་ཀ་རང་བཞིན་གྱིས་མ་གྲུབ་པ་དང་སངས་རྒྱས་སྐྱེད་པའི་ནུས་པ་མེད་པ་གཅིག་པ་གཅིག་རྐྱང་རེད་བ་ཟེར། དེ་འདྲ་ཡིན་ཙང་ཨ་ནི་ཁོ་རིགས་ཟེར་ཡ་དེ་ལ་སངས་རྒྱས་རང་བཞིན་སུ་ལྡན་པའི་ནུས་པ་ཡོད་མཁན་ཅིག་བཞག་དགོས་ཀྱི་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ཁོང་དང་འདི་དྲན་དགོས་པ་དེ་ཙམ་པ། ད་རང་ལུགས་ལ་ཨ་ནི་སེམས་བདེན་སྟོང་གི་དེ་ཨ་ནི་རང་བཞིན་གནས་རིགས་ཡིན་ཟེར་ཡ་གི་ད་ཨ་ནི་བུམ་པ་བདེན་པའི་བདེན་སྟོང་དེ་རང་བཞིན་གནས་རིགས་མ་ཡིན་ཟེར་ཡ་དེ་གཉིས་ལ་ཨ་ནི་འགལ་བ་འདུག་ཟེར་ནས་ད་དུས་སུ་ཁོ་ཚོས་སྐྱོན་བཏོན་དགོས་རེད་བ་ཟེར་བ་རེད། ངས་ད་དོན་དག་དེ་རེད། ད་འོ་ན་རང་ལུགས་ཀྱི་སེམས་བདེན་སྟོང་དེ་རང་བཞིན་གནས་རིགས་ཡིན་པའི་རྒྱུ་མཚན་གཙོ་བོ་དེ་ག་ལ་ཐུག་རེད། སེམས་ཁོ་རང་ཨ་ནི་པའི་ག་རེ་ཟེར་དགོས་རེད། ད་ང་ཚོས་སངས་རྒྱས་ཡར་ཨ་ནི་གོམས་ག་རེ་ཟེར་གོམས་སྐྱེད་དང་མ་བྲལ་བར་གོམས་ན་ཨ་ནི་གསལ་སྣང་འབྱུང་རུང་མཐར་ཐུག་གི་རེད་ཟེར་ལབ་སོང་ན་ནི་ཨ་ནི་རིགས་ཀྱི་གཙོ་བོ་དེ་རྒྱན་འཇུག་གི་རིགས་ཆགས་པའི་བཟོ་འདྲ་ཅིག་འདུག་ཨ། བྱས་ཙང་གི་རིགས་ཟེར་གཙོ་བོ་དེ་ལ་སངས་རྒྱས་སྐྱེད་པའི་ནུས་པ་ཞིག་མ་བཞག་ཡིན་ན་ཨ་ནི་སེམས་བདེན་སྟོང་དེ་རང་བཞིན་རིགས་བཞག་ལ་བུམ་པ་བདེན་སྟོང་དེ་རང་རིགས་མི་འཇོག་པའི་རྒྱུ་མཚན་མི་འདུག་ཨ་ཟེར་ནས་ད་ཁ་ཅིག་གིས་སྐྱོན་བཏང་ཡ་དེ་དེ་འདྲ་ཅིག་ཡོད་རེད་བ། དེའི་ལན་གཙོ་བོ་དེ་ལ་ག་འདྲ་ཟེར་ང་ཚོས་ལབ་དགོས་ས་རེད་ལབ་དགོས་རེད་ད། ཨོ་ཡ། ད་རེད་རེད་རེད། ད་དེ་རེད། དེ་ཁོ་ཚོ་གི་རྗེ་བླ་གི་འགྲེལ་བ་ནང་ལོགས་ལ། འདི། འདི་ལ་བསལ་བྱ་ཅང་མེད། གཞག་པར་བྱ་བ་ཅུང་ཟད་མེད་ཟེར་དེ་གི་དོན་བྲལ་ཡོང་དུས་གང་། སེམས་རང་བཞིན་གྱིས་གྲུབ་པའི་སྟོང་པ་དང་པོ་ཉིད་ནས་ཡོད་པའི་ཕྱིར་ཟེར་དང་། སེམས་རང་བཞིན་གྱིས་གྲུབ་པ་དང་པོ་ཉིད་ནས་ཡོད་མ་མྱོང་བའི་ཕྱིར་ཟེར་དེ་ལ་དེ་ནི་འོ་ན་བུམ་པ་བདེན་སྟོང་ལ་སོགས་པ་དེ་ཡང་ཁོ་རང་ག་རེ་རེད་ཟེར་ཡིན་ན་རིགས་ཡིན་མིན་ཐལ་བ་གཏོང་གི་འདུག་ཨ། ད་དེ་ང་ཚོ་བྱས་ཡིན་ན་དེ་སྐྱོན་གཅིག་མི་འདུག་ཨ། སེམས་བདེན་གྲུབ་སུ་སྟོང་པ་རིགས་ཡིན་ཟེར་བ་དང་བུམ་པ་བདེན་གྲུབ་སུ་སྟོང་པ་རིགས་མ་ཡིན་ཟེར་བ་གཉིས། སེམས་བདེན་གྲུབ་སུ་སྟོང་པ་སྟོང་གཞི་ཆོས་ཅན། སེམས་བདེན་གྲུབ་སུ་སྟོང་པ་སྒོམ་སྟོབས་ཀྱི་སྟོང་གཞི་ཆོས་ཅན། སེམས་དེ་ཉིད་ངོ་བོ་གང་གི་སྟེང་ནས་ཡེ་ཤེས་ཆོས་སྐུ་དང་དེའི་སྟེང་གི་སྟོང་ཉིད་དེ་ཉིད། བྱས་ཙང་དེ་ལ་ངོ་བོ་ཉིད་སྐུ་ངོ་འགྱུར་རུང་རེད་བ། ད་བུམ་པ་བདེན་སྟོང་སྒོམ་ཡིན་ན་དྲི་མ་དེ་བྲལ་རུང་རེད་བ་ལ། དེ་ནི་ང་ཚོ་ལ་གནས་ལུགས་འགྲོ་ཡ་ཨ་ལ་ངས་དེ་དྲི་བ་དེ་བ་ཏོག་ཙམ་ཕར་གསལ་བཏང་དགོས་རེད་བ། རྗེ་རིན་པོ་ཆེ་ལ་རྗེ་རིན་པོ་ཆེ་ལ་ད་དེ་ མར་མ་ད་ངས་དེ་ལ་འགྲོ་ལ་འོ་མར་ད། དེ་ནི་རེད་མི་འདུག་ཟེར་ཁ་སང་ངས་རྟགས་མཚན་གི་ཕལ་ཆེར་དེ་མར་ད། ང་ལ་བུམ་པ་དེ་བུམ་པ་བདེན་སྟོང་སྒོམ་ཡིན་ན་དྲི་མ་བྲལ་རུང་ཡིན་པ་དེ་བུམ་པ་བདེན་སྟོང་སྒོམ་པའི་བློ་དེ་གས་ཨ་ནི་པའི་ག་རེ་ཟེར་དགོས་རེད། སྒྲིབ་པའི་གཉེན་པོ་དེ་བྱེད་ཐུབ་རེད་བ་ལ་འོ་རེད། དེ་ཙམ་གི་ཁོ་རང་ཨ་ནི་ཡུལ་ཨ་ནི་ཕ་གིའི་ངོས་ནས་བཞག་ཐུབ་མ་རེད་བ་ཟེར་བ་རེད། དེ་ཡིན་དུས་གང་ལྟར་རྗེ་རིན་པོ་ཆེ་རང་ལུགས་གཞིར་བཞག་བྱས་ཡིན་ན། རིགས་རིགས་ཟེར་བ་དེ་སངས་རྒྱ་རང་གི་ཆོས་སྟེང་གི་ཁོ་རང་ཆོས་ཉིད་གཅིག་མ་གཏོགས། སངས་རྒྱས་རང་ཡིན་མིན་བསྒྲུབ་བྱ་རེད་ཟེར་བ། བྱས་ཙང་ཀ་དེ་རེད་ཁ་ཅིག་དེ་རེད། འོ་དེ་རེད་ད་རེད་བ། ད་འདི་དང་འབྲེལ་ནས་ཡང་ང་དོགས་པ་གཅིག་བཤད་ཟེར་བ། ཁ་སང་ངས་དོགས་པ་གཅིག་གྲ་སྒྲིག་བྱས་ཡོད་ད། ད་འདིའི་ནང་ལ་རྣམ་དབྱེ་གཅིག་པའི་མཚན་ཉིད་ཅན་གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེ་མེད་པའི་མཚན་ཉིད་ཅན་བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར་ཏེ། བླ་མེད་ཆོས་ཀྱིས་སྟོང་མ་ཡིན་ཟེར་བ་དེ་དང་། དེ་ནས་ཁོ་རང་རྒྱས་བཤད་ཁ་ཐུག་ལ། ཡང་དག་མཐའ་ནི་འདུས་བྱས་ཀྱི། རྣམ་པ་ཐམས་ཅད་དབེན་པ་སྟེ་གསུངས་གི་ཡོད། ད་དེ་བྱས་ཡིན་ན་ཀུན་མཁྱེན་དོ་བ་ལ་སོགས་པ་དེ་དག་གིས་དེ་དག་ག་རེ་རེད་ཟེར་ཡིན་ན། ཡང་དག་པའི་མཐའ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད་འདུས་བྱས་མཐའ་དག་པ་ཀུན་རྫོབ་ཆོས་ཀུན་རྫོབ་ཀྱི་སྟོང་པ་རང་གཞན་སྟོང་དེ་བཤད་ཀྱི་འདུག་དེ་རེད། རྗེ་བཙུན་རིན་པོ་ཆེ་ག་རེ་རེད་ཟེར་ན་འདིའི་སྐབས་སུ། འདུས་བྱས་ཀྱི་འདུས་བྱས་ཀྱི་ག་རེ་ཟེར་ན་འདུས་བྱས་སྡུག་ཀུན་གཉིས་ཀྱིས་བསྡུས་པའི་དེ་དག་འདུས་བྱས་དེ་དག་གི་སྟོང་པ་ལ་བཤད་དགོས་ར་མ་གཏོགས་འདུས་བྱས་ཐམས་ཅད་ཀྱི་སྟོང་པ་ད་དེ་མ་ ག་འདྲ་བྱས་ནས་སྟོང་དགོས་ར་དེ་མིང་བལྟས་ནས་ཡག་པོ་བྱས་བལྟས་ཡིན་ན་དེ་ཡོང་གི་མ་རེད། ད་སྡུག་ ཁ་ཐུག་ལ་ག་རེ་གནང་གི་ཡོད་རེད་ཟེར་ཡིན་ན། རྒྱུ་ལ་དེ་དྲུག་གི་ནང་ལོགས་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཉིད། ག་རེ་ཟེར་ན་སྡུག་ཀུན་གྱིས་བསྡུས་པའི་དྲི་མ་མཐའ་དག་གིས་སྟོང་པར་གསུངས་པ་མ་གཏོགས། འདུས་བྱས་ཐམས་ཅད་ཀྱིས་སྟོང་པ་གསུངས་མི་འདུག་ལན་བདུན་གྱིས་སྟོང་པ་གསུངས་མི་འདུག་གསུངས་ཡོད། ད་དེ་བྱས་ཡིན་ན། སེམས་ཀྱི་རང་བཞིན་ལ་ཞུགས་པའི་དྲི་མ་དང་། ཁོ་རང་སྡུག་ཀུན་གྱི་ཆོས་གང་ཡང་མེད་པ་སོང་ཙང་། དེ་ནས་སེམས་ཀྱི་རང་བཞིན་ལ་ཞུགས་པའི་དྲི་མ་མཐའ་དག་སྟོང་པ་སྡུག་ཀུན་སྟོང་པ་བྱས། སེམས་ཀྱི་རང་བཞིན་ལ་ཞུགས་པའི་འདུས་བྱས་སྟོང་པ་མིན་པ་སོང་ཙང་། སེམས་ཀྱི་རང་བཞིན་ལ་ཞུགས་པའི་འདུས་བྱས་ཡོད་པ་དང་ལན་བདུན་ཡོད་པ་སོང་ཙང་། དོན་དུ་སེམས་ཀྱི་རང་བཞིན་དེ་ཉིད་ལན་བདུན་གྱིས་སྟོང་པ་གང་ནས་ཡང་གསུངས་ཡོད་མ་རེད་ཟེར་རྒྱུ་ལ་དེ་དྲུག་ན་གསལ་ཐག་ཆོད་ཡོད་རེད། དེའི་རྐྱེན་ཡིན་ན། ད་སེམས་ཀྱི་རང་བཞིན་ལ་ཞུགས་པའི་ལན་བདུན་ཡོད་རེད་པས་ཟེར། ད་དེ་ང་དོགས་པ་ཆེན་པོ་རེད། གལ་ཏེ་སེམས་ཀྱི་རང་བཞིན་ལ་ཞུགས་པའི་ལན་བདུན་ཡོད་སོང་ན། ད་འཇོག་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་བདེན་མེད་རྟོགས་པའི་ཤེས་རབ། སེམས་བདེན་མེད་རྟོགས་པའི་ཤེས་རབ་ལྟ་བུ་འཇོག་པ་རེད། སེམས་བདེན་མེད་རྟོགས་པའི་ཤེས་རབ་དེ་སེམས་ཀྱི་རང་བཞིན་ལ་ཞུགས་པ་རེད་ཟེར་ཡིན་ན། ཡང་དོགས་པ་ཡོང་དགོས། ཡིད་ཆེས་སོང་ཟིན་ད་དོགས་པ་ཡོང་དགོས། འོ་ད་དེ་བྱས་ནས་དེ་ཡང་ངས་སྐད་འདི་དང་བསྟུན་ནས་རང་གི་སེམས་ན་ཤོད་ཚུལ་ཅིག་བཤད་བཞག་དེ་ཡོང་དགོས། འོ་ལགས་སོ། ཐུགས་རྗེ་ཆེ། དེ་ནས་དེའི་རྗེས་ལ་དྲི་བ་གནང་མཁན་དེ་དགེ་བསྐོས་ཟུར་པ་དགེ་བཤེས་འཇིགས་མེད་ལགས་ཡིན། ཨ་ནི་དགེ་བཤེས་འཇིགས་མེད་ལགས་ཀྱིས་དྲི་བ་གནང་རོགས་གནང་། འོ་ཡ། ད་ངས་སྔོན་ལ་ནི་ཁ་སང་གི་ནི་དྲི་ལན་ཅིག་ལས་འཕྲོས་པའི་ནི་གསལ་བཤད་ཅིག་དང་། དེ་ནས་ནི་དྲི་བ་ཅིག་ཡོད། ད་དེ་གཅིག་དེ་ག་རེ་ཡིན་ཟེར་ན། ཨ་ནི་ཁམས་གློ་བུར་གྱི་དྲི་མས་བསྒྲིབས་པ། ཨ་ནི་ད་བོད་དགེ་སྒྲུབ་པ་དེ་བཤད་འོང་དུས་སྒང་ལ་ཁ་སང་ནི་དགེ་འདུན་ལ་ནི་དྲི་བ་དྲིས་ལན་ཅིག་ནི་བྱས་པ་རེད་བ། དེའི་ཁ་ཐུག་དེ་ལ་བསྒྲུབ་བྱ་དོན་དགུ་དེ་ལ། ད་ཡང་ཁམས་བདེ་གཤེགས་སྙིང་པོ་དགུ་བཞག་པ་རེད་ཟེར། འོ་དེ་གཅིག་བཤད་རེད་བ། ད་ནང་བཞིན་ནི་རྩ་བ་གི་ནི་ཚིག་ཟིན་ལ། ད་ཁམས་བདེ་གཤེགས་སྙིང་པོ་དགུ་མ་ཡིན་པ་ནི་གཞན་དག་ད་སངས་རྒྱས་ཀྱི་རྒྱུད་ཀྱི་ནི་ཆོས་སྐུ་དང་། ད་ག་ནང་བཞིན་ནི་ངེས་དོན་གྱི་གསུང་ར། ནི་དོན་དམ་བདེན་པ་སྟོན་པའི་གསུང་ར། ད་ལོངས་སྐུ་དང་ནི་སྤྲུལ་སྐུ། ནི་ངོ་བོ་ཉིད་སྐུ་ལ་སོགས་པ་དེ་འདྲ་བཞག་འདུག་ག། ད་དེ་འདི་ཁ་སང་དེ་ཚིག་ཟིན་ལ་བསྟན་ཡོད་མ་རེད་ཟེར། ད་ཡིན་ན་ཡང་དེ་ལ་ཐོགས་འགྲེལ་དང་འགྲེལ་བ་དེ་ཚོའི་ནང་ན་ནི་བསྟན་འདུག་ཟེར། ད་དེ་གསུངས་འདུག་ག། ད་དེ་ཚིག་ཟིན་ལ་བསྟན་ཡོད་པ་ད་ངས་ད་ནི་འདི་ནས་ནི་དེ་ཅིག་ནི་རྩ་བ་དེ་ཅིག་བསྟན་དགོས་བསམ་སོང་། དེ་ཁ་སང་རྒན་དགྲ་འདུལ་གྱིས་ནི་ཅིག་གསུངས་སོང་ར། དེ་མ་ཡིན་པའི་ནི་རྩ་བ་གཞན་པ་ཅིག་འདི་རྒྱུ་ལ་དེ་དྲི་ཤོག་431་གི་མགོ་ཏག་ཏག་ན་འདུག་ག། 400 དང་། 431་གི་མགོ་དེ་ན་ནི་རྩ་བ་དྲངས་འདུག་ག། འཇིག་རྟེན་འདས་ཕྱིར་འཇིག་རྟེན་ན། འདི་ལ་དཔེ་ནི་མི་དམིགས་པས། དེ་བཞིན་གཤེགས་པ་ཉིད་དང་ཁམས། འདྲ་བ་ཉིད་དུ་བསྟན་པ་ཡིན། ཕྲ་མོ་ཟབ་མོའི་ཚུལ་བསྟན་ནི། སྦྲང་རྩི་རོ་གཅིག་པ་བཞིན་ཏེ། རྣམ་པ་སྣ་ཚོགས་ཚུལ་བསྟན་ནི། སྣ་ཚོགས་སྦུན་ཉིད་བཞིན་ཞེས་བྱ་ཟེར་བ་དེ་གི། ད་འདི་ཡི་རང་བཞིན་ཆོས་སྐུ་དང་། དེ་བཞིན་ཉིད་དང་རིགས་ཀྱི་སྟེ་ཟེར་བ་གི་ཆོས་སྐུ་གིས་བསྟན་པའི་ད་སངས་རྒྱས་ཀྱི་རྒྱུད་ཀྱི་ནི་རྟོགས་པ་ཆོས་སྐུ་དང་། ད་ནང་བཞིན་སངས་རྒྱས་ཀྱི་རྒྱུད་ཀྱིས་བསྡུས་པའི་ད་འདི་དྲང་དོན་གྱི་གསུང་ར་དང་ངེས་དོན་གྱི་ནི་གསུང་ར་གསུམ་པོ་དེ་དངོས་སུ་ནི་བཟུང་ནས། ད་དེ་ནི་འདི་དེ་གི་ནི་དཔེ་དེ་ལ་ད་འདི་སྦྲང་རྩི་ལ་སོགས་པ་འདི་སངས་རྒྱས་ཀྱི་སྐུ་དང་སྦྲང་རྩི་ལ་སོགས་པ་དེ་དང་ནི་དཔེ་དོན་གྱི་རྒྱ་ནི་ད་ཡོང་གི་འདུག་ག། འཇིག་རྟེན་འདས་ཕྱིར་འཇིག་རྟེན་ལ། འདི་ལ་དཔེ་ནི་མི་དམིགས་པས་ཟེར། ད་བསྒྲུབ་བྱ་དོན་དགུ་གི་དང་པོ་དེ་ལ་སངས་རྒྱས་ཀྱི་རྒྱུད་ཀྱི་རྟོགས་པ་ཆོས་སྐུ་དེ་བཞག་དགོས་པ་རེད་ཟེར། ད་དེ་ལ་དེ་འཇིག་རྟེན་ལས་འདས་པ་མཐར་ཐུག་པ་ཆགས་བསྡད་པ་རེད་ཟེར། སངས་རྒྱས་ཀྱི་རྒྱུད་ལ་འཇིག་རྟེན་ལས་འདས་པ་མཐར་ཐུག་པ་ཡིན་འདུག་ག་ལ། དེ་ལ་དཔེ་དེ་སངས་རྒྱས་ཀྱི་སྐུ་བཞག་དགོས་པ་རེད་མ་གཏོགས་གཞན་བཞག་ན་འགྲིག་གི་མ་རེད་ཟེར། ནི་སངས་མ་རྒྱས་པའི་ནི་ད་གང་ཟག་གི་རྒྱུད་ཀྱི་ནི་ཆོས་གཅིག་དཔེ་ལ་བཞག་ན་འགྲིག་གི་མ་རེད་ཟེར། དེ་བཤད་པ་ར། ད་ག་ནང་བཞིན་དེ་འོག་གི་ནི་དོན་དམ་བདེན་པ་སྟོན་པའི་གསུང་ར་དང་ངེས་དོན་བདེན་པ་སྟོན་པའི་གསུང་ར། གསུང་ར་ཁོ་རང་ཉིད་བཞག་པ་དང་། དེ་འོག་ནས་མུ་མཐུད་ནས་ལོངས་སྐུ་དང་སྤྲུལ་སྐུ་དང་། དེ་ནས་ངོ་བོ་ཉིད་སྐུ་ཆ་ཚང་ད་ག་རང་བཞིན་ནི་དེ་བཞག་འདུག་ག། དེའི་འབྲི་སྒང་ལ་འདི་དགུ་བོ་དེ་ཁམས་དགུ་མ་ཡིན་པ་ནི་གཞན་དག་དགུ་བཞག་ཡོད་པ་ད་ཁ་སང་ང་ཚོས་ཅིག་དྲངས་པ་རེད་བ། དུས་ཚོད་ཡོད་པ་ཡིན་ན་ང་ལ་དེ་གསལ་བཤད་གནང་ཡ་གོ་སྐབས་ཅིག་གནང་རོགས་གྱིས། དེ་འདི་རྩ་བ་གི་ནི་ཚིག་ལ་གཙོ་སྐྱོང་ལ་ཞུ་ཡ་ལ། གཙོ་སྐྱོང་ལ་ཞུ་ཡ་ལ་དུས་ཚོད་ཡོད་པ་ཡིན་ན་ང་ལ་དེ་སྐོར་ནས་གསལ་བཤད་ཅིག་གནང་གོ་སྐབས་ཅིག་གནང་རོགས་གྱིས། འོ། དེ་རྣམ་པ་གཉིས་ལ་དྲི་བ་ཡོད་ན་དྲི་བ་འགོད་རོགས་བྱེད་ཟེར་བཤད་ཡིན། ང་ཆུ་ཚོད་ཐུང་ཐུང་མ་གཏོགས་ཡོད་མ་རེད། ཆུ་ཚོད་ཐུང་ན་ངའི་ཁ་ཐུག་དེ་ལ་དཔེ་དོགས་པ་འདུག་དེ་འདི་ག་དྲི་བ་ཡོད་ན་དྲི་བ་འགོད་རོགས་བྱེད། དེ་ནས་དེ་མ་ཟ་མང་བ་ཟ་ཡིན་ན་དེ་ནས་ང་ཚོ་ཡང་ཆ་བཤད་དགོས། དེ་ནས་ད་བསྒྲུབ་བྱ་གི་དོན་དགུ་དེ་བཤད་པ་རེད་བ། ང་ཚོ་བསྒྲུབ་བྱ་གི་དཔེ་དགུ་གི་འདི་བསྒྲུབ་བྱ་གི་ནི་དཔེ་དགུ་གི་དང་པོ་དེ་ལ་ཁ་སང་རྒན་འཇིགས་མེད་ཀྱིས་ནི་དྲི་བ་གཅིག་བཏང་ནས། ནི་བསྒྲུབ་བྱ་གི་དེ་དཔེ་དགུ་གི་ནི་དང་པོ་དེ་ལ་སངས་རྒྱས་སྦྲང་རྩི་མྱོང་བ་བཞིན་སངས་རྒྱས་ཟེར་བ་རེད་བ། ད་དེ་ལ་ཡང་རྒན་གྱིས་ནི་སངས་རྒྱས་ཀྱི་སྐུ་བརྙན་ལ་སོགས་པ་ད་དེ་འདྲ་བཞག་སོང་བ། ད་རྒན་འཇིགས་མེད་ཀྱིས་དེ་སྐུ་བརྙན་དང་དེ་འདྲ་བཞག་ན་འགྲིག་གི་མ་རེད། སངས་རྒྱས་ནི་དངོས་གནས་བཞག་དགོས་རེད་ཟེར། པདྨ་གི་ནང་གི་ནི་སངས་རྒྱས་དེ་ལ་སངས་རྒྱས་དངོས་གནས་ཡིན་ན་ཡང་དེ་སངས་རྒྱས་ཀྱི་སྤྲུལ་བ་ཞིག་བྱེད་ཡ་རེད། ཡིན་ན་ཡང་སངས་རྒྱས་ཀྱི་སྤྲུལ་བ་ཡིན་ན་སངས་རྒྱས་བཞག་དགོས་འདུག་དེ་སངས་རྒྱས་ཁོ་རང་བཞག་དཔེ་ཁོ་རང་ཡང་འཇིག་རྟེན་ད་འདི་མཐར་ཐུག་གི་སྐད་ཅིག་བཞག་མ་གཏོགས་ནི་སངས་རྒྱས་ཀྱི་རྒྱུད་ལ་བཞག་ན་འགྲིག་གི་མ་རེད། སངས་རྒྱས་ཡིན་པ་གཅིག་བཞག་དགོས་རེད་ཟེར། འོ་ད་དེ་ནི་གསལ་བཤད་འགྲོ་དེ་ཡང་དེ་ངའི་དྲི་བ་དེ་ག་རེ་ཟེར་ན། འོག་གི་ནི་ཁམས་ཡོད་པར་བསྟན་པའི་ནི་དགེ་བ་ལ་ནི་རྩོད་སྤོང་གཅིག་འདུག་བ། ཨ་ནི་སྤྲིན་དང་རྨི་ལམ་ཇི་བཞིན་དེ་དང་བྲལ་ཞེས་པ་དེའི་སྐབས་སུ་ད་འདི་དགེ་བའི་རྩོད་པ་དངོས་སུ་བསྟན་ནས་ནི་དགེ་བ་ཡོད་པའི་ནི་ལན། དགེ་བའི་རྩོད་པ་དངོས་སུ་བསྟན་ནས་ནི་དགེ་མེད་ཀྱི་རྩོད་པ་ཞིག་ལ་བསྟན་པ་རེད་ཟེར། ལན་དེ་ལ་དགེ་བ་ཡོད་པའི་ལན་དངོས་སུ་བསྟན་ནས་ནི་དགེ་བའི་ལན་དེ་དགེ་བ་མེད་པའི་ནི་ལན་དེ་ཞིག་ལ་བསྟན་པ་རེད་ཟེར་དེ་གསུངས་པ་རེད་བ། དེའི་རྩོད་པ་རྩོད་ལན་དེ་ད་ཐལ་འགྱུར་བ་དང་རང་རྒྱུད་པ་གཉིས་ཀ་གཅིག་པ་འགྲེལ་དགོས་རེད་པས། ག་རེ་གཉིས་ཀ་ནི་ཁྱད་པར་མེད་པ་ཅིག་ནས་འགྲེལ་གི་རེད། ག་རེ་རེད་ཟེར། འོ་ངས་དེ་གཅིག་ཞུ་དགོས་ཡོད། དེ་གཅིག་པ་འགྲེལ་དགོས་ཡོད་པ་ཡིན་ན། རྒྱུད་བླ་གཏེར་དྲུག་གི་ནི། རང་རྒྱུད་པའི་ཁས་ལེན་མ་རེད། རྒྱུད་བླ་མ། རྒྱུད་བླ་གཏེར་དྲུག་གི་ནི་458གི་མ་རེད། མཇུག་དེ་ན་ནི་བདེན་རྫུན་ཤེས་སྒྲིབ་ཏུ་མཛད་པའི་དབུ་མ་པ་དེ་གི་དག་གི་ལུགས་ལྟར་བྱས་ན། ཡང་ལན་འདི་ཅུང་ཟད་མི་འགྲིག་སྟེ། མགོན་པོ་ཀླུ་སྒྲུབ་ཀྱི་བཞེད་པ། སློབ་དཔོན་ཟླ་བ་གྲགས་པའི་བྱ་བ་དང་མཐུན་པར་རྩ་འགྲེལ་འདི་དག་གི་དོན་ཡང་དེ་བཞིན་དུ་ཤེས་པར་བྱ་བ་ཡིན་པ་ནི་མཐའ་གཞན་འགོག་པའི་རིགས་པ་དུ་མས་བསམས་ཀྱང་། དེ་ཉིད་ཚིག་དོན་ལ་ལེགས་པར་ཞུགས་པས་སོ། འོ་དེ་གསུངས་ཤག་དེ་འདྲའི་སྒང་ལ་དེ་འདི་རྩོད་པ་རྩོད་ལན་དེ་ཐལ་འགྱུར་ལུགས་ལ་མ་གཏོགས་རང་རྒྱུད་པའི་ལུགས་ལ་འདི་འགྲོ་དགོས་མེད་པའི་བཟོ་འདྲ་འདུག་གི་འདུག་ད་རང་རྒྱུད་པའི་ལུགས་ལ་རང་གི་དེ་ནང་བཞིན་མི་འདྲ་བ་ནི་རང་རྒྱུད་པའི་ལུགས་ལ་དེ་རྩོད་པ་རྩོད་ལན་ག་འདྲ་ཅིག་འདེབས་དགོས་རེད་ཟེར། འོ་ད་ངའི་དྲི་བ་དེ་དེ་ཡིན། འོ་ཡ། ད་ད་ལྟ་གི་འདིའི་སྐབས་སུ་མི་འགལ་བའི་ལན་དེ་དངོས་སུ་བསྟན་ནས་དགེ་བ་ཡོད་པའི་ལན་དེ་དོན་གྱིས་བསྟན་པ་རེད། མི་འགལ་བའི་ལན་དེ་ཁོ་རང་དངོས་སུ་བསྟན་ནས་དགེ་བ་ཡོད་པའི་ལན་དེ་དོན་གྱིས། ལན་དེ་ནི་དགེ་བ་ཡོད་པའི་ལན་དངོས་སུ་བསྟན་ནས་ནི་འདི་དགེ་བ་མེད་པའི་ལན་དེ་ཤུགས་ལ་བསྟན། ལན་དེ་བསྟན་པ་རེད། མི་འགལ་བའི་ལན་དང་། ཁྱོད་རྩོད་པ་དང་གཉིས་ཀ། ཨ་ལ་དགེ་བ་ཡོད་པའི་ལན་དངོས་སུ་བསྟན་པ་ཟེར། དགེ་བ་ཡོད་པའི་ལན་དངོས་སུ་བསྟན་པ་ཟེར། མི་འགལ་བའི་ལན་དེ་ཤུགས་ལ་བསྟན་པ་ཟེར། འོ་དེ་བྱས། ད་དེ་རེད་བ། འོ་ཡ། རང་རྒྱུད་པའི་ལུགས་ལ་ཡང་། དེ་འདྲའི་གི་ཁོ་རང་ག་རེ་ཟེར་ན་རྩོད་པ་རྩོད་ལན་དེ། གཏན་ལ་སྦྱར་ནས་ཁོ་རང་རྩོད་པ་རྩོད་ལན་དེ་ད་ག་རང་སྦྱར་བཞག་ན་འགྲིག་གི་འགྲིག་གི་ཡོད་རེད། ད་ཐལ་འགྱུར་བའི་ཕར་བཤད་ཡ་ཡིན་ན། ད་སྐབས་འདིར་ཁོ་རང་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རང་བཞིན་གྱིས་གྲུབ་པས་སྟོང་པ་གཞིར་བཞག་གི་སྟེང་ནས་ཕར་དེ་འདྲའི་སྦྱར་ནས་བཤད་ཀྱི་ཡོད་རེད། ད་དེ་ལ་ཕར་སྦྱར་བཤད་ཡོང་དུས་གང་རང་རྒྱུད་པའི་རང་ངོས་ནས་གྲུབ་པ་གཞིར་བཞག་གི་སྟེང་ནས་ཕར་བཤད་ཡོང་དུས་གང་དེ་ནས་ཐལ་འགྱུར་བཤད་ཡོང་དུས་གང་དེ་རྩོད་པ་རྩོད་ལན་དེ་ཡོང་གི་མི་འདུག་ཟེར་དེ་བཤད་མ་གཏོགས་རང་རྒྱུད་པ་རང་གིས་བྱས་ཡིན་ན་ཡང་ད་ག་རང་སྦྱར་བཞག་ན་འགྲིག་གི་ཡོད་རེད། དེ་གཅིག་པ་རེད། འོ་ལགས་སོ། དེ་ནས་ད་དྲི་བ་ལྔ་པ་གནང་མཁན་དེ་བསོད་ནམས་སྦྱིན་པ་ལགས་ཡིན། ཨ་ནི་བསོད་ནམས་སྦྱིན་པ་ལགས། དྲི་བ་འཇམ་དབྱངས་སྦྱིན་པ་ལགས་དྲི་བ་གནང་རོགས་གནང་། འོ་ལགས་སོ་རྒན་ལགས། ངའི་དྲི་བ་ད་ལྟ་ཞུ་ཡ་དེ། ད་ལྟ་འདིའི་ཁ་ཐུག་གི་གོང་འོག་གི་རྒན་གྱི་ད་ལྟ་ཕྱོགས་སྔ་གསུམ་ཅིག་འདུག་ཕྱོགས་སྔ་གསུམ་དེ་འདོད་མཁན་གྱི་ཡང་མཁས་པ་དེ་དང་དེ་ཟེར་ངོས་བཟུང་ཡ་གང་ག་རེ་ག་རེ་ཡོད་རེད། བཟུང་ཡ་ཡོད་རེད། དེ་ནས་ཕྱོགས་སྔ་དེ་ཚོའི་འདོད་པ་དགག་སྟངས་དང་དེ་དག་གི་ཕྱོགས་སྔ་ནི་འདོད་ཚུལ་མི་འདྲ་གཙོ་བོ་ཡོང་དགོས་གནད་གཙོ་བོ་དེ་ག་པར་ཐུག་ཡོད་རེད། འོ་དེ་ཡིན། ད་ད་ལྟ་དེ་གཞུང་ག་བ་ཟེར་ལ་འདུག་དེ་བསོད་ནམས་སྦྱིན་པ་རེད་བ། ད་ལྟ་འཇམ་སྦྱིན་པ་དྲི་བ་གནང་། སྦྱིན་པ་དྲི་བ་དེ་དེ་དེ། དེ་རེད་བ། དེ་ནས། འོ་དེར་སོང་། དེ་གཞུང་ག་བ། འོ་ཡ། ད་འདི་གི་ཕྱོགས་སྔ་དེ་ལ་ཕྱོགས་སྔ་གསུམ་ཡོང་དགོས་རེད། རྒྱུད་བླ་གཏེར་དྲུག་གི་ནང་ལོགས་ལ། མི་འཐད་པའི་ཕྱོགས་སུན་ཕྱུང་བ་དང་འཐད་པའི་ཕྱོགས་ལེགས་པར་བཞག་པ་དེ་ལ་རྩོད་པ་སྤང་བ་ཟེར། ད་ཁམས་རྟག་དངོས་སུ་སོང་བའི་དགེ་བ་སྟོན་པའི་གཞུང་དུ་འཆད་པ་ནར་མི་འོང་བའི་ཚིག་ཡིན་པ་ཟེར། དང་པོ་དེ་རེད། ག་རེ་རེད་ཟེར་ཡིན་ན། ཤེར་མདོའི་སྐབས་སུ་ཆོས་ཐམས་ཅད་རང་བཞིན་ངོས་ནས་གྲུབ་པས་སྟོང་པ། འོ་ཡ། སྤྲིན་དང་སྒྱུ་མ་བཞིན་དུ་གསུངས། ཁམས་བདེ་བར་གཤེགས་པའི་སྙིང་པོའི་སྐབས་སུ། རིགས་ཡོད་པར་གསུངས། དེ་གཉིས་ལ་ཁོ་རང་ག་རེ་ཟེར་ན་འགལ་བའི་རྩོད་པ་ཡོང་གི་འདུག་ཟེར་ཡོང་དུས་གང་འགལ་བ་དང་དགེ་བ་མེད་པའི་སྐྱོན། དགེ་བ་མེད་པའི་ཁོ་རང་རྩོད་པ་ཡོང་དུས་གང་དེའི་ལན་དེ་ལ། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་རྟག་པ་དངོས་པོ་ཡིན་པར་གསུངས་པ་དེའི་སྒོ་ནས་དེ་ནི་དགེ་བ་སྟོན་པའི་གཞུང་དུ་འཆད་པ་དེ་ཁོ་རང་ནར་མི་འོང་བའི་ཚིག་བྱས། དེ་འདྲའི་ཁས་ལེན་མཁན་དེ་ལ་སུ་འཇོག་རྒྱུ་རེད་ཟེར་ན་ཀུན་མཁྱེན་དོལ་བ་ལ་སོགས་པ་དེའི་རྗེས་འབྲང་དག་གིས་བཞག་པ་རེད། དེ་དག་གི་རྗེས་འབྲང་དག་གིས་ཁོ་རང་ག་རེ་ཟེར་ན་འཁོར་ལོ་ར་བ་གི་སྐབས་སུ་ཟེར། དེ་དག་ལ་ཁོ་རང་ག་རེ་ཟེར་ཡིན་ན་དགེ་བ་མེད་པའི་སྐྱོན་ཡོད་མ་རེད། འོ་འགལ་བའི་སྐྱོན་ཡོད་མ་རེད། འཁོར་ལོ་བར་པའི་སྐབས་སུ་ཆོས་ཐམས་ཅད་སྤྲིན་དང་རྨི་ལམ་དང་སྒྱུ་མ་བཞིན་དུ་གསུངས་ནས་འཁོར་ལོ་ཐ་མ་འདི་བདེ་བར་གཤེགས་པའི་སྙིང་པོ་རྟག་དངོས་ཡོད་རེད་ཟེར་ནས་གསུངས་པ་གཉིས་ལ་འགལ་བ་གང་ཡང་ཡོད་མ་རེད། དེ་ལྟར་གསུངས་པ་ལ་དགེ་བ་ཡོད་རེད། འོ་དེ་ནས་དགེ་བ་དེ་ག་རེ་རེད་ཟེར་ན་འོག་གི་དགེ་བ་ལྔ་བྱས་ནས་འོ་ད་དེ་གསུང་དགོས་ཟེར། སེམས་ཅན་ཐམས་ཅད་ལ་ཁམས་བདེ་བར་མཚན་དཔེ་གསལ་རྫོགས་ཀྱིས་བརྒྱན་པའི་ཁམས་བདེ་བར་གཤེགས་པའི་སྙིང་པོ་རང་བཞིན་ཆོས་སྐུ་ལྟ་ངན་ཡིན་པ་དེ་འདྲའི་ཅིག་མེད་སོང་བ་ཡིན་ན། འོ་དེ་ནི་དེ་ཡོད་པ་མ་གོ་བའི་དབང་གིས་སེམས་ཅན་ཐམས་ཅད་ཁོ་རང་སེམས་ཞི་ནས་དེ་ནི་བྱང་ཆུབ་ཏུ་སེམས་བསྐྱེད་པ་ལ་ཁག་ཆེ་གི་བར་དེ་འདྲའི་སོང་ཙང་དེ་འདྲའི་བཀག་བདག་ཡ་བདག་ནས་དགེ་བ་དེ་དག་གི་ཕྱིར་དུ་སོང་བ་རེད་ཟེར་དེ་བྱེད་གི་བ། དེ་ཡིན་དུས་གང་ད་འོ་དེ་རེད། ད་ཇོ་ནང་བ་ཀུན་མཁྱེན་དོ་བ་ཤེས་རབ་རྒྱལ་མཚན་རྗེས་འབྲང་དང་བཅས་པ་བཞག་གོ་ཟེར། ད་གཉིས་པ་དེ་ལ། དེ་བཞིན་གཤེགས་པའི་སྙིང་པོ་མདོ་དྲང་དོན་དུ་གསུངས་པའི་རྒྱུ་མཚན་སྟོན་པར་འཆད་པ་འབྲེལ་མེད་པ་ཟེར་ཏེ། ཆོས་རྗེ་ས་པཎ་དང་དེའི་རྗེས་འབྲང་གི་ས་སྐྱའི་མཁས་པ་ཁ་ཅིག་འཇོག་གོ་ཟེར། ས་སྐྱའི་མཁས་པ་ཐམས་ཅད་ནང་ལོགས་དེ་འདྲ་རེད་མི་འདུག་རོང་སྤྲུལ་པ་གྲོ་བོ་ཆེ་ཡིན་ན་དེ་འདྲ་རེད་མི་འདུག་ད་ཆོས་རྗེ་ས་པཎ་ལ་སོགས་པ་དེ། དེ་བཞིན་གཤེགས་པའི་སྙིང་པོའི་མདོ་དྲང་དོན་དུ་གསུངས་པའི་རྒྱུ་མཚན་དེ་ཟེར་གི་ཡོད། རེད་བ། དྲང་དོན་དུ་གསུངས་པའི་རྒྱུ་མཚན་ད་འདི་ག་རེ་རེད་ཟེར་ཡིན་ན། ད་རྡོག་རྡོག་བྱས་ན་ཁ་ཅིག་དང་པོ་དང་གཉིས་པ་གཉིས་པོ་དེ། ཁམས་བདེ་བར་གཤེགས་པའི་སྙིང་པོས་སྟོན་པའི་མདོ་ར་རྟག་བརྟན་སྙིང་པོས་སྟོན་པའི་མདོ་གཉིས་གཅིག་ཏུ་འཁྲིལ་ནས། ད་ཀུན་མཁྱེན་དོ་བ་གིས། ཁམས་རྟག་བརྟན་སྙིང་པོས་སྟོན་པའི་མདོ་ཁོ་རང་ངེས་དོན་ཡིན་པ་བཞིན་དུ་ཁམས་བདེ་བར་གཤེགས་པའི་སྙིང་པོས་སྟོན་པའི་མདོ་ཁོ་ཡང་ངེས་དོན་ཡིན་པ་དེ་ངེས་དོན་མཐར་ཐུག་ཡིན་པ། དེ་ཡང་སེམས་ཅན་ཐམས་ཅད་རྒྱུད་ལ་སྒྲིབ་གཉིས་དག་པའི་སྤང་བྱ་བྱང་ཆུབ་ལ་སོགས་པ་རང་ཆས་སུ་ཡོད་པ། འོ་ད་དེ་བྱས་ནས་དེ་ཡང་རྟག་དངོས་སུ་བྱས་ནས་འོ་དེ་བྱེད་ཀྱི་ཡོད། ཕྱི་མ་འདི་གི་ཁོ་རང་ཁམས་བདེ་བར་གཤེགས་པའི་སྙིང་པོས་སྟོན་པའི་མདོ་ར་དེ་བཞིན་སྙིང་པོ་རྟག་བརྟན་སྟོན་པའི་མདོ་གཉིས་གཅིག་ཏུ་འཁྲིལ་ནས་སྙིང་པོ་རྟག་བརྟན་སྟོན་པའི་མདོ་འཇུག་པ་རང་འགྲེལ་སོགས་སྐབས་སུ་ག་རེ་ཟེར་ན་དྲང་དོན་དུ་འགྲེལ་བ་སོང་ཙང་ཁམས་བདེ་བར་གཤེགས་པའི་སྙིང་པོའི་མདོ་དེ་ཡང་དྲང་དོན་དུ་རྒྱུད་བླ་མའི་སྐབས་སུ་འཆད་ཀྱི་འདུག་ཟེར། འོ་ད་དེ་འདྲའི་བྱས་ནས་འགྲེལ་ས། ད་གང་ལྟར་ཀྱང་འདི་དག་སྐབས་སུ་གོ་དགོས་པ་དེ། ཁམས་བདེ་བར་གཤེགས་པའི་སྙིང་པོའི་མདོ་ར་སྙིང་པོ་རྟག་བརྟན་སྟོན་པའི་མདོ་དྲང་དོན་དུ་འགྲེལ་བ། དེའི་དགོངས་པ་འགྲེལ་ཚུལ་དེ་ལ་ཡང་འགྲེལ་ཚུལ་དཔེ་མ་འདྲ་བ་ཆེན་པོ་གསུམ་འོ་དེ་འདྲ་ཡོད་པ་དེ་བཀག་ཡག་གི་ཕྱིར་དུ་དེ་ནས་རྗེ་བཙུན་རིན་པོ་ཆེ་འདི་ལ་ཁ་ཅིག་གསུངས་འདུག་གོ་བ་རེད། ད་ཁ་ཅིག་གསུམ་པ། འཁོར་ལོ་བར་པ་དྲང་དོན་དུ་འགྲེལ་བའི་རྣམ་རིག་པའི་ལུགས་སུ་འཆད་པ་དགོངས་པ་མ་ཡིན་པ་ཟེར་ཏེ། དེ་ག་རེ་རེད་ཟེར་ན་འཁོར་ལོ་བར་པ་ཞེ་འདོད་ལ་སོགས་པ་དྲང་དོན་དུ་འགྲེལ་བའི། དེ་དྲང་དོན་དུ་འགྲེལ་མཁན་གྱི་མཁས་པ་ཁ་ཅིག་དེ་ཡང་ཁོ་རང་རྒྱུད་བླ་མ་དང་དེ་ཚོ་ག་རེ་ཟེར་ན་རྣམ་རིག་པའི་ལུགས་སུ་འཆད་མཁན། འོ་དེ་ཟེར་དགོས་པ། ད་དེ་ཏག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 ་ཟེར་ཡོང་གི་མི་འདུག་ཁ་སང་ངས་བཤད་པ་ལྟར་ཡིན་ན། དྲང་ངེས་རྩ་བ་གི་ནང་ལོགས་ལ། བོད་སྔ་མ་མོ་དང་ཡེ་འབྲོག་རིན་ཆེན་ཏོག་ལ་སོགས་པ་ཟེར་ནས་དེ་འཇོག་གི་མི་འདུག་ཡེ་འབྲོག་རིན་ཆེན་ཏོག་ལ་སོགས་པ་དེ་དག་གི་འཁོར་ལོ་ཐ་མ་ལ་ངེས་དོན་གྱི་ཁྱབ་པ་ཁས་ལེན་འདུག་དེ་སོང་ཙང་དེ་ནས་དེ་འགྲིག་གི་མི་འདུག་ད་ད་ལྟ་གི་འདི་ཁོ་རང་ག་རེ་ཟེར་ན་དགོངས་འགྲེལ་དང་སྙིང་པོ་རྟག་བརྟན་སྟོན་པའི་མདོ་ལ་སོགས་པ་དེ། དེ་འདྲ་ཅིག་དེ་ཡིན་དུས་གང་ལྟར་གན་འདིར་འདི་ལ་པཎ་ཆེན་བསོད་ནམས་གྲགས་པས་ག་རེ་བཞག་འདུག་ཟེར་ཡིན་ན་རང་ཚུགས་པ་ལ་སོགས་འཇོག་དགོས་ཀྱི་འདུག་ཟེར་ནས་བཤད་ཀྱི་འདུག་ཡིན་ནའང་རང་ཚུགས་པ་གི་གཞུང་གི་ནང་ཕར་ཏོག་ཙམ་ཏོག་ཙམ་ལྟ་ཡིན། ལྟ་ཡིན་ད་དེའི་ནང་ལོགས་ལ་འདི་ཟེར་ནས་ཀྱང་མཐོང་མ་སོང་རེད་བ། ཡིན་ན་ཡང་ཁོ་རང་འདིའི་སྐད་ཁ་ཐུག་ལ་ཡང་དག་མཐོང་ནས་རྣམ་པར་གྲོལ་ཟེར་དུས་གང་ཉན་རང་ག་རེ་ཉན་རང་གང་ཟག་རྣམས་ཀྱིས་གང་ཟག་གི་བདག་མེད་བསྒོམ་པ་ལ་བརྟེན་ནས་ཉོན་སྒྲིབ་ལས་གྲོལ་བ་དང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཆོས་ཀྱི་བདག་མེད་བསྒོམ་པ་ལ་བརྟེན་ནས་འོ་དེ་ཟེར་ནས་དེ་ནི་གང་ཟག་བདག་མེད་བསྒོམ་པ་ལས་གང་ཉོན་མོངས་ལས་གྲོལ་བ་དང་། ཆོས་ཀྱི་བདག་མེད་ཤེས་སྒྲིབ་ལས་གྲོལ་བ་ཟེར་དེ་ཁོ་གཉིས་དཔེ་དེ་སེམས་ཙམ་པ་ནང་བཞིན་སོ་སོ་བཞག་དེ་གི་གཅིག་འགྲིག་གི་འདུག་བསམ་བསམ་འགྲོ། དེ་འདྲའི་མ་གཏོགས་ངས་དམིགས་བསལ་གི་ཐ་མ་གི་ཁ་ཅིག་དེ་ལ་སུ་འཇོག་གི་ཡོད་མེད་དེ་ངས་གསལ་བོ་གསལ་བོ་འདི་རེད་ཟེར་ནས་ཐག་ཆོད་མ་སོང་། པཎ་ཆེན་བསོད་ནམས་གྲགས་པས་རང་ཚུགས་པ་འཇོག་གི་འདུག་ཡང་ཁོ་གི་གསུང་ནང་ལོགས་ལ་རང་ཚུགས་པས་ཡང་རང་རྒྱུད་པའི་ལུགས་སུ་འགྲེལ་གི་རེད་ཟེར་དེ་འདྲའི་ཚིག་གཅིག་མཐོང་སོང་། འོ་ད་དེ་ཡིན་དུས་གང་དེ་ཏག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 ་ཟེར་ང་བཤད་དགོངས་པ་དེ་ཡང་མི་འདུག་ཟེར་བཤད་དེ་ཡིན། ཨོ་ལགས་སོ། ཨ་ནི་ད་སོ་རེད། ད་དེའི་རྗེས་ལ་ཡང་དངོས་གནས་བྱས་ན་དྲི་བ་བདུན་པ་གནང་མཁན་དེ། བསོད་ནམས་ཆེན་པོ་ལགས་དེ་ནས་ཡང་དེའི་སྔོན་ལ་ཡང་དགེ་བཤེས་འཇིགས་མེད་ལགས་ཀྱིས་ཡང་ཨ་ནི་གསལ་བཤད་བྱས་ཏེ་དུས་ཚོད་ཅིག་སོང་སོང་། བྱས་ཙང་ད་དགེ་བཤེས་འཇིགས་མེད་ལགས་ད་དགེ་བཤེས་ཨ་ནི། དགེ་བཤེས་དེ་ག་ས་དེ། དགེ་བཤེས་དགེ་འདུན། ཨོ་དགེ་བཤེས་དགེ་འདུན་ལགས་ཀྱིས་ཨ་ནི་གསལ་བཤད་དེ་མདོར་བསྡུས་ཅིག་གནང་རོགས་གནང་ཞེས་ཨ་ནི་ངས་འདུག་སེ་མཇུག་བསྡུ་བ་ཞིག་ཡིན། དགེ་བཤེས་དགེ་འདུན། དགེ་བཤེས་དགེ་འདུན་ལགས། ཡོད་ས་མ་རེད། ད་དེ་པར་དེ་ངས་འདི་ཅིག་ལགས་སོ། ཐུགས་རྗེ་གནང་། ཨ་ནི་འདུག་གསལ་བཤད་གནང་གོ་སྐབས་གནང་བ་ལ་ཐུགས་རྗེ་གནང་། ཨ་ནི་ངས་ཁ་སང་འདི་ག་རེ་ཟེར་དགོས་རེད། དཔེ་དགུ་དོན་དགུ་གི་བསྒྲུབ་བྱ་དོན་དགུ་དང་སྒྲུབ་བྱེད་དོན་དགུ་ག་ཟེར། སྒྲུབ་བྱེད་དཔེ་དགུ་ཞེས་པའི་བསྒྲུབ་བྱ་དོན་དགུ་དེ་ལ་འོ་ད་སངས་རྒྱས་ཀྱི་སའི་ཡོན་ཏན་ཁྱོན་ནས་བཞག་རྒྱུ་ཡོད་མ་རེད། ཁམས་བདེ་བར་གཤེགས་པའི་སྙིང་པོ་དེ་བཞག་དགོས་རེད། དཔེ་དགུ་གི་མཚོན་པར་བཤད་པའི་དོན་ཡིན་ན། ཁམས་བདེ་བར་གཤེགས་པའི་སྙིང་པོ་ཡིན་པས་ཁྱབ་ཟེར་ཁྱོན་ནས་ཞུས་མེད། བྱས་ཙང་འདི་དཔེ་དགུ་གི་མཚོན་པར་བཤད་པའི་སངས་རྒྱས་ཀྱི་ཡོན་ཏན་ཆ་ཚང་འོག་ལ་བཤད་དགོས་རེད། དཔེ་དགུ་གི་མཚོན་པར་བཤད་པ་དེ་དཔེ་དགུ་སྐོར་ར་མང་པོ་བརྒྱབ་ཡོད་རེད། རྒྱུད་བླ་མའི་ནང་སྐོར་ར་ཚར་གཉིས་གསུམ་བརྒྱབ་ཡོད་རེད། ད་དཔེ་དགུ་གི་བསྒྲུབ་བྱ་ཁོ་རང་སྒྲུབ་ས་གི་དོན་དགུ་བོ་དེ་ལ་སངས་རྒྱས་ཀྱི་སའི་ཡོན་ཏན་བཞག་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཡོད་པར་བྱེད་པའི་སངས་རྒྱས་ཁས་ལེན་དགོས་པའི་སྐྱོན་དུ་འགྱུར་དགོས་རེད། འོ་དེ་རྒྱུ་སོ་དེ་དཔེ་ཉེན་ཁ་ཚ་པོ་ཡོད་རེད། འོ་དེ་བྱས་དུས་དེ་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་རང་བཞག་དགོས་རེད་ཟེར། ད་ལྟ་གི་དེ་སྒྲུབ་བྱེད་དཔེ་དགུ་དང་བསྒྲུབ་བྱ་དོན་དགུ་དང་སྒྲུབ་བྱེད་དཔེ་དགུ་ཞེས་པའི་བསྒྲུབ་བྱ་དོན་དགུ་བོ་དེ་ལ་ཨ་ནི་སངས་རྒྱས་ཀྱི་སའི་ཡོན་ཏན་གྱིས་བཞག་པ་ཡིན་ན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་རང་ཆས་སུ་ཡོད་པ་ཁས་ལེན་པ་ལ་སོགས་པའི་སྐྱོན་འབྱུང་གི་རེད། འོ་དེ་ལྟ་བུའི་འགག་མཚམས་ཅིག་ལ་ཁྱེད་དེ་ཨེ་ཡོད་བསམ་ངས་དེ་ཞུས་པ་རེད། མ་ང་བདེན་འཚོལ་ཞུ་གི་མེད། དེ་ནས་ད་ལྟ་དཔེ་དགུ་གི་དང་པོ་དེ་ལ་སངས་རྒྱས་ཀྱི་སྤྲུལ་པར་གྱུར་པ་ཅིག་བཞག་པ་ཨ་ནི་གསལ་པོ་འདུག་དེ་ཁ་སང་རྒན་འཇིགས་མེད་ཀྱིས་གསུངས་སོང་། དེ་སངས་རྒྱས་དངོས་ལ་བཞག་པ་ཡིན་ན་དཔེ་སངས་རྒྱས་དངོས་དུ་རྟོགས་ཚར་ནས་དོན་བདེ་བར་གཤེགས་པའི་སྙིང་པོ་སྒྲུབ་དགོས་ས་ཅིག་ག་འདྲ་ཡོད་ན་བསམ། ང་དོགས་པ་དེ་ཟ་ནས། འོ་དེ་ནི་སངས་རྒྱས་ཀྱི་སྤྲུལ་པའི་སྐུ་བརྙན་ཟེར་ངས་བཞག་པ་རྒྱུ་མཚན་དེ་འདྲའི་འདྲ་ཅིག་ཡིན་མ་གཏོགས་དེ་ལ་ང་སངས་རྒྱས་དངོས་ཡིན་ཟེར་ད། ཨ་ནི་སངས་རྒྱས་ཀྱི་སྤྲུལ་པའི་དེ་ནི་སྐུ་བརྙན་ཙམ་ཞིག་ཡིན་པ་ལ་སྒྲུབ་བྱེད་གཞན་པ་ང་གལ་མེད། འོ་བསྡུས་བསྡུས་ཡིན་སོང་ད་དེ་འདྲའི་ཞུས་བཞག་འགྲིག་མི་འགྲོ། ལགས་སོ། སངས་རྒྱས་ཀྱི་སྤྲུལ་པ་ལ་སངས་རྒྱས་མ་ཡིན་མཁན་ད་འཇོག་ཡ་དཀའ་ལས་ཁག་པོ་ཡིན་ཟེར། ཡོད་རེད་ཡོད་རེད། དེའི་སྤྲུལ་པ་ལ་དེ་མ་ཡིན་པ་ཡིན་མིན་གཉིས་ཡོད་ཞེས་གསུངས་པ་རེད། སངས་རྒྱས་སྤྲུལ་པ་ལ་སངས་རྒྱས་མ་ཡིན་པ། ཡིན་མིན་གཉིས་ཡོད་ཞེས་གསུངས་པ་རེད། ཨོ་ལགས་སོ། ཐུགས་རྗེ་གནང་། ད་དེ་གི་ཙམ་གྱིས་ཨ་ནི་ད་ལྟ་མཁན་རིན་པོ་ཆེ་ཅིག་གསུང་ཡ་ཡོད་ན་གསུང་རོགས་གནང་། ང་ཚོ་ད་ལྟ་དགའ་བའི་རྩོད་པ་དེ་དང་འདོད་པའི་རྩོད་པ་དེ་གི་དེ་ཏོག་ཙམ་འཁྲུག་གི་ཡོད་པའི་བཟོ་འདྲ་ཞིག་འདུག་ཡིན་རྒྱུ་ད་ལྟ་རྩ་བའི་གི་ཚིག་དེ་འདི་རེད་བ། སྤྲིན་དང་རྨི་ལམ་རྒྱུ་བཞིན་དེ་དང་དེར། ཤེས་བྱ་ཐམས་ཅད་རྣམ་ཀུན་གྱིས་སྟོང་ཞེས། གསུངས་ནས་ཡང་དེར་རྒྱལ་བ་ལ་སངས་རྒྱས་སྙིང་པོ་ཡོད་ཅེས་གསུངས་ཟེར་དེ་གི་དགའ་བའི་རྩོད་པ་དེ་དངོས་སུ་ཐུག་ཡོད་པ། དགའ་བའི་རྩོད་པ་ག་རེ་དགའ་གི་རེད། དེ་ལ་པར་པར་པར་ཨ་ནི་རྨི་ལམ་ནང་བཞིན་སྒྱུ་མ་ནང་བཞིན་གསུངས་བཞག་པ་དེ་དང་། འཁོར་ལོ་ཐ་མའི་སྐབས་སུ་སངས་རྒྱས་ཀྱི་སྙིང་པོ་ཡོད་ཟེར་གསུངས་པ་དེ་གཉིས་འགལ་འགྲོ་གི་འདུག་ཟེར་ནས་ཀྱི་འགལ་བའི་རྩོད་པ་དེ་དངོས་སུ་བཀོད། ད་དེ་གི་ལན་དེ་ལ་སེམས་བྱུང་སེམས་ཅན་མེད་ལ་བསྙད་པ་དང་། ཡང་དག་མི་འཛིན་ཡང་དག་ཆོས་ལ་སྐུར། བདག་ཅག་ལྷག་པའི་སྐྱོ་ངལ་དེ་དག་ལ། ཡོད་པ་དེ་དག་དེ་སྤོང་དོན་དུ་གསུངས་ཟེར་གི་ལན་འདི་འགལ་བའི་ལན་འདི་དངོས་སུ་གསུང་གི་ཡོད་མ་རེད། འདོད་པའི་གི་ཨ་ནི་ལན་འདི་འདོད་སྤོང་བྱེད་ཡ་དེ་དེ་ངས་འདོད་གི་མ་རེད་ཟེར་ཡ་གི་ལན་འདི་དངོས་སུ་གསུངས་ནས་ཨ་ནི་འགལ་བའི་ལན་འདི་ཤུགས་ལ་ཡོང་གི་ཡོད་རེད། རྩོད་པའི་ཁ་ཐུག་དེ་ལ་འགལ་བའི་རྩོད་པ་དེ་དངོས་སུ་ཐོན་དགོས་པ་རེད། འདོད་ཀྱི་འདུག་ཟེར་ཡ་གི་རྩོད་པ་དེ་ཤུགས་ལ་ཐོན་དགོས་པ་རེད། ལན་གྱི་ཁ་ཐུག་དེ་ལ་ཨ་ནི་འདོད་ཀྱི་མ་རེད་ཟེར་ཡ་གི་འདོད་སྤོང་བྱེད་ཡ་དེ་དངོས་སུ་གསུངས་ནས་འགལ་གྱི་མ་རེད་ཟེར་ཡ་གི་འགལ་སྤོང་དེ་ཤུགས་ལ་ཐོན་དགོས་པ་རེད་ཟེར་ནས་དེ་འདྲ་བོ་ཅིག་ཟིན་དགོས། ད་དེ་ང་ཚོ་འཁྲུག་འགྲོ་མཁན་འདྲ་བོ་ཞིག་བྱེད་ཀྱི་འདུག་འོ་དེ་གི་དེ་མ་གསལ་བཤད་འདྲ་བོ་ཅིག་ཞུ་ན་བསམ་སོང་། ལགས་སོ། ཐུགས་རྗེ་གནང་། ལགས་སོ། ད་ནི་ཨ་ནི་གསུང་བཤད་དང་པོ་དེ་ཨ་ནི་འདུག་སེ་མཇུག་རྫོགས་པར་བྱེད་ཀྱི་ཡིན། ཨ་ནི་དེ་ཡིན་པ་སོང་ཙང་ཨ་ནི་གསུང་བཤད་གནང་མཁན་གྱི་ཨ་ནི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཡར་འཕེལ་ལགས་ཀྱིས་ཧ་ལས་པའི་གསུང་བཤད་ཡག་པོ་གནང་སོང་། ཨ་ནི་ད་ག་ནང་བཞིན་དྲི་བ་གནང་མཁན་གྱི་ཚོ་ལ་ཧ་ལས་པའི་དྲི་བ་ཡག་པོ་འདུག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཨ་ནི་ཞུ་ཡ་གཅིག་དང་། དེ་ནས་ད་